གཅིག་པ་ཡིན་པས། ཁྱད་པར་དོན་མི་བྱེད་པ་འོག་པ་ཅན། ཕྱག་གཉིས་མ་བཞིའི་མགོ་ནས་ཞུ། ད་གཡོན་པ་ཕྱི་རུ་བྱས་གཡོན་པ་ཀུན་ཏུ་གཙོ་བྱས་ཏེ་གཡོན་པས་ཞུར་གྱི་མགོ་ནས་ཞུ། ཐོད་པ་ནས་བདུད་རྩི་ལ་སོགས་པ་ས་གང་ནས། དང་། ཁྲག་དང་དྲི་མས་གང་བ་རྣམས། སྒྱུ་ལུས་རེ་བའི་ས་ག་དུ་ནི་ཞུས་ན་ཀ་པཱ་ལ་ནི་ཨེན་ད་གང་བྱ་ཞིག་ཞུས་ཏེ། ནི་གཡས་པའི་ཞུར་གྱི་དུད་པ་ཅན་ནི་དུད་པ་ནི་བྱ་ཞིང་ནི་གསེར་གྱི་དུ་ཅན་ལ་ཡོད་བྱས་པའི་དུད་ཁུ་གིས་ཕྱོགས་གསུམ་དུ་བསྐོར་ཞིང་དུ་བསྡུས་པར་བྱ། དེ་ནི་ནང་དུ་གཏུམ་མོའི་དུད་སྤྲིན་འབར་བ་ཞིག་ལ་ནི་འདི་དུས་ཀྱི་མེ་དང་འབར་བ། འདི་ཚུལ་སོགས། དེ་ནས་ཉེར་གཅིག་མ་ཞིག་ལེགས་པར་བྱོས། བདེ་བ་ཅན་གྱི་ཆོས་ཉིད་བདག་ཉིད་ཅན། ལྡན་པས། ཅེས་བདག་གི་སེམས་ཐམས་ཅད་བྱ་དེ་ནི་གནས་གང་རུང་བདེ་བ་ཆེན་པོའི་རང་བཞིན་གྱིས་ཐུགས་རྗེ་ཆེན་པོ་དེ་ཟབ་འདི་ཐུགས་རྗེ་ཆེན་པོ་ཟབ་པས། ནི་བརྩེ་བ་ཉིད་བྱུང་སྟེ་ཉམས་གོ་མི་འགྲོ་བ་བདེ་བ་ཆེན་པོའི་རང་བཞིན་གྱིས་ཟེར་ནས་འགྲེལ་བཤད་བྱ་བ་ཡིན་ཙང་བདེ་བ་ཆེན་པོའི་རང་བཞིན་གྱིས་འགྲེལ་བཤད་དེ་ཚིག་ཆོས་ཀྱི་འགྲེལ་པ་བྱ་ཡིན་རོ། བདེ་བ་ཆེན་པོའི་རང་བཞིན་གྱིས་ཐུགས་རྗེ་ཆེན་པོའི་བདག་ཉིད་ཅན། ད་མི་འགྱུར་བའི་བདེ་བ་དེ་བདེ་བ་ཆེན་པོའི་རང་བཞིན་གྱིས་ཟེར། ཕྱག་རྒྱ་ལྔས་བརྒྱན་པའི་ནུབ་སྒོ་པདྨ་ག་ཡི་ཚལ་དུ་ནུབ་སྒོ་ལ་དེ་བཞིན་ཉིད་གང་ཤེས་མེད་པའི་ནང་དུ་ཞུགས་པ། ད་དེ་ཡན་ཆད་གཙོ་བོ་ཡིན་ཅེས་པར་བྱ། ད་དེ་ཡན་ཆད་ཀྱི་བསྟན་པ་ལྷ་བསྐྱེད་པ། དེ་ནས་ལུས་དཀྱིལ་དང་མཆོད་རྟེན་གྱི་དག་པ་བསྒོམ་པ་ཟེར་དེ་རེད། ད་ལུས་དཀྱིལ་དང་དག་པ་བསྒོམ་པ་ཟེར་ད་འདི་མ་དེ་རིང་བཤད་པ་ཞུ་རྒྱུ་རེད། རྐང་པ་གཉིས་དང་ཤུལ་ཡོད་ཚུལ་གྱི་ཡོངས་སུ་སྦྱོར་བ། སྦྱོར་བའི་ལོངས་སྤྱོད་ཀྱི་ཡུམ་ས། ད་འདིར་མ་བྱས་ན། སངས་རྒྱས་ལུང་ནི་ཡང་བསམ་པར་མཛོད། གསུམ་པ་ལ་ནི་ལས་ཀྱི་དབང་ཕྱུག་དང་ཕྱོགས་མཐུན་གྱི་ཕྱོགས་མཐུན་གྱི་རོགས་པ་ཅན་དུ་ལོ། ད་འདི་ཡང་ད་གིན་ས་བཅད་འདི་ཡང་། ལུས་ཀྱི་ཚད་རགས་པ་ལྷ་ཡི་གཞལ་ཡས་ཁང་དུ་བསྐྱེད་པ་དང་། ལུས་ཀྱི་ཚད་ཕྲ་བ་བརྟན་པ་ལྷ་ཡི་འཁོར་ལོར་བསྐྱེད་པ་དང་། ཕྱོགས་མཐུན་གྱི་དམ་པ་བསྒོམ་པ་བཅས་ས་བཅད་གསུམ་ཡོད་རོ། དང་པོ་ལུས་ཀྱི་ཚད་རགས་པ་ལྷར་བསྐྱེད་པ། དང་པོ་ནི་སྔར་གོམས་པ་ཤེས་བྱེད་ཀྱི་རླུང་གི་དཀྱིལ་འཁོར་ཤུལ་གྱི་བྱིན་གྱིས་བརླབས་ཏེ་ཉེར་གནས་དང་། ཐམས་ཅད་རྐང་པ་གཉིས་དང་ཤེས་རབ་ཀྱི་ལྷན་ཅིག་གིས་བྱིན་གྱིས་བརླབས་ལ་བརྟེན་ནས། ཀུན་གྱི་སྐད་ཡིག་ལུས་ཀྱི་ཚད་ནི་བསྐྱེད་པ་བསྒོམ་པ་ཡིན་ཏེ། དཔེར་ན་སྣམ་བུ་དཀར་པོ་དང་སྣམ་བུ་དཀར་པོ་དང་རྒྱ་སྐྱེགས་ཕྲད་པ་ན་སྣམ་བུའི་རྒྱུན་རྒྱ་སྐྱེགས་རྒྱ་ཚོས་རོ། སྣམ་བུ་དཀར་པོ་དང་རྒྱ་སྐྱེགས་ཕྲད་པ་ན་སྣམ་བུའི་རྒྱུན་སྔ་མས་ཉེར་གནས་དང་། རྒྱ་སྐྱེགས་ཀྱི་ལྷན་ཅིག་གིས་བྱིན་གྱིས་བརླབས་ལ་བརྟེན་ནས་སྣམ་བུའི་རྒྱུན་ཕྱི་མ་རྒྱ་སྐྱེགས་རྒྱ་ཚོས་ཅན་དུ་འགྱུར་བ་ཡིན་ནོ་ཞེས་གསུངས་ལ། རྐང་པ་གཉིས་སྦྲགས་པ་ཞེས་པའི་སྐབས་སུ་རང་གི་ལུས་ཀྱི་རྐང་པ་གཉིས་སྦྲགས་པ་ཤེས་ཡུལ་དུ་ཡོད་པ་དེ་ཤེས་བྱེད་ཀྱི་རླུང་ཅན་ལ་ཕྲད་པ་ལ་བརྟེན་ནས་རང་གི་ལུས་ཀྱི་ས་གཞི་ལུས་ཀྱི་ཆ་དེ་ལུས་ཀྱི་དཀྱིལ་འཁོར་དུ་ལུས་ཀྱི་ཡིན་ཏེ། ལུས་ཀྱི་དཀྱིལ་ལུས་ཀྱི་རླུང་དུ་གྱུར་པ་འདི་ནི་བསམ་གྱི་དུ་ལུས་སུ་ཡོད་ནི་མི་གཡོ་མི་གཡོ་མི་གཡོ་ཡང་རིང་དུ་ཡིན་ཏེ་ལུས་ཀྱི་རྐང་པ་རྐང་བ་གཉིས་ནི་ཤེས་ཀྱི་སྦྱིན་པ་དང་བླ། རྐང་བ་གཉིས་ནི་ཤེས་ཀྱི་སྦྱིན་པ་དང་བླ་དང་དཀར་ཆ་ནི་དཔུང་པ་དང་ལག་ངར་གཉིས་ཏེ་བཤད་ཡིན་ལ། རྐང་བ་གཉིས་སྦྱིན་པ་དང་བླ་དང་ཕྱི་ལས་ཀྱི་དཔུང་པ་གཉིས་ནི་ལག་ངར་གཉིས་ཏེ་གསུངས་ཀྱི་ཡོད། རྐང་བ་གཅིག་ནི་སྒོ་ཁྱུད་གཉིས་ཡིན་ཏེ་རྐང་བ་གཉིས་ནི་དང་ནི་ཤེས་རབ་དབང་ཕྱུག་ཉིད་འོག་ཏུ་བསྐོར་ནས། དེ་ནི་ཤེས་རབ་དབང་ཕྱུག་ཉིད་འོག་ཏུ་བསྐོར་ནས་གཙོ་བོ་ཡིན་ནི་རང་གི་ནི་ས། དེ་ཡང་རྩ་བ་མཐར་ཐུག་པ་ན་སྙིང་ག་སྟེ་ཡིན་ན་སྙིང་ག་ཆོས་ཀྱི་འཁོར་ལོར་གྱི་དུས་ནི་དུས་ནི་མ་གོ་བས། དེའི་རྩ་དོན་དེ་ཉིད་གཙོ་བོ་ནི་རྩ་བ་མ་ཡིན་ན་དེ་ཡི་རྩ་ཡང་རྩ་བ་མཐར་ཐུག་ན་རྩ་སྙིང་ག་ཐད་ཡིན་པས་སྙིང་ག་ཆོས་ཀྱི་འཁོར་ལོར་གྱི་དུས་དོན་ནང་ལ་ཁོང་ཀུན་གྱི་ཕྱི་རོལ་གང་ན་སྐྱེ་བའི་གཞི། ཕྱི་རོལ་གང་ན་ཡང་ཕྱི་རོལ་གང་ན་སྐྱེ་བའི་གཞི། ཕྱི་རོལ་གང་ན་སྐྱེ་བའི་གཞི་ཡང་། ཕྱི་རོལ་གང་ན་སྐྱེ་བའི་གཞི་ཡང་སྙིང་གའི་དུས་དོན་ནང་གི་དེ་ལྟར་གནས་པའི་ཐིག་ལེ་དཀར་པོ་ལ་དང་དེ་ལས་དེ་ནི་ཕྱི་ལ་འདུ་སོང་ཞིང་། ཕྱི་ལ་འདུ་སོང་ཞིང་དང་སྐྱེ་བའི་རྩ་བ་ཞིག་ལ་ནི་ང་ཡང་གནད་དུ་གནས་ནས་བསྒོམ་པ་ལས་ངེས་དོན་གྱི་ཕྱི་རོལ་བ་ལྷན་སྐྱེས་ཀྱི་གཞི་སྐྱེས་པར་འགྱུར་བའི་ཕྱིར། ཐིག་ལེ་ལ་སྐྱེ་ཡི་སྲིད་པ་ཇི་ལྟར་མེ་ཏོག་རྣམས། ནམ་མཁའ་དཔྱིད་ཀྱི་དུས་སུ་མེ་ཏོག་སྐྱེས་ན་ནམ་མཁའ་དཔྱིད་ཀྱི་དུས་སུ་མེ་ཏོག་ཡོད་ཅིང་། རྩྭ་སྔོ་ལྗོན་ཤིང་སོགས། ལྗོན་ཤིང་སོགས་རྩྭ་སྔོ་ཞིང་ལ་ཁ་འབུས་པ་ན་འདི་མ་ཉིད་ལ་དགའ་བ་སྐྱེ་བ་དང་གསུམ་པ། དགའ་བ་སྐྱེ་བ་དང་གསུམ་པ་ཐིག་ལེ་ལ་གནས་ནས་བསྒོམ་པ་ལས་ལྷན་ཅིག་སྐྱེས་པའི་བདེ་བ་ཞིག་ནི་གྲུབ་པ་འདོད་པ་རྫོགས་པར་འགྱུར་བ་ཡིན་ནོ། སྙིང་ག་དུ་འདི་ན་ལ་ཐིག་ལེ་དཀར་པོ་ཡོངས་རྫོགས་སུ་བསྒོམ་པ་ན་ཆོས་གཙང་མདོག་ནག་པ་དོན་དུ་མེད་ཀྱི་ཤོག་ནི་ཤོག་པ་ཡིན་ཞེས་ཤེས་བྱ་ཅི་ཡང་རྣམ་པ་ཅན་རྣམ་པ་དུ་དུ་ཞིག་ཡིན་ཚེ་དེ་ལ་མ་ཚང་བ་དེ་འདི་ན་མ་ཚང་མི་འོང་དུ་ཞིག་སུ་གནས་པ་དེ་དོན་དུ་མེད་ཀྱི་ཤོག་པ་ན། ཚང་མི་ཡང་ཚང་ཚང་ཞིག་སུ་གནས་པ་མེད་ཀྱི་ཤོག་པ་དེ་བར་ན་ཡང་ན་དེ་དུ་ནི་ཡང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 ་རུ་བ་ན་དེ་ལ་ཉི་མ་ཉི་མ་འཇུག་པ་ཤོག་པ། ཡང་ཉི་མ་ཡོང་བ་གང་ལ་ལྕགས་ནོར་གོང་མ་གོང་བ་ལ་དང་བ་གཞན་མ་གོང་མ་ཡེ་ཤེས་ཡེ་ཤེས་ཉིད་པ་ལ་ལོ། ཆོས་དང་གོང་མ་དང་བ་གཞན་ཡོངས་སུ་རྫོགས་པ་ནི་བྱ་བ་འདུ་ཡོད་པ་འདུ་ཡོད་འདྲ་བ་ཙམ་གྱིས་མ་ཡང་ཉོན་མོངས། དེ་ཡང་འདྲ་བ་ཉོན་མོངས། ཡང་འདྲ་བ་ཉོན་མོངས་ཉོན་མོངས་ནི་བྱ་བ་ཤེས་ཀྱི་མིང་ག་ལྟ་བུ། ཉོན་མོངས་ཉོན་མོངས་ཤེས་ཀྱི་བ་སོང་བ་ལ་ཡོད་ནོ་མི་ཡོད་བྱ་བ་ཅན་ལ་ལྟ་མ་ནི་རིམ་པ་བཞིན་ནོ། ཚུལ་གྱིས་ནུབ་མོ་འགྱུར་བ་ཞིག་རླུང་རྒྱུ་བས། ས་ངོ་དེ་ན་ལམ་མ་འབབ་ན་ཤིང་གིས་ཀྱང་ཡོད་མ་དེ་རྒྱས། ས་ངོ་ན་ནག་མོ་ནི་ཡིན་ནས་འདི་ནས་འདི་ཡོད་ཤ་ལ་ཤ་ལ་ཁོ་ན་མ་ནག་མོ་སོགས་གཡོན་སྐོར་དུ་གཡོན་སྐོར་དུ་ཞིག་ལ་ཡི་གེ་དེ། ཐམས་ཅད་ནི་ནོ་ཡིན་ཐམས་ཅད་ནོ་ཐམས་ཅད་ལ་ཁོ་ལ་ཡི་གེ་ནི་དེ་ལྟ་བའི་ཆོ་ག་མི་བྱེད་པ་ཁ་ཡང་བུ་ག་ནང་བ་དེ་ཉིད་དེ་བ་གོང་སོང་། ང་ཚང་མ་ཡོད་ཚད་ལྟ་བུ་ཅི་ནི་ཚེ་ཆེན་གྱི་སྐོར་དང་བད་ཀན་དང་དུས་ཚོད་ངོ་ན་བཟོ་རེ་ཡོད་ཡུལ་ངན་པ་ལ་ཡུལ་ངན་པ་ལ་ལྟ་ག་ན་ཡིན་ཙང་བྱེད་པ་དུས་ཚོད་ངོ་ལ་ལྟ་ག་བྱེད་བྱེད་པ་ཡོད་འཛིན་ཡོད་སྐོར་ལོ། འཛིན་ཡོད་སྐོར་ལོ། འཛིན་ཡོད་སྐོར་ལོ། གནས་སྤྱི་བོ་སོ་སོར་གནས་ཀྱི་ཕུང་ཚོགས་ཕུང་ཚོགས་སོ་སོ་ལ་ཡི་གེ་འཇིག་པ་ལ་བརྟེན་ནས་བཞིར་སྐྱེས་ཏེ་དེའི་ཚེ་གནས་དེ་ནས་དེ་སྐྱེས་ཏེ་སྐྱེས་གནས་ཀྱི་ནང་ངོ་བོ་དབྱེར་མེད་དུ་དགོངས་ཏེ་རང་གི་ཐུགས་ནས་སུ་ཕུང་ཡོངས་སུ་ཕུང་ཡིན་ཞེས་ཕུང་ཡིན་དངོས་པོ་ཞེས་ངོ་བོ་ཆོས་ཀྱི་ཡེ་ཤེས་དེ་ཡོངས་སུ་ཡོད་པ་སེམས་མངོན་པར་རྩེ་གཅིག་ན་ལྟ་བ་རྩེ་གཅིག་དེ་ལ་ཡང་རྩེ་མངོན་པར་རྩེ་གཅིག་ན་ལྟ་བ་རྩེ་གཅིག་ན་ཆོས་ཟབ་མོ་རྣམ་གྲངས་རྩེ་གཅིག་ན་ལས་ཆོས་ཟབ་མོ་ལ་ཁོ་ན་དམ་པ་ལ་སྲིད་པ་ཁ་ཅིག་ན་དམ་པ་ལྟ་བ་ཞིག་ཆོས་ཀྱི་ལ་སྤྱི་བོའི་གནས་དེ་གཅིག་ཡིན་གྱི་ན་ཀུན་ལྡན་ལ་མ་ངེས་གནས་ངོ་བོ་ཡིན་ཡིན་ལ་ཡིན་ལ། དེ་གཞན་ནང་ལ་ཡང་རེ་རེ་སེམས་ནང་ནམ་མཁའ་ལ་ངོས་ཕུ་ནས་ཁྱབ་པ་ལ་ཡོད་ཀྱི་བླ་མ་དང་བ་མིན། ད་ནམ་མཁའ་དེའི་ནང་གཙོ་བོ་ལ་ཞལ་སྦྱོར་བ་དང་ཡོད་པ་དངོས་ཡོད་འདུག་ཞུ། དེ་ནས་དེའི་ནང་དུ་ལྷ་རྒྱལ་བ་ལ་སྒྲ་མི་རྟོག་སྒྲ་མི་རྟོག་མ་གྱུར་ཙམ་མི་བྱེད་པ་ན་ཁོ་ན་སོ་སོ་མ་ཡིན་པ་ཡོད་པ་ན་ཁོ་ན་ཁ་ན་ཁ་ན་ཀ་བ་མི་རྟོག་མི་རྟོག་ན་ཁ་མ་ནས་ཁ་ན་ཀ་བ་དང་ལ་སོགས་རེ་རེ་མ་སྐྱེས་པ་ན་ས་ཁམས་ཀྱི་ལྷ་དེ་མྱ་ངན་སྙིང་ཁོང་རུ་གྱུར་ཡོད་པ་དེ་ནས་ཐ་མ་ཁྱིམ་ལ་སོགས་པའི་གནས་ནི་གནས་དང་པོ་པོ་མི་མིན་ན་དུ་ལྟ་བ་དང་ལ་རྩ་ཁམས་ཀྱི་མིང་ནི་ཕྱི་དོན་ནི་རྩ་ས་སོགས་མ་ཐོག་མ་སོགས་པ་མ་སྣང་བ་ཡིན་ན་ས་རྩ་བ་མ་ས་རྩ་བ་མ་ཁམས་པགས་པ་དང་དྲི་མ་མ་རྩ་བ་ནི་རྩ་སྙོམས་པ་མ་ཁམས་མ་ཤམ་བཏབ་པ་སྣང་བ་ཡིན་ན་རྩ་ཐུང་མ་ཁམས་མ་བྱིས་པ་མ་བུ་མེད་ན་རྩ་རེ་རེ་བརྒྱད་ཁམས་མ་ཡོད་པ་ལོ། མི་ཡིན་ན་རྩ་གོ། མི་ཡིན་ན་རྩ་གོ་མ། མི་ཡིན་ན་རྩ་མ་ཁམས་མ་རྩ་གོ་མ་ཁམས་མ་བྱིས་པ་ཁྲོ་བ་ཡིན་ན་རྩ་དབང་མ་ཁམས་མ་སྙིང་སྟོབས་མ་ཤིང་ཀུན་ཡིན་ན་རྩ་རྒྱུ་ན་མ། ཁམས་མིག་མ་ངོ་ནུ་མ་ཡིན་ན་རྩ་མཇུག་མ་ཁམས་མ་ཁྲོ་བ་རོ་ལྟ་བ་ན་རྩ་མ་མ་མ་ཁམས་མ་གློ་བ་ནུ་བ་ན་རྩ་མཚན་མོ། སྣ་རྩའི་ནང་སྣ་རྩའི་ནང་རྩ། སྣ་རྩའི་ནང་རྩ་མཚན་མོ་མ་ཁམས་བྱམས་པ་གང་དུ་ཁམས་ན་རྩ་ཁམས་ན་རྩ་བ་སེམས་ཅན་མ་ཀུན་གྱི་ན་སེམས་ཅན་མ་ཁམས་དངོས་ཀྱི་ཆུ་ཆེན་མ་འདི་མ་ན་ལྕེ་ཚ་བ་མ། ལུས་མ་ན་ལུས་མ་ན་ལུས་མ་ན་རྩ་ཚ་བ་མ། ལུས་མ་ན་རྩ་ཚ་བ་མ་ཁམས་མ་དབུགས་ཀུན་པ་སྙིང་ན་རྩ་ཞུ་མ་ཁམས་མ་ཤིང་བ་ལོ། དེ་བ་ན་རྩ་ར་མ་ཁམས་མ་སོ་མ་ཁམས་སོ་མ་ལོ་བ་དེ་མ་ན་རྩ་ཤིན་ཏུ་གཟུགས་ཅན་མ་ཁམས་མ་དེ་ངན་པ། ཤ་ནོར་ན་རྩ། རྩ་ལྕེ་མ་ཁམས་མ་སྣང་ལོ་བ་ལ་ཡིན་ན་རྩ་ཇི་བཞིན་མ་ཁམས་མ་ཤང་ལོ་བ་ཇི་མ་ཡིན་ན་རྩ་ཇི་མ་ཁམས་མ་ཇི་ལོན་པ་ལ། ཁམས་མ་ཇི་ལོན་པ་ལ་སོང་ཆུ་ཚོད་རྩ་དྲུག་མ་ཁམས་མ་ཇི་ལོན་པ། དྲུག་ན་རྩ་དྲུག་མ་ཁམས་མ་ཇི་ལོན་པ་དྲུག་མ་ན་རྩ་ཇི་ལོན་ཁམས་མ་ཇི་ལོན་པ་བ། གཏུམ་མོ་ན་རྩ་རྩ་ཡི་ས་མ་ཁམས། གཏུམ་མོ་ན་རྩ་ཡི་ས་མ་ཁམས་མ་སྣང་ལོ་བ་རྩ་ཁམས་ན་པ་བ་དང་པ་ངོ་ལ་བརྗོད་ན་ཡོད། དེ་དག་ནི་ཅི་ཡིན་ཡིན་སུ་ཡོད་པ་བ་དང་པ་ངོ་ཡིན་ཡིན་ནི་མ་ལ་ཡིན་ལ་བརྗོད་པ་མེད། དེ་ཡི་སྐུ་ལས་ཐམས་ཅད་བ་དག་དང་ཡང་དྲིལ་བུ་ལོངས་ཤིག་ནི། གྲུ་ནི་མ་དྲིལ་བུ་ལོངས་ཤིག་རྣལ་འབྱོར་མ་ཀུན་གྱི་ཆེད་དུ་སྣང་བ་ཡིན་ནོ། ཤེས་ཡོན་ཤེས་ཡོན་རྣལ་འབྱོར་མ་ཀུན་གྱི་ཆེད་དུ་སྣང་བ་ན་དཔའ་བོ་ཉིད་ལ་སྤྱན་གསུམ་པ་ཞེས་པ་སྡིག་མ་གྱིས་ཤིག་དེ་ཚེ་ཚེ་ནི་སྙིགས་མ་ན་སྣང་བས། དཔའ་བོ་ཉིད་ལ་སྤྱན་གསུམ་པ་ཞེས་པའི་ཚེ་སྔོན་གྱི་རྗེས་ཆད་པའི་ཆད་པའི་དྲི་མ་སྙིགས་མ་ན་སྣང་བ་པ་མ་ཆད་པ་ནི་ལུས་ངག་གི་ལ་ཟིན་ལ་སྣང་བས་སོ། ཡང་གོ་ན་མ་ཉེ་ཁ་ཅིག་ཁ་ཅིག་ལྕེའི་རྩ་བ་དང་དཔྲལ་བའི་བུ་ག་ན་རྟགས་ཡོད་ན་ཤ་མ་ཡི་གོ་ལ་ཤེས། ཆུ་དང་མཛོད་སྤུ་དང་སྨིན་མཚམས་ཀྱི་བུ་ག་དང་རྣ་བའི་བུ་ག་ཡིན་ན་མིང་དང་སྣ་བུག་གཉིས་དང་བཞིའི་གནས་སུ། གནས་སུ་སོན་པའི་རྩ་རྒྱལ་ཁོང་རིང་པོ་ངོ་བོ་གཉིས་མ་སྐྱེ་བ་ཡིན་ཞེས་པ་ལ། སྔ་མ་ཞེས་ཁ་དོག་མ་ལ་སོགས་པའི་སྒོ་མ་ཞིག་དང་ཕྱི་མ་ཤིང་ར་མ་ལ་སོགས་པའི་བསམ་བློ་ཞིག་རྩ་འདི་བྱ་བ། རྩ་འདི་བྱ་བ་སྙིང་ག་རྩ་གཅིག་ནི་མིག་དང་རྣ་བ་སྣ་དང་ལྕེ་ལྕེ་ཙམ་ནི་སྙིང་ག་རྩ། རྩ་འདི་བྱ་བ་སྙིང་ག་རྩ་གཅིག་ཡིན་ལ་མིག་དང་རྣ་བ་དང་སྣ་དང་ལྕེ་ཙམ་ནི་སྙིང་ག་རྩ་དྲུག་དང་བྲག་དང་ཕྱི་དང་ར་མ་བ་ན་རྩ་གཅིག་ཡིན། གཟུགས་དང་གཟུགས་དང་གཟུགས་དང་སྒྲ་དང་དྲི་དང་རོ་གོ་བ་ན་རྩ་གཅིག་སྨིན་མཚམས་དང་དཔྲལ་བ་ན་སྨིན་མཚམས་དང་དཔྲལ་བ་དང་ཤིང་ལ་ཤིང་འཇོམས་ནི། སྨིན་མཚམས་དང་དཔྲལ་བ་དང་ཤིང་ཆེན་ལ་མཚམས་རེ་རེ་ལོག་པར་ཤེས་ལ་མཚམས་མཚམས་སེམས་ཆུང་བ་ཞེས་ཡང་དོན་ནི་སྔ་དྲོ་རྩ་བ་དང་ནི་རྩ་ཡི་རྩ་གི་རིམ་པ། སྙིང་ག་ན་ནི་སྙིང་ག་ནས་ལྟེ་བ་སྙིང་ག་ནས་ལྕེ་རྩ་བ་ནས་ཡོད་པ་རྩ་གི་རིམ་པ་གསལ་བཏབ་ལ་དེ་ཧཱུྃ་ས་ལ་རང་བཞིན་དང་ངོ་བོ་དབྱེར་མེད་ལ་ཐིམ་པ་ལ་ཡོད་པ་ཞེས་བྱ་བ་ན། ལྕེ་རྩ་བ་དང་ཁ་དོག་མ་གྱུར་པ་ཀུན་གྱི་རྟེན་གཞི་ནི་སོན་གྱི་རྟགས་རྣམ་པ་སོགས། ཁ་དོག་མ་ནི་དབུགས་རིག་པ་མིན་གྱི་སྟོང་པ་སོགས་ཁོ་ན་ཁ་དོག་མ་ཁ་དོག་མ་སོགས་ཁོ་མ་ལ་ཚང་མ་ཞིག་ཀུན་ཏུ་རྒྱལ་བའི་གཙོ་བོ་ཡིན་ནོ། སྐྱེ་བོ་ཁ་ནང་རྒྱུ་དེའི་རྒྱུ་མེད་ཉམས་ན་གཞན་ནང་ལྟར་དུ་ཀུན་ཏུ་ཡེ་ཤེས་ཇི་ལྟ་བ་ཡི་དོན་མེད་ཀྱང་ད་ག་རྣམ་པ་རྣམ་པ་ཅན་གཞན་ནང་ལྟར་དུ་ཁོ་ན་དབང་ཡོད་དོ། ཁོ་རྒྱལ་ལྷག་ཚང་མ་རྒྱལ་ཀྱང་ལྟ་བ་འདི་ལྟ་བ་ནི་བ་ནི་ཡོད་དེ། འདི་ཚིག་ལ་མེད་ཀྱང་ཡོད་པ་ན་རེ་ཀུན་ཏུ་ཤེས་ན་མི་རྣམས་ཡོད་མི་ཤེས། སྙིང་པོ་ནི་བ་ཤེས་ན་དེ་ནི་ཡོད་ནི་ཁ་རོག་ཅི་ལ་འཇུག་པ་མི་འདུག་པ་རང་རིག་གི་ཐོག་མ་བྱ་བ་ནི་གྲུབ་པ་འདི་ཡི་ཟིན་ན་དོན་གྱི་རྣམ་གྲངས་ཀྱི་དོན་གྱི་བ་ཡིན། དེ་ལྟ་བ་ཡིན་ན་འཇུག་པ་ནི་གྲུབ་ལུགས་ལ་དོན་གྱི་ལུགས་ཡོད་ན་ཡོད་ན་མེད་ན་ཤེས་ན་ཤིན་ཏུ་ཡིན། ཕྱིར་ལས་ཀྱི་སྒོ་མ་ལ་གྲུབ་པ་རང་རིག་ཐོག་མ་བྱ་བ་ནི་གྲུབ་པ་འདི་ཡི་ཕན་ཆད་ན་གྲུབ་ཤེས་རབ་ཀྱི་ནི་ཧ་ཅི་ཡི་ནི་ཤེས་པ་ཡོད་པའི་བྱིན་གྱིས་བརླབས་པ་ཡིན་པས། དུས་འཁོར་དང་དུས་མཚན་སོགས་སུ་གསར་དུ་བྱུང་ནས་ཧ་ཅི་བ་དང་མི་འདྲ་བ་ཤིན་ཏུ་ཤེས་ཁྱད་པར་དུ་ཤེས་མ་ཐག་པ་ལུས་ཀྱི་དེ་ལྟ་བུ་སྒོ་མ་ནི་གྲུབ་ཀྱི་རྟོགས་པ་ཁྱད་པར་ལ། རྒྱུད་སྨིན་གྱི་ཁྱད་པར་ཀྱང་ཡོད་ཡིན་མིན་ན་ཤིན་ཏུ་ཡོད་དེ་དེ་ནས་ལུས་ཐོག་མ། དེའི་རྒྱུ་མཚན་ཡང་ལུས་ཐོག་མ་ཆགས་པ་ན་དང་པོ་རོ་རྐྱང་དབུ་མ་གསུམ་པའི་སྙིང་ག་རྩ་བའི་རྒྱུད་ཡང་ཀུན་སློང་གི་རྩ་གསུམ་སོགས་ཀྱི་ཡིན་རྒྱུ་དང་། དེ་ནས་ཁུ་བ་དང་ཐ་ལ་རླུང་བ་ལ་རྩ་གསུམ་སོགས་ཀྱི་རྩ་གསུམ་རྩ་གསུམ་ཡོད་ཀྱི་རྩ་དེ་ཡིན་དེ་ནས་སྟོང་དང་རིགས་ཀྱི་རྩ་སྟོང་དང་རྒྱུ་རྩ་གཉིས་སྟོང་དང་རྒྱུ་དེ་གཉིས་ཆགས་པ་ཡིན་ཐ་རྒྱུ་ལ་རྒྱ་རྩ་དེ་ལ་རང་ཕྱི་མ་ཕྱི་མ་ནང་མ་ནང་མ་ཕྱི་མ་གྱི་ལུགས་ལ་འདོགས་པ་ཡིན་པས། སྙིང་ག་དུས་མཐའི་བར་དུ་ཐོབ་པ་ནི་ཁྱད་པར་དུ་རིགས་གོང་ལ་སྟོང་གི་ལྷག་མ་མི་ལ་སོགས་པའི་གོ་བ་ལ་སྨན་རྩ་ལ་ལྟ་བ་ལ་སྣང་བ་སྣང་མ་སོགས་དེ་རྩ་དེ་ཉིད་སུ་འདུས་པ་ན་ཐབས་ལ་སྐྱོང་ལ་སྙིང་ག་དོན་འདུས་པ་ལ་སྐྱོང་གི་བ་རྒྱ་བ་ཡིན། དེ་ནས་སྐབས་འདིར་གོ། དེ་ནས་གོ་བརྒྱད་དང་ཡིན་གྱི་རྩ་ནི་སྙིང་ག་ཙམ་བྱས་ཏེ་དུ་སྙིང་ཁམས་གཙང་མ་རྣམས་ལས་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་བསྐྱེད་དེ། གོང་མའི་རྫོགས་རིམ་དེ་ལྟ་བུ་སྐྱེ་བའི་ཆོས་མི་མཐུན་འགྲོ་བ་དང་ཁྱད་པར་དུ་སྙིང་ག་དུ་དོན་ལ་གཞན་ནི་གཙོ་བོ་དང་ལྟེ་བའི་རྨ་བྱ་གཏུམ་མོ། གཏུམ་མོ་སྐྱེས་པ་ཡི་ཞུ་ནུ་གོང་མའི་རོ་རྐྱང་རླུང་དུ་ནི་ལྟེ་བ་གཏུམ་མོ་པ་ནི་སྙིང་གའོ། སྙིང་ག་ལས་དེའི་རྐྱེན་སྐྱེ་བའི་བྱང་སེམས་ལ་ཞུ་བ་དང་དེ་ནས་ཞུ་བ་ཡང་སྙིང་ག་ལས་ལས་ལས་ཕྱི་ནང་ཐིག་ལེ་གཉིས་མཉམ་པར་ཞུ་བ་མངོན་པར་ལས་སེམས་ནི་སྐྱེ་བའི་ངང་ཉིད་ཀྱི་རོ་ཡིན་ཞེས་ཞུ་བའི་རིགས་ཀུན་མངོན་པར་བྱང་ཆུབ་ལམ་ལུགས་སུ་འབྱུང་བ་དང་ཁྱད་པར་ཡང་འགྱུར་བ་ཡིན། གཞན་སྤྱི་བོ་ལ་སོགས་པ་གནས་ཀྱི་ འདི་ཁྱད་ཆོས་དེ་ཁ་ཅིག་ངས་སྔོན་ལ་བསྡུས་རྒྱུའི་ཁྱད་ཆོས་གང་ཞུས་ཚར། རྩ་དུང་རོའི་སྐབས་རླུང་འདུ་བའི་དགོས་པ་ཡོད་པ་དང་རྩ་ཁམས་བྱིན་གྱིས་བརླབས་པ་ཚོའི་དགོས་པ་དེ་ཡོད་རེད། དེ་སྤྱི་བོར་སོང་བ་གནས་འདི་ཅེས་གནས་འདི་དང་དེ་དང་དེ་དེར་ཅེས་ལྷ་ནི་ཅི་ཡོད་ན་ཞུ། ཅི་ཡོད་ན་ཞུ་དཔའ་བོ་རྣལ་འབྱོར་མང་པོ་ཡིན་ནོ་མོས་པ་དྲག་པོ་ཡང་ཡང་ཅི་དང་གོམས་ན་ཡུལ་དེ་དག་ཞུ་དཔའ་བོ་རྣལ་འབྱོར་མ་ནི་ཡིད་དུ་འགྱུར་བ་ཤུགས་ཀྱིས་གྲུབ་པར་འགྱུར། དེ་ཉིད་ལ་གཞི་མཐུན་ལ་གནས་རིམ་གྱིས་སྔགས་ཀྱི་དང་ཞིང་དང་ལྷན་ཅིག་ན་མཉམ་སྦྱོར་བར་ཤེས་པར་འགྱུར་བ་ཡིན། དོན་གྱི་གྲོགས་ནི་ལམ་མྱུར་དུ་རྫོགས་པར་གསུངས་སོ། འདིའི་བཀའ་ཅི་ཞུས་ས། ཉི་མའི་ལུས་ལ་གནས་ཞེས་པ་དེ་ཚོ་རྩ་ཡི་རྒྱུད་ན་ཅི་ཡང་སྲིད་ཀྱི་སོང་ན་གོང་ནས་བཤད་ཅེས་པ་རྣམ་པ་ཀྱང་བསྟོད་པ་མང་དུ་ཡོད་དོ། བསྟོད་པ་མང་དུ་ཡོད་དོ། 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 བདག་པོ་སྔོན་དུ་ཡང་བསམ་པར་མཛོད། དེ་ནས། དེ་ལྟར་བསྟན་བཅོས་གསལ་ཙམ་ནས་བསྟན་པ་ལྷུག་སུ་གསལ་འདོད་དོན་ཞལ་གང་རུང་ཟེར་སྣ་ཚོགས་ལྷག་ནས་ཡོད་ཉི་མའི་ཡུན་གྱི་ནང་ལ་ཡིན་ན་བསྟན་ཤུགས་བ་ཞེས་དང་ཡུན་གྱི་མངོན་པར་ཕྱོགས་ནས་བཤད་པ་དང་གོ་ཡིན། ས་སྐྱ་མ་ན་ཏུ་ན་ཞིག་མིན་ཚ་བའི་མིའི་ཁ་སང་བསྟན་ས་བསྟན་བསྟན་ཤུགས་བ་ཞེས་དང་ཡང་ལོ་ཡིན་ན་བཅས་པའི་ང་རྒྱལ་དང་སུ་ན་བསྟན་པ་ཞིག་ནི་ཡིད་ཀྱི་གོང་མ་དེ་ནི་ཡིད་ཀྱི་གོང་མ་དེ་ཡང་དྲན་སྣང་དུ་ཟེར་ཆོག་པ་ལྟ་བུ་ཞལ་ག་གཅིག་ཡང་འདུག་ཞལ་ག་གཅིག་གསལ་ལྟ་བུ་འདོད་པ་ཡང་མེད་ལ། འདི་ཁྱད་ཀྱི་སྤྱོད་དང་འདྲ། འདི་སེམས་ནི་ཡུལ་ཅན་སོང་། སེམས་ཅན་ནི་མི་ལ་དེ་ཡང་དག་བརླག་བཞིན་དུ་དེ་ཡང་དེ་ནང་དུ་དེ་ཚོ་ལ་ཞལ་ག་གཅིག་ནི་ནང་དུ་ཞལ་ག་གཅིག་གསལ་འདོད་པ་འདོད་པ་ཡང་མིན་ལ། ལུས་ཀྱི་དེ་དག་དེ། དེ་ལ་གཅིག་ན་དེ་གཅིག་བཅུག་ནི་གཅིག་ནང་ལོགས་གཅིག་བཅུག་བྱ་ཟེར་རོ། ཕྱི་ལོགས་ཞལ་ག་གཅིག་ནང་ལོགས་ཡང་། ནང་ལོགས་ཞལ་ག་གཅིག་བྱས་ནས། གནས་ཚད་གཅིག་ནང་ལ་གནས་ཚད་གཅིག་བཅུག་བྱ་བ་འདོད་པ་མ་ཡིན་ཟེར། ཁྱེད་རང་རང་གི་སྔོན་མ་སྔར་སྐྱེས་པའི་ཆུ་སྐྱེས་སྦྱོར་བ་དེ་དང་རང་གི་ལུས་ཀྱི་ངོ་བོ་དབྱེར་མེད་ཟེར། ལུས་དེ་ཡང་ནི་ཡང་ན་ལུས་ཀྱི་ཆ་ཤས་གཅོད་གཏུབ་འདི་ལྟར། གཅོད་གཏུབ་པ་ལུས་དུམ་བུར་བཏང་རོགས་དང་ནི་ལུས་ཀྱི་གཅོད་གཏུབ་འདི་ལྟར་དུམ་བུར་བཅད་ནས། ཞལ་ག་སོགས་སྐྱེས་པ་ཡིན་མིན་ཀྱང་རེད། ལུས་ཆ་ཤས་དུམ་བུ་དུམ་བུ་བཟོས་ཏེ་ཞལ་ག་སྐྱེས་པ་ཡིན་མིན་ཀྱང་རེད། ལྷ་རྣམས་ཀྱང་རང་གི་ལུས་ལ་སྔ་ནས་གྲུབ་ཟིན་པ་ལ་སེམས་ཀྱི་ཚུལ་དུ་གོམས་པ་ཡིན་མིན་ཟེར། ལྷ་ཚོས་རང་གི་ལུས་ལ་སྔ་ནས་གྲུབ་ཟིན་པ་དེ་གྲུབ་ཟིན་གྲུབ་པ་སྟེར་བ་ཡིན་མིན་ཀྱང་རེད། འོ་ན་ག་འདྲ་ཟེར་ན་རང་གི་ལུས། དེ་ལ་རང་གི་ལུས། ལུས་ཕྲ་རགས་རྩ་ཁམས་དང་བཅས་པ་ཐམས་ཅད་ཆུས་ཁ་བསྒྱུར་བ་ལྟར་མེའི་འཁོར་མ་དང་ཁ་བསྒྱུར་བ་ལྟ་བུ་སྟེ། འདི་ནི། ཡང་ན་མེའི་འཁོར་དུ་འདི་འཁྱོལ་བ་ལྟ་བུ་གསུངས་པ་ཡང་མིན་ཏེ། དེ་ནི་རྒྱུད་གོང་དུ་དངོས་ནི་རྡོ་རྗེ་ཕྲེང་བ་ནས་རྒྱས་པར་བཤད་པ་ཡོད་ཀྱང་། འདིར་དུས་བསྡུས་པའི་ལུགས་སུ་བྱས་པ། འདོད་འཇོ་ལ་གྲུབ་སྟེ་འདོད་འཇོ་ཟེར་ཏེ་རྗེ་རིན་པོ་ཆེ་གཞུང་གི་འདི་ལ་འདོད་འཇོ་ལཱུ་ཡི་པའི་མངོན་རྟོགས་ཀྱི་བཤད་པ་རྒྱ་ཆེར་བཤད་པ་འདོད་འཇོ་ཟེར་ཏེ། ད་འདོད་འཇོ་ལཱུ་ཡི་པའི་མངོན་རྟོགས་ཀྱི་བཤད་པ་དཀྱིལ་ལུགས་སུ་འགྲེལ་པ་བྱ་བ་རེད། འདིར་འདོད་ལུགས་བྱས་པ་འདོད་འཇོ་ལས་གསུངས་པ་འདི་ཉིད་རྒྱས་བསྡུས་ཉེ་བར་དུ་གསུངས་པ་ཞིག་གསང་འདུས་དང་གོམས་ཀྱང་རུང་བ་ནི། གསང་འདུས་ན་སེམས་ཀྱི་ལུས་ཀྱི་ཆ། ཕོ་མོ་ལྔ་དང་ཁམས་ལྔ་སོ་སོའི་རགས་པ་གོམས་པ་དེ་རུང་རྒྱུ་རུང་ཡང་ཟེར། རུང་བ་ནི་རྗེ་བཙུན་ངག་དབང་ཆོས་གྲགས་ཡིན་ཟེར་ལ་འདི་སྐད་ནི་ཟེར། ས་སྐྱའི་མཁན་ཆེན་ངག་དབང་ཆོས་གྲགས་ཞུ་བ་དེའི་མཛད་པའི་སྐད་ནི་གསུངས། དེ་ནི་གསང་བ་འདུས་པའི་ཆོ་ག་ལྟར་རོ། བརྒྱུད་པ་སྒོམ་ཚུལ་ནི་དངོས་པོའི་གནས་ཚུལ་ལ་རང་རིག་ཐ་མལ་པའི་ཤ་རུས་གདོས་བཅས་ཕུང་པོ་ཡིན་ཀྱང་མྱོང་བ་རང་ཧེ་རུ་ཀར་གསལ་བ་ལ་སྔར་མ་དག་པའི་ཕུང་པོ་རང་གསལ་དུ་དག་པར་བྱས་པའི་དག་བྱའི་ཕུང་པོ་སྐྱེ་མཆེད་དང་རྩ་ཁམས་སོགས་རྟེན་བརྟེན་པའི་ལུས་ཀྱི་སྒོམ་པ། ལུས་ཀྱི་སྐོར་རྣམས་སྒོམ་པར་བྱེད་ལ་དེ་ཡང་རང་ཧེ་རུ་ཀར་གསལ་བའི་རྐང་པ་གཉིས་འདྲ་བ་ཤུགས་ཡོད་དོ་ཡོད་པ་དེ་ཡང་ནི་ཡོད་པ་དེ་འོ་ནི་ཡོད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 ་ནི་སོ་སོ་རེ་གཉིས་པ་ཉམས་མེད་རྗེས་སུ་ནི་རྟོགས་པ་འདི་ལ་ནི། སྟོང་དུ་མ་ཡིན་ནི་ཡོད་པ་དེ་ལ་རིམ་པས་ཡོད་ཡོངས་སུ་འོང་བ་སྲིད་ནོར་བུ་ལ་སྙིང་པོ་དྲང་བ་འདོད་ཀྱི་ཡོད་པ་དེ་ལ་རིམ་པས་ཡོད་ན། སྙིང་ག་དང་སྙིང་གའང་དྲང་འདོད་ཀྱི་ཡོད་པ་དེ་ལ་རིམ་པས་ཡོད་ན་འོང་བ་སྲིད་འདོད་ཀྱི་ཡོད་པ་དེ་ལ་གོ་ཚོད་ཡོད། དེ་ནས་རིམ་པས་ཡོད་ན་འོང་བ་རིམ་པས་ཡོད་པ་དེ་ལ་རིམ་པས་ཡོད་ན་རེ་ཞིག་དང་པདྨ་རེ་ཞིག་ན་ལུས་ལུས་ནོར་མ་ཡིན་པར་སོ་ནི་ཡོད་པ་རིམ་པས་གཉིས་པ་རེ་ཡོད་པ་གོ་ཚོད་ཡོད། དེ་ལྟར་དོན་དུ་ཧེ་རུ་ཀ་དཀྱིལ་འཁོར་ཡོངས་སུ་རྫོགས་པར་བསྟན་རབ་རྐང་གཅིག་ལ་རིམ་གྲོ་གཉིས་པ་ཡིན་ན་རྐང་རྐང་གཅིག་ལ་སེམས་པ་ལ་ལྡན་ན་ལུས་ཞེས་དང་སྔ་མ་ཉིད་ནི་ལ་རང་གི་ལུས་ཆ་ཤས་ན་རྣམ་པར་དག་པའི་ཆ་རྐང་པ་ནི་ངོ་བོ་བ་ན་སྣུམ་མ་སྣུམ་མ་ཧེ་རུ་ཀ་སྐུ་ཡི་རྣམ་པ་ལ་ངོ་བོ་དངོས་པོ་ནི་ཅན་རང་དུ་ནི་གཞལ་ཡས་ཁང་ཞེས་བྱ་གསུངས་པ་ལུས་ཅན་གྱི་གཞལ་ཡས་ཁང་སྒོམ་ཚུལ་ལོ། ད་ནི་རྟེན་གཞལ་ཡས་ཁང་སྒོམ་ཚུལ་ད་རེས་ངས་ཞུ་དགོས་འདུག་རྟེན་གཞལ་ཡས་ཁང་སྒོམ་ཚུལ་ལོ། དུམ་བུ་དུམ་བུ་དེ་ཞུ་ན་དགའ་དགའ་འདི། ད་ནི་གསུམ་པ། ཟིན་བྲིས་ཀྱི་ལུང་ནས་བསམ་པར་མཛོད། གསུམ་པ་ལུས་དཀྱིལ་ན་ཤུགས་འདོན་གྱི་དག་པ་བསྒོམ་པ་ལ་གསུམ། དེ་ཉིད་གསལ་པོ་ཅིག་ག་ལེ་ཀློག་ཤོག་ད་གས་མཁྱེན་འགྲོ་ས་རེད། གསུམ་པ་ལུས་དཀྱིལ་ན་ཚུལ་ཁྲིམས་ཀྱི་དག་པ་བསྒོམ་པ་ལ་གསུམ། ལུས་ཀྱི་ཆ་རགས་པ་ན་རྟེན་གྱི་དཀྱིལ་འཁོར་དུ་བསྒོམ་ཚུལ། ལུས་ཀྱི་ཆ་ཕྲ་བ་མཚན་མ་ལྷ་ཡི་དཀྱིལ་འཁོར་དུ་བསྒོམ་ཚུལ། ཚུལ་ཁྲིམས་ཀྱི་དག་པ་བསྒོམ་ཚུལ་ལོ། དང་པོ་ནི། སྤྱིར་ཕྱི་དཀྱིལ་བསྒོམ་པ་ལས་ལུས་དཀྱིལ་བསྒོམ་པར་ཟབ། དཀྱིལ་འཁོར་གཞན་དུ་གསུངས་པ། ཕྱི་དཀྱིལ་བསྒོམ་པ་ལུས་དཀྱིལ་བསྒོམ་པ་ཟེར་བས་ན། འདི་ཅི་ལྟ་བུ་བཀའ་དྲིན་ཞུས་པ་འདི་ཅི་ལྟ་བུ་ལུས་དཀྱིལ་མན་ངག་གི་དཀྱིལ་འཁོར་པའི་རས་བྲིས་དང་དྲི་ཟའི་དཀྱིལ་འཁོར་དང་གྲུ་བཞི་ཅན་བསྒོམ་པ་ལས། གསང་བ་འདུས་པའི་དཀྱིལ་འཁོར་ལྟ་བུ་ནི། ལུས་དཀྱིལ་ཡོད་པ་ལྟ་བུ་ཡིན་ཀྱང་རེད། ཕྱི་དཀྱིལ་བསྒོམ་པ་ལུས་དཀྱིལ་བསྒོམ་པ་ཟེར། ད་དཀྱིལ་འཁོར་གཞན་དུ་གསུངས་པ་ཟེར་ཏེ་གསང་བ་འདུས་པའི་ལྟ་བུ་ཡང་། དཔེར་ན་གསང་བ་དཀྱིལ་འཁོར་གཞན་གསང་བ་འདུས་པ་ལྟ་བུ་རེད། དཀྱིལ་འཁོར་གཞན་དུ་སོང་བས་ཐོག་མར་རྟེན་འབྱུང་ལུས་ཀྱི་ཆ་རགས་པ་རྣམས་ཧ་གོ་ན་ལུས་ཀྱི་ལས་ས་གསང་བ་འདུས་པ་ནང་ན་ཁ་ཅིག་ཞུས་པ་རང་ལ་སྐྱོ་གི་འདུག་གཙང་མ་སྐྱེ་བ་གཟུགས་ཀྱི་ཕུང་པོ་དེ་རྣམ་སྣང་བྱེད། དེ་ནས་གོང་ས་ལ་འདུ་ཤེས་ཀྱི་ཕུང་པོ་དེ་འོད་དཔག་མེད་བྱེད། སྙིང་ག་ནས་ལྟེ་བའི་བར་དུ་ལ་རྣམ་ཤེས་ཀྱི་ཕུང་པོ་དེ་མི་བསྐྱོད་པར་བྱེད། ལྟེ་བ་ནས་ལྟེ་བའི་བར་དུ་དང་སྙིང་ག་ནས་ལྟེ་བའི་བར་དུ་ལ་ཚོར་བའི་ཕུང་པོ་ངོ་བོ་དེ་རིན་འབྱུང་བྱེད། ལྟེ་བ་ནས་བླ་ཡི་ལྟེ་བའི་བར་དུ་འདུ་བྱེད་ཀྱི་ཕུང་པོ་ངོ་བོ་དེ་དོན་གྲུབ་བྱེད་པའི་ཕུང་པོ་ལྔ་རགས་པའི་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔར་བྱེད། དེ་ལུས་ཀྱི་ས་ཡི་ཁམས་དང་སྤྱན་མ་དང་ཆུ་ཡི་ཁམས་དང་མཱ་མ་ཀཱི་སྤྱན་དུ་བྱས་ནས། ལུས་ཀྱི་ས་ཁམས་ཕུང་ཁམས་ཀྱི་རགས་པ་དེ་ག་ལྷག་ཅིང་ཡོད་རེད་བ། འོན་ཏེ་དཀྱིལ་འཁོར་གཞན་དུ་སོང་བའི་ལུས་ཁམས་ཕུང་ཁམས་ཀྱི་ལུས་ཀྱི་ཆ་རགས་པ་རྣམས་ལྷར་བསྒོམས་པའི་ལུས་དཀྱིལ་ལས། ད་གསང་བ་འདུས་པ་དེ་ལུས་དཀྱིལ་ནི། འདི་ནི་དེ་བདེ་མཆོག་ལུས་དེ་ལུས་དེ་ཉིད་བཤད་པ་དེ་ལུས་ཀྱི་ས་ཁམས་ཕྲ་མོ། ས་ཁམས་ཕྲ་མོ་དེ་ལྷ་ལ་བསྒོམས་པའི་ལུས་དཀྱིལ་རེད་ད་དེ་ནི། དེ་བུ་རམ་གྱི་ཤིང་དང་སྐེ་རགས་ཀྱི་དཔེ་ཀྱང་ཞུ་ཡིན་པ། བུ་རམ་ཤིང་དང་པགས་པ་དེ་འོན་ཏེ་ཞིག་ཅིག་བྱས་ན་ལག་ས་གོ་དུས་ཡང་མ་དང་པགས་པ་ཤུལ་ནང་ལོགས་རྗེས་མ་གོ་ཟ་ཞིག་ན་རོ་ཉལ་ཡོད་ལ། དེ་འདྲ་ནང་བཞིན་ས་ཁམས་ལྷར་བསྒོམས་པའི་ལུས་དཀྱིལ་ཟེར། སྙིང་པོར་ཚུར་སྟོན་ཞེས་གསུངས། འོན་ཀྱང་གསང་འདུས་གོས་ད་དེ་གསང་འདུས་སུ་འོང་ན་ལུས་གསང་འདུས་ལུས་དཀྱིལ་དེ་མི་གསལ་བ་དེ་ལ་དགོས་པ་ཡོད། དེ་ཡོད་དགོས་པ་ནི་འོན་ཀྱང་གསང་འདུས་ཀྱི་སྒོས་ཕུང་ཁམས་སྐྱེ་མཆེད་ལུས་ཀྱི་ཆ་རགས་པ་རྣམས་ལྷར་བསྐྱེད་པའི་ལུས་དཀྱིལ་བསྒོམས་པ་དེ་འབྲས་བུ་སྒྱུ་ལུས་འགྲུབ་པ་སོགས་བཤད། འོང་བ། རགས་པ་ཉིད་ལ་ཚུར་ཐིམ་ནས་དེ་ནི་སྒྱུ་ལུས་འགྲུབ་ཡང་དགོས་པ་ཅན། བདེ་མཆོག་སྐབས་ལུས་ཀྱི་ཆ་ཕྲ་བ་རྩ་རླུང་ཐིག་ལེ་སོགས་ལྷར་བསྐྱེད་པའི་ལུས་དཀྱིལ་བསྒོམས་པ་རང་གཞན་འགྲུབ་པའི་ས་གནས་ཡིན། ཁོ་གཉིས་ལ་ད་ཕ་རྒྱུད་མ་རྒྱུད་ས་གནས་ཁྱད་པར་ཅན་ཡོད། རང་གི་ས་གནས་ཡོད་ལ་རྟོགས་མགྱོགས་ལོས་ཅན་ཡོད། ད་ཞུ་ཡིན་པ་ཆ་རགས་པ་ལྷ་ལ་བསྐྱེད་པ་དེ་རྟོགས་པ་རྒྱུད་ལ་སྐྱེ་དཀའ་བ་དང་ཕྲ་མོ་ལྷ་ལ་བསྐྱེད་པ་དེ་རྟོགས་པ་རྒྱུད་ལ་སྐྱེ་བ་དེ་མགྱོགས་ཡོད། ས་གནས་ཡིན། བྱེ་བྲག་ལུགས་ནག་དྲིལ་གསུམ་གྱི་ལུས་དཀྱིལ་ཡོད་པ་ལས། ལུགས་ནག་ལོ་ཡི་པ་དང་ནག་པོ་ལུགས་དང་དྲིལ་བུ་ལུགས་གསུམ་ཀ་ལ་ལུས་དཀྱིལ་ཡོད་པ་ལས་དྲིལ་བུ་ལུགས་ལུས་དཀྱིལ་ལ་དབང་བསྐུར་བ་དང་བྱིན་རླབས་ཞུ་སྲོལ་ཡོད་ཅིང་། གཞན་གཉིས་ལ་དེ་མེད་པས་དྲིལ་བུ་ལུས་དཀྱིལ་ཟེར་བ་ཞིག་དཔེར་ན་ལོ་ཡི་པ་དང་དེ་ལ་ལོ་ཡི་པའི་ལུགས་དང་ནག་པོ་ལུགས་གཉིས་ལ་ལུས་དཀྱིལ་ལྷ་ལ་བསྐྱེད་པ་ཡོད་དེ། ཀྱང་ལུས་དཀྱིལ་ལ་དབང་བསྐུར་བ་དེ་མེད་པ་ཡིན་ཙང་དེ་ནས་དྲིལ་བུ་ལུགས་དེ་ལུས་དཀྱིལ་ལ་དབང་བསྐུར་བ་དེ་ཟེར་བ་ཡིན། དྲིལ་བུ་ལུགས་ལུས་དཀྱིལ་ལ་དབང་བསྐུར་བ་དང་བྱིན་རླབས་ཞུ་སྲོལ་ཡོད་ཅིང་གཞན་གཉིས་ལ་དེ་མེད་པས་དྲིལ་བུ་ལུས་དཀྱིལ་ཟེར་བ་ཡིན། ལུས་དཀྱིལ་ལ་རྟེན་དང་བརྟེན་པའི་ལུས་དཀྱིལ་སྒོམ་ཚུལ་གཉིས་ཡོད། དེ་ལ་བླ་མ་སྔ་མ་དག་གི་ལུས་འདི་ཉིད་གདོད་མ་ནས་དཀྱིལ་འཁོར་དུ་གྲུབ་པ་དང་། དེ་ལྟར་གྲུབ་པ་མེད་པའི་སྒོ་ནས་ལུས་ཉིད། ལུས་དཀྱིལ་སྒོམ་ཚུལ་གཉིས་གསུངས་པ་ནི། གྲུབ་གཞི་དང་གྲུབ་པའི་དཀྱིལ་འཁོར་གཅིག་ཏུ་གྲུབ་པ་ཡིན། ད་འདི་ཞུ་རྒྱུ་ནི་ཞུ་བ་མི་འདུག་དང་པོ་ཡིན་ན་བླ་མ་འགའ་ཤས་སྔོན་སྔོན་བླ་མ་འགའ་ཤས་དང་པོ་ཡིན་ན་རང་གི་ལུས་ཀྱི་དང་པོ་ཉིད་པའི་དཀྱིལ་འཁོར་གྱི་ངོ་བོར་གྲུབ་གྲུབ་པ་ཡིན་གསུངས་པ་ལྟར་དེ་ཡང་མེད། དེ་ན་གྲུབ་གཞི་དང་གྲུབ་གཞི་དང་གྲུབ་པའི་དཀྱིལ་འཁོར་གཉིས་གཅིག་ཏུ་གྲུབ་དང་བྱ་བྱེད་གཉིས་རུང་ཡུལ་དང་བྱ་བྱ་ཡུལ་གཉིས་ཀྱི་ངོ་བོ་གཅིག་པ་འདུག་དེ་ལྟར་བྱས་ན་ང་རང་ཚོ་ཤ་རུས་དེ་ཡི་ཕུང་པོ་འདི་སྐྱེ་བོ་ག་ཡིན་པར་ཐལ། ལན་གཉིས་འཕངས་པའི་འབྲས་བུ་གྱུར་པའི་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཡོད་པར་ཐལ་བ་སོགས་སྐྱོན་ཡོད། ཤ་རུས་ཀྱི་ཕུང་པོ་ཁོ་རང་ལན་གཉིས་འཕངས་པའི་ཟག་བཅས་ཀྱི་སྡུག་བདེན་སྡུག་བསྔལ་བདེན་པ་གྱུར་པ་སྡུག་བདེན་གྱུར་པ། སྡུག་བདེན་གྱི་ཕུང་པོ་གྱུར་ཡོད་དེ། འཁོར་ལོ་སྡོམ་པའི་དཀྱིལ་འཁོར། སྡུག་བསྔལ་བདེན་སྡུག་བདེན་ཉིད་ལ་ཕྱིན་འཁོར་ལོ་སྡོམ་པའི་དཀྱིལ་འཁོར་གྱི་ཡོད་པ་རེད་ལུགས་རུ་དེ་ཡང་མེད། དེ་ལྟར་བྱས་ན་ང་རང་ཚོ་ཤ་རུས་དེ་ཚོའི་ཕུང་པོ་དེ་སྐྱེ་བོ་ག་ཡིན་པར་ཐལ། ལན་གཉིས་ཀྱིས་འཕངས་པའི་འབྲས་བུ་གྱུར་པའི་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཡོད་པར་ཐལ་བ་སྐྱོན་ཡོད། དེ་ཡང་དག་བྱེད་དྲིལ་བུ་པས། འགྲོ་བ་འདི་རང་བཞིན་གྲུབ་པའི་དཀྱིལ་འཁོར་གཉིས་ལོ་ཞེས་གསུངས་པ་ལ་འཁྲུལ་པ་ཡིན་ཡང་། འགྲོ་བ་འདི་དག་ཤེས་སུ་གྱུར་དེ་ནི་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་ལྟར་གྲུབ་གཞི་གསར་དུ་བཅོས་མི་དགོས་པར། གསར་དུ་བཅོས་མི་དགོས་པར། རང་ལུས་གྲུབ་གཞི་གྲུབ་གྲུབ་པ་འདི་ལ་ཟེར། དེ་བཀའ་ཆོས་ཞུ་ཚར་རེད། གྲུབ་གཞི་གསར་དུ་བཟོ་མི་དགོས་པར་རང་གི་ལུས་ཆ་ཤས་གྲུབ་གཞི་ཡོད་ཟེར། བླ་མ་སྔ་མ་དག་བཞེད་པ་ལྟར་ན། གདོང་གི་དཔེ་བྲིས་པ་ལ་གདོང་ཡིན་པར་ཟེར་བ་ལ་གསུངས་པ་ཡིན་གསུངས། དེ་ཡང་ལུས་ལ་ལྷ་བཀོད་པ་ཙམ་ན་ལུས་ལྷ་བསྐྱེད་པ་ཙམ་གྱིས་ལུས་དཀྱིལ་དུ་མི་འགྲོ། ལུས་ལ་ལྷ་བཀོད་པ་ཙམ་ལུས་དཀྱིལ་འགྲོ་དགོས་ན་རྗེས་བྱེད་ལས་གཉིས་སུ་ཁྱིམ་གྱི་ནག་པོ་རྡོ་རྗེ་མེ་དཀར་པོ་ཟེར་ནས་ཡང་བསྐྱེད་པ་ཡོད་ཙང་དེ་ལུས་དཀྱིལ་འགྲོ་གི་རེད། དེ་མ་རེད། ལུས་ལ་ལྷ་བསྐྱེད་པ་ལུས་དཀྱིལ་ཡིན་པ་རེད། འོ་ན་ག་འདྲ་རེད་ཁོ་ན་གྲུབ་གཞི་ཐ་མལ་པའི་ལུས་འདི་ཉིད། ལུས་ལ་ལྷ་བཀོད་པ་དེ་བོད་ཀྱི་ཁ་ཅིག་ནས་མཆོད་རྟེན་ཁྲ་རྒྱས་པོ་ཡིན་པ། དེ་ལ་ཁྲ་རྒྱས་ཤོས་སོ་རེ་བྱ་དེ་ལྷ་བཀོད་པ་དེ་དེ་ལུས་དཀྱིལ་འགྲོ་བ་མ་རེད། དེ་མ་ཡིན་པ་ལུས་ཆ་ཁོ་རང་ལྷ་བསྐྱེད་པ་ད། དཔེར་ན་མིག་ལ་མིག་རྩ་གཉིས་མིག་ལ་བཀོད་པ་དེ་ལྷ་ལུས་དཀྱིལ་བསྐྱེད་མ་རེད། མིག་གི་དབང་པོ་ཁོ་རང་ནི་མིག་གི་འབྲས་བུ་འཇོག་སྐབས། ནས་དབང་ལྡན་ཁུ་བ་དེ་ཁོ་རང་གི་མིག་གི་དབང་ལྡན་ཁུ་བ་དེ་ཁོ་རང་ལྷ་ལ་སྐྱེས་ཡོད་རེད། དེ་ཆ་ནས་བཅོས་གཏོང་དུ་བཏུབ་ནས། གྲུབ་གཞི་ཐ་མལ་ལུས་འདི་ཉིད་བྱས་གང་དུ་སྐྱེས་པ་ཡིན། གྲུབ་གཞི་ལྷ་དཔེར་ན་གཏོར་སྒྲུབ་འདི་བྱས་པ་གང་ལ། གཏོར་མ་འདི་ལྷ་སྐྱེས་པ་གང་ལ་གཏོར་མ་ཁོ་རང་དམིགས་རྟེན་བྱས་ནས་གཏོར་མ་ཁོ་རང་ལྷ་སྐྱེས་ཡོང་གི་རེད་བ། ཨ་ཙི་ཅིག་པ་རེད། གྲུབ་གཞི་ཐ་མལ་ལུས་ཉིད་བྱས་གང་དངོས་སུ་སྐྱེས་པ་ཡིན་པས་གྲུབ་གཞི་རང་གི་ལུས་ཀྱི་ཆ་ཤས་ཅན་སྐྱེས་པ་ཞིག་རེད། སྤྱི་ལུགས་ལུས་ཀྱི་ཆ་དེ་དང་དེ་གཞལ་ཡས་ཁང་ཁོངས་སུ་སོང་བ་ཡིན། གཞལ་ཡས་ཁང་སོགས་སོང་བ་ཡིན་མིན་ཀྱང་རེད། ལུས་ཀྱི་ཆ་རྣམས་གཅོད་གཏོང་བ་ལྟར་གཏུབས་ནས་གཞལ་ཡས་ཁང་སོགས་སྐྱེས་པ་ཡིན་མིན། དེ་ནང་དུ་བྲལ་བཅུག་པ་ལྟར། ད་གནས་ཆ་གཅིག་ན་སྐྱེ་བཅུག་པ་ན་ཞེས་ནས་ཕྱི་སྐྱེས་གཞལ་ཡས་ཁང་དང་འདུས་སྐྱེས་གཞལ་ཡས་ཁང་བཅུག་པ་ཡང་མིན་ཀྱང་རེད། ཀུན་རིག་གཞལ་ཡས་ཁང་ན་ཕྱི་ནང་གཉིས་ཡོད་པ་དེ་འདྲའི་མིན་ཀྱང་རེད། དེ་ནས་ལྷ་རྣམས་དཀྱིལ་འཁོར་ལྷ་ཚོགས་རང་ལ་སྔར་ནས་པའི་དཀྱིལ་འཁོར་ལྷ་དེ་རང་ལ་རང་གི་ལུས་སྔ་མ་ནས་གྲུབ་གྲུབ་པ་ཅིག་ཡ། གྲུབ་གྲུབ་པ་ཅིག་གྲུབ་ཟིན་གྲུབ་པ་ཡིན་ཡང་བྱ། སྔར་མ་གྲུབ་པ་ཞིག་གསར་དུ་གྲུབ་བྱས་ལྷ་སྐྱེས་པར་མ་བྱས་དང་པོ་ཉིད་ལྷ་ཡིན་པ་ཅིག་ད་གོམས་པ་ཡིན་ཡང་བྱ། ཟེར་བ་ལྷ་ནི་ལུས་ལ་རང་ལ་སྔར་གྲུབ་ཟིན་པ་སྔར་ཡོད་སེམས་ཙམ་ཞིག་ཏུ་གོམས་པ་ཡིན། དེ་ནི་རང་ལུས་ཕྲ་རགས་རྩ་ཁམས་དང་བཅས་པ་རྣོན་པོ་ལ་ཚོས་བྱས་པ་ལྟར། མིའི་འཁོར་དུ་འདྲེ་ཞུགས་པ་ལྟར་སོང་བ་ཡིན། འོ་ན་ཇི་ལྟར་ཡིན་ཞེ་ན། སྔར་མ་དག་པའི་ཕུང་པོ་འོད་གསལ་དུ་དག་པར་བྱ་བའི་དག་བྱའི་ཕུང་པོ་གཅིག་ཏུ་རྩ་ཁམས་སོ་སོ་ལས། ད་འདིར་མ་ཀློག་གི་ཀློག་ཅེས་ཞུས་བྱས་ན། དེ་ལྟར་འདི་དུ་ལུང་ཡོད་པ་བརྗོད། སྔར་མ་དག་པའི་ཕུང་པོ་འོད་གསལ་དུ་དག་པར་བྱ་བའི་དག་བྱའི་ཕུང་ཁམས་སྐྱེ་མཆེད་རྩ་ཁམས་སོ་སོ་ལས་རྟེན་དང་བརྟེན་པ་འདུས་བྱས་ཁོ་ནར་བསྒོམ་པ་ཡིན་པས། ད་སྔར་མ་དག་པའི་ཕུང་པོ་སྐྱེ་མཆེད་འཆི་བ་ཆོས་སྐུ་ལམ་ཁྱེར་གང་སྟོང་ཆ་བྱས་ནས་པ་འོད་གསལ་དུས་ད་ལྟ་བ། སྟོང་པའི་ངང་ལས་དེ་ནི། དེ་ལ་སེམས་པའི་ཆོས་སྐུ་ལམ་ཁྱེར་གང་དང་སྣང་སྲིད་ཀྱི་འཁོར་འདས་ཀྱི་ཆོས་འདི་འོད་གསལ་དུ་སྦྱངས་པས། རང་སེམས་བདེ་སྟོང་དབྱེར་མེད་འོད་གསལ་ཆོས་ཀྱི་སྐུ། སྐུ་དེ་ལས་རགས་པའི་གཟུགས་ནཱ་ད་ལ་དག་ནཱ་ད་དེ་ཟླ་འོད་སུ་ཞུགས་ནས་མ་དེ་འདྲ་ཀྱང་རིམ་པ་བཞིན་དུ་ནི། བདེ་སྟོང་དབྱེར་མེད་ཡེ་ཤེས་ཁོ་རང་། འོད་གསལ་གྱི་ཡེ་ཤེས་དེ་ཉིད། བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཉིད་གྲུབ་གཞི་དེ་ནི་དེ་ཉིད་ལྷ་ལ་སྐྱེ་བར་བྱ་དང་། དེ་ནི་དེ་ཉིད་ལྷ་ལ་སྐྱེ་བ་སྟེ། དེ་ལ་སྐྱེས་པའི་རྟེན་འབྲེལ་ལ་དཀྱིལ་འཁོར་ལས་ཀྱི་དགོངས་པ་ཡིན་ཟེར། སྐད་ཅིག་སྔ་མ་ཆོས་ཅན་གཞལ་ཡས་ཁང་དེ་སྐད་ཅིག་ཕྱི་མ་འདུ་བྱེད་དུ་གྱུར་དགོས། སྐད་ཅིག་སྔ་མ་ཆོས་ཅན་གཞལ་ཡས་ཁང་དེ་སྐད་ཅིག་ཕྱི་མ་འདུ་བྱེད་དུ་གྱུར་དགོས། རིགས་ཀྱི་ཀུན་ཏུ་རྡོ་རྗེ་འཆང་ལ་སོགས་པ་གསུངས་པ་དེ་དག་འདིར་བསྡུས་པ་ལ་མིང་ལ་གསུངས་པ་དེ་གཉིས་སུ་གསུངས་སོ། ལུས་ཀྱི་རྒྱུ་ཞིག་རྐང་པ་གཉིས་བྲལ་བ་ཟིན་ཏེ། དེ་ཡང་དངོས་པོའི་གནས་ཚོད་ལ། དངོས་པོའི་གནས་ཚོད་ལ་ཆ་རགས་པ་ཐ་མལ་པའི། དངོས་པོའི་གནས་ཚོད་ལ་ཆ་རགས་པ་ཐ་མལ་པའི་རང་ལུས་ཤ་རུས་གདོས་བཅས་ཆ་དེ་དང་དེ་ཡིན་ཡང་། མོས་ངོར་རང་རང་ཧེ་རུ་ཀ་སྐྱེ་བའི་འོད་ཀྱི་རང་བཞིན་ཅན་གྱི་ལྷ་སྐུ་རྐང་པ་གཉིས་བྲལ་བ་དང་། ད་དཔེར་ན་འདིར་དགོངས་དག་ལ་བར་དུ་སྔོན་འགྲོ་ཞུ་རྒྱུ་ནི། དཔེ་ལ་ཞུ་གི་མི་འདུག་བྱས་ན། དང་པོ་པའི། རེད། རེད་རེད། ད་འགྲོ་ཞུ་ན། ཨི་མ་དེ་ཨ་ནི་མ་ལོག་ཞུ་ནས་རེད། མོས་ངོར་ཧེ་རུ་ཀ་སྐྱེ་བའི་འོད་ཀྱི་རང་བཞིན་ལྷ་སྐུ་རྐང་པ་གཉིས་བྲལ་བ་ཤིང་ཡོད་སུ་ཡོད་པ་དག་པ་ལུས་ཀྱི་ཆ་དེ་རང་འདྲ་གཉིས་པ་ཞིག་ཆད་ནས། དཀྱིལ་འཁོར་གྱི་འོད་ཤུགས་ལ་བརྟེན་ནས་སྐད་ཅིག་སྔ་མ་ཕྱི་དཀྱིལ་རླུང་དེ་ཉིད་ལུས་ཀྱི་ནང་བཞིན་འགྱུར་བ་རེད། ད་དངོས་པོའི་གནས་ཚུལ་ལ་རང་གི་ལུས་དེ་ཐ་མལ་པའི་ལུས་རགས་པ་དེ་རེད་བ། རེད་དེ་རང་གི་མོས་ངོ་ལ། ད་ལུང་གི་དེ་ཡང་ཞུས་ན་ཡང་ཡང་དེ་ཁྱེད་ནི་རིགས་འདྲ་འགྲོ་གི་རེད། དངོས་པོའི་གནས་ཚུལ་ལ་རང་གི་ལུས་དེ། ཆ་ཤས་རགས་པ་པའི། ཤ་རུས་གདོས་བཅས་ཀྱི་ཕུང་པོ་རེད་བ། རེད་དེ་ཡིན་ནའང་རང་གི་སེམས་ཀྱི་མོས་ངོ་དེ་ལ་སེམས་ཀྱི་ཡིད་ངོ་དེ་ལ། དེ་ནི་འོད་གསལ་དུ་སྟོང་པར་སྦྱང་བ་སྟོང་པའི་ངང་ལས་ལྷ་སྐུ་ལ་སྐྱེ་བའི་དཔལ་ཧེ་རུ་ཀའི་ལུས། དཔལ་ཧེ་རུ་ཀ་དབང་དུ་ཞེས་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་12པ་ཡིན་པ་དེར་སྐུ་བཞག་རོགས་དེའི་ལུས་དེ་རེད་བ། ནི་དེ་འདྲའི་རང་ཧེ་རུ་ཀ་གསལ་བ་ལུས་ཀྱི་ཆ་ཤས་དེ་ལུས་ཀྱི་ཆ་དེ་ལས་རང་འདྲ་གཉིས་པ་ཆད་ནས་མི་དགེ། ཕྱི་དཀྱིལ་གྱི་གཞལ་ཡས་ཁང་ཆ་སོགས་ལ་ཐིམ་པ་ཡིན་ཙང་། འདི་ཐིམ་པ་དཔེར་ན། ད་འདུག་ཅང་འདི་ལུས། དཔེར་ན་ཆུ་དཀར་ཡོལ་གང་ཆུ་དཀར་ཡོལ་གང་ཡོད་ན། ཆུ་དཀར་ཡོལ་གང་བླུགས་བཞག་ཡོད་ན་དང་པོ་ཆུ་རང་རེད་མ་གཞི་རང་གི་ལུས་ཀྱི་ཆ་ཤས་མ་རེད་བ། ཆུ་དཀར་ཡོལ་གང་དང་པོ་ཡོད་ན་དེ་རང་གི་ལུས་ཀྱི་མ་ཆ་ཤས་འགྲོ་ཡོད་མ་རེད་བ། དེ་རྗེས་མ་རང་གི་དཔེར་ན་ཁྲག་རེད་རྣག་ཁྲག་རེད་བྱས་ན་ལུས་ལ་ཁྲག་བཙགས་རེད་ཁྲག་རེད་ཆུ་ནང་བླུགས་ནས་ཁྲག་དེ་ཆུ་ལ་བལྟས་བཞག་ན། སྐད་ཅིག་གཉིས་པ་ནས་ཆུ་དེ་རང་གི་ཁྲག་གི་ངོ་བོ་ལ་འགྱུར་བྱས་དེ་ནི། ཆུ་དཀར་ཡོལ་གང་དེ་ད་འདི་ངའི་ཁྲག་རེད་ཟེར་གྱི་ཁྲག་གི་ངོ་བོ་ཆུ་དཀར་ཡོལ་གང་དེ་རང་གི་ཁྲག་གི་ངོ་བོ་ལ་འགྱུར་འགྲོ་བ། ད་ནི་དེ་རྟེན་དང་པོ་རྟེན་གཞལ་ཡས་ཁང་ཕྱི་དཀྱིལ་གྱི་གཞལ་ཡས་ཁང་སོགས་བསྐྱེད་བཞག་སྟེ། ཕྱི་དཀྱིལ་དང་པོ་དེ་གི་སྔོན་ལ་ཁ་སང་བསྐྱེད་པའི་སྦྱོར་བ་དེ་གི་ནི་ཆ་ཅན་ཆ་ཅན་མང་པོ་བཤད་པའི་སྦྱོར་བ་དེ་ཡོད་རེད། ད་དེ་ཡོད་རེད། ད་འདི་ནས་ད་ནི་ལུས་དཀྱིལ་སྒོམ་པའི་སྐབས་ལ་ད་རང་གི་རྐང་པ་གཉིས་བྲལ་བ་ཆུའི་དབྱིབས་སུ་ཡོད་པ་ཡོངས་སུ་གྱུར་པ་ལས་འབྱུང་བ་རིམ་གྱིས་རླུང་ཞུགས་ཤིང་དང་ཟེར། རང་ཧེ་རུ་ཀ་གསལ་བའི་ཞབས་གཉིས་ཏེ་དཀྱིལ་འཁོར་དུ་ཡོད་པས། རྐང་པ་གཉིས་དཀྱིལ་འཁོར་ཡོད་པའི་བར་སྟོང་སྟོང་པ་ཞོག་དང་། དེ་ལས་རང་འདྲ་གཉིས་པ་ཞིག་ཀྱང་འོད་ཀྱིས་དེ་བས་ཞབས་དུམ་བུ་གཉིས་ཆད་པ་མ་རེད། དེ་ལས་རང་འདྲ་ཟེར་བ་ཅིག་དེ་ལས་རང་འདྲ་ཆད་ནས་བར་སྟོང་སྟོང་པ་དེ་ལས་ཆུའི་དབྱིབས་སུ་རང་འདྲ་ཆད་ནས་མ་ཕྱིན། དེ་དང་འོག་གི་གཞལ་ཡས་ཁང་འོག་གཞི་སྣ་ཚོགས་རྡོ་རྗེ་ལྟེ་བ་དང་པདྨའི་ལྟེ་བ་དང་བུམ་པའི་ད་ག་ནང་བཞིན་སྲུང་འཁོར་གྱི་འོག་གི་སྣ་ཚོགས་སྲུང་འཁོར་འོག་གི་རྡོ་རྗེ་ས་གཞི་ལ་སོགས་པ་ཚོ་ཐོགས་པ་མེད་པ་མ་ས་གཞི་དེ་བྱ་བ་ཐོགས་པ་མ་བྱས་ན་འོག་གཞི་རླུང་གི་དཀྱིལ་འོག་གི་ནང་འབྱུང་བཞི་རིམ་བརྩེགས་ཀྱི་རླུང་གི་དཀྱིལ་འཁོར་སྦྱོར་བ་དེ་ལ་ཐིམ། དེ་ཐིམ་པར་བརྟེན་ནས་སྐད་ཅིག་སྔ་མ་རླུང་གི་དཀྱིལ་འཁོར་ཁ་སང་བསྐྱེད་བཞག་སྦྱོར་བ། དེ་གི་སྔ་མ་བསྐྱེད་པའི་རླུང་གི་དཀྱིལ་འཁོར་སྦྱོར་བ། ད་ཁ་ཞུས་པ། ཁ་སང་ཞུས་པ་དེ་གི་སྔ་མ་བསྐྱེད་པའི་སྦྱོར་བ། དེ་གི་སྔ་མ་བསྐྱེད་པའི་རླུང་གི་དཀྱིལ་འཁོར་དེ། དེ་ཉེར་ལེན་ཕྱིར་དང་། ད་ལྟ་མ་རང་གི་རྐང་པ་གཉིས་བྲལ་བ་ཞུས་ཡོད་དེ་ལ་རང་འདྲ་གཉིས་པ་ཅིག་མི་འགལ་ཐིམ་པ་དེ། ཁོ་གཉིས་འདྲེས་ནས་ལྷན་ཅིག་ཅིག་བསྐྱེད་པ་ནས་ད་འོག་གི་རླུང་གི་དཀྱིལ་འཁོར་དེ་རང་གི་རྐང་པ་ཆུ་ཡི་ཟེར་དེ་དང་ངོ་བོ་དབྱེར་མེད་འགྱུར་མི་འགྱུར་ནས་རང་གི་ལུས་ཆ་ཤས་དང་ཆ་ཤས་ངོ་བོ་གྱུར། ད་མཁྱེན་སོང་སྟེ། གཙོ་བོ་དེ་རེ་རེ་བ་ཐིམ་པ་རེད་ད། དཔེར་ན་ཆ་བཞག་ན། འདི་གཞལ་ཁང་འདིའི་རྐང་པ་རྐང་པ་འདི་ལེན་ན་དེ་ཕྱི་གཅིག་དང་འདྲ་འདི་དཀར་པོ་ཡིན་ན་རང་གི་ལུས་ཀྱི་རྐང་གཅིག་ལ་རྐང་བཞག་པ་ལ་རང་གི་ལུས་ཀྱི་དཔུང་པ་གཉིས་ལག་པའི་ གྲུ་མོ་གཉིས། ལག་པའི་རྐང་མཐིལ་གཉིས། བརླ་ཡི་ནང་ལོགས་ཀྱི་རུས་ཁོག་རྐང་མཐིལ་གཉིས། རྐང་པ་ལ་རྐང་མཐིལ་གཉིས་བྱས་པ་དེ་ལས་རང་འདྲ་རེ་ཆད་ནས། རྐང་པ་གཉིས། རྐང་པ་གཅིག་རྐང་གཅིག་ལ་རྐང་པ་གཅིག་ཏུ་རྐང་མཐིལ་ནང་ལོགས་རུས་ཁོག་གཏོང་བ་མ་རེད། ཡན་ལག་བརྒྱད་པོ་དེ་ལས་རང་འདྲ་རེ་ཆད་ནས། ཀ་བ་འཛུགས་ཚུལ་མཐུན་འགྲོ་གང་ལ་སྐད་ཅིག་སྔ་མ་ཀ་བ་དེ་ཉེ་གནས་བྱེད་ནའི་འགྲིག་རེད། ལྷན་ཅིག་བྱེད་ནའི་འགྲིག་རེད། ད་ཉེ་གནས་ལྷན་ཅིག་གི་མིང་བཏགས་ཆོག་དེ་ཆད་ཀྱི་མེད། ཉེ་གནས་དང་ད་ལྟ་རང་ལ་ཐིམ་པ་དེ་ལྷན་ཅིག་བྱེད་བྱས་ནས་ད་སྐད་ཅིག་ཕྱི་མ་དེ་ལ་ད་ལྟའི་འདིའི་ཀ་བ་དེ་ག་དེ་རང་གི་ལུས་ཆ་ཤས་ཀྱི་ངོ་བོར་གྱུར་ཟེར། ད་ལྟ་རང་འདི་ཁོ་གྱུར་ས་གི་ཡོད་མ་འདི་དཔེ་རུ་ཚན་ཆེན་རེ་རེད། དེ་འདི་ཐམས་ཅད་མ་ལུས་ཆ་ཤས་ཡིན་པ་འདི་རེད། དེ་ནི་དངོས་པོའི་གནས་ཚུལ་ད་ངས་ཞུས་ཚར། ད་ཡང་འཇོམས་པ་ག་ལེར་ཀློག་ན་ནི་གོང་གོང་མཁྱེན་འགྲོ་གི་རེད། དངོས་པོའི་གནས་ཚུལ་ལ་རང་ཆ་རགས་པ། རང་ཐ་མལ་པའི་རང་ལུས་ཤ་རུས་གདོས་བཅས་ཀྱི་ཆ་དེ་དང་དེ་ཡིན་ཡང་། མོས་ངོར་སོ་སོའི་ཡིད་ངོ་དེ་ལ་རང་ཧེ་རུ་ཀ་སྐྱེ་བའི་འོད་ཀྱི་རང་བཞིན་ཅན་གྱི་ལྷ་སྐུ་ལྷ་ཡི་སྐུ། ད་འོད་ཀྱི་རང་བཞིན་ལྷ་སྐུ་ཡོད་ཙང་དེའི་སྐུ་རྐང་པ་གཉིས་བགྲད་པ་གཞུའི་དབྱིབས་སུ་ཡོད་པའི་དག་པའི་ལུས་ཀྱི་ཆ་དེ་ལས། དོན་ལ་མ་དག་པའི་ལུས་ཤ་རུས་གདོས་བཅས་རང་གི་ཡིད་ངོ་ལ་དག་པའི་ལུས་ཀྱི་ལྷ་སྐུ་ལ་སྐྱེ་བའི་ལྷ་སྐུ་དེ་རྐང་པ་གཉིས་བགྲད་པ་གཞུའི་དབྱིབས་སུ་ཡོད་པ་དེའི་ལུས་ཆ་ཤས་དེ་ལས་རང་འདྲ་གཉིས་པ་ཞིག་ཆད་ནས། དཀྱིལ་འཁོར་གྱི་འོག་གི་རླུང་དཀྱིལ་ལ་ཐིམ་པས། སྐད་ཅིག་སྔ་མ་ཕྱི་དཀྱིལ་གྱི་རླུང་དཀྱིལ་དེ། དེ་ཉིད་ལུས་དཀྱིལ་12་དུ་འགྱུར་བ་ཡིན་ད། ལུང་དུ་ཡོད། ད་ག་ནས་བཤད་རིགས་པ་རིགས་འདྲ་དེ་ཐམས་ཅད་ལ་སྦྱར་ནས་གཞན་ལ་བཤད་པར་འགྱུར། སུམ་མདོ་གྲུ་གསུམ་ལ་འོག་མི་བྱེད་འོག་ལ་མི་བྱེད་ཟེར། རང་གི་ལྟེ་བའི་སུམ་མདོ་ཟེར། ལྟེ་བའི་རྩ་འཁོར་ཡོད་ས་ཁ་ཐུག་དེ་ལ་ནི། དེ་སུམ་མདོ་ཟེར། དེ་ནས་ལུས་ཀྱི་སུམ་མདོ་ལྟེ་བ་ཡོད་ས་ཁ་ཐུག་ནས་རང་འདྲ་གཉིས་པ་ཆད་ནས་འོད་ཀྱི་རང་བཞིན་ཅན་གྱི་རང་འདྲ་གཉིས་པ་ཆད་ནས། ཤ་རྒྱགས་འོག་ལ་མ་ཕྱིན་པས། གཞལ་ཡས་ཁང་འོག་གཞི་སོགས་ཐོགས་པ་མ་ཕྱིན་འོག་གི་ནུབ་བཞི་རིམ་བརྩེགས་མེའི་དཀྱིལ་འཁོར་ཐིམ། མི་བསྐྱོད་དེ་རང་གི་སུམ་མདོ་དང་ངོ་བོ་དབྱེར་མེད་དུ་གྱུར། དེ་ལྟོ་བ་ཟླུམ་པོ་ལ་ཤུལ་འདུག་ཅིང་ད་རང་གི་ལྟོ་བ། གྲོད་ཁོག་ཟླུམ་པོ་སྦྱར་བ་དེ་ལ་རང་འདྲ་ཞེ་སྡང་ཤུལ་དགོས་ཟེར་ལྟོ་བ་ཟླུམ་པོ་ལ་རང་འདྲ་གཉིས་པ་བྱས། དེ་འོག་གི་ཆུ་དཀྱིལ་ཐིམ། ཆུ་དཀྱིལ་དེ་རང་གི་ལྟོ་བ་དང་ངོ་བོ་དབྱེར་མེད་དུ་གྱུར། ཕྱིར་བལྟས་ན། ད་རླུང་དཀྱིལ་དང་མེ་དཀྱིལ་དང་ཆུ་དཀྱིལ་ཡིན་པ་ལ་དོན་ལ་རང་གི་ལུས་ཀྱི་ངོ་བོ་ཡིན་ཏེ། ཟེར་བ། དཔེར་ན་ཀ་བ་འདི་ལ་རང་གི་ལུས་དེ་ཐིམ་པ་ཡིན་ན། ད་སྐད་ཅིག་སྔ་མ་དེ་ཕྱི་དབྱིབས་དེ་ཀ་བ་གྲུ་བཞི་རིལ་ཅན་ཡིན་པ་ལ་དོན་ལ་རང་གི་ལུས་ཀྱི་རྐང་པ་དང་ངོ་བོ་ཡིན་པའི་ཕྱིར་འགྲོ་བ་འདི་ནི་བཞིན། ལྟོ་བ་ཟླུམ་པོ་ལ་ཆུ་དཀྱིལ་ཟླུམ་པོ། ཆུའི་དཀྱིལ་འཁོར་དེ་རང་གི་ལྟོ་བ་དང་ངོ་བོ་ཡིན་པར་གྱུར། སྙིང་གའམ་བྲང་གྲུ་བཞི་པ་ལས་རྩ་དཀྱིལ་ཟེར། རང་གི་བྲང་དེ་གྲུ་བཞི་ཡོད་རོགས་ད། སྙིང་ག་གྲུ་བཞི་པ་ལ་རྩ་དཀྱིལ་གྲུ་བཞི་ལ། སྙིང་ག་དེ་ས་ཆ་དེ་ད་བྲང་དེ་གྲུ་བཞི་རུ་ཡོད་རོགས་དེ་ལས་རང་འདྲ་གཉིས་པ་བྱས། འོད་ཀྱི་རང་བཞིན་རང་འདྲ་གཉིས་པ་བྱས། རང་ཧེ་རུ་ཀ་གསལ་བའི་བྲང་དེ་ལ་རང་འདྲ་གཉིས་པ་བྱས། དེ་མ་བྱས་ནས་འོག་གི་རྩ་དཀྱིལ་ལ་ཐིམ། རྩ་དཀྱིལ་དེ་རང་གི་ལུས་ཀྱི་བྲང་དང་ངོ་བོ་དེ་རང་བྲང་གི་རང་བཞིན་དུ་གྱུར། ཕྱིའི་དབྱིབས་དེ་རྩ་དཀྱིལ་གྲུ་བཞི་ཁོ་རང་རེད། སྒལ་ཚིགས་ལས་རབ་ཆད་པའི་རང་ཧེ་རུ་ཀ་གསལ་བའི་སྒལ་ཚིགས་དེ་ལས་རང་འདྲ་བྱས། རང་འདྲ་བྱས་ནས། འོག་གི་གཞལ་ཡས་ཁང་འོག་གཞི་རི་རབ་ཟེར། རི་རབ་དེ་ཡང་རང་སྒལ་ཚིགས་དང་ངོ་བོ་དབྱེར་མེད་གྱུར། འོ་ད་སྤྱི་བོའི་རྩ་32་ལས་རིགས་འདྲ་རེ་ཆད་པ་རི་རབ་ཀྱི་སྟེང་གི་པདྨ་རི་བཞིར་ཟིན་པའི་ཆོ་ག་དང་། སྤྱི་བོའི་རྩ་32་ལས་པདྨ་ཟེར་ག་ལ། སྤྱི་བོ་བདེ་ཆེན་འཁོར་ལོ་རྩ་པདྨ་32་ཡོད་རེད། སྤྱི་བོའི་རྩ་འཁོར་32་དེ་རང་འདྲ་གཉིས་པ་ཆད་ནས། ནི་འོག་གཞལ་ཡས་ཁང་འོག་གཞི་སྣ་ཚོགས་པདྨ་ལ་ཐིམ། སྣ་ཚོགས་རྡོ་རྗེའི་འོག་གི་སྣ་ཚོགས་པདྨ་འདབ་མ་དྲུག་ཅུ་རེ་བཞི་པ་སྦྱར་བ་རི་རབ་ཀྱི་སྟེང་གི་དེ་ལ་ཐིམ། ནི། རྩ་32་ལས་པདྨ་དང་། ད་དེ་ནི། ཆོ་ག་དང་ལ། ལུས་མདོག་ལྔ་མཉམ་པའི་གྲུ་བཞི་གྲུ་བཞི་གཞལ་ཡས་ཁང་དུ་ཐིམ་པར་ཐིམ། ད་ལུས་མདོག་ལྔ་མཉམ་པའི་གྲུ་བཞི་གཞལ་ཡས་ཁང་དུ་ཐིམ་པ། ལུས་གྲུ་བཞི་པའི་ཤ་ངོ་ན་ཤ་ཆ་བརྩེགས་པར་ཐིམ་པ་དང་འབྲེལ་བ། རང་གི་ལུས་མདོག་ལྔ་ཡིན་མ་མཉམ་པའི་ལུས་གྲུ་བཞི་པ་དེ། རེད་བ་ལ་ལུས་པའི་དང་། ག་སོགས་རེད། ཆུ་ཤིང་ཁ་བ་ཅན་མདོག་ལྔ་གྲུ་བཞི་པ་དང་མདོག་ལྔ་གྲུ་བཞི་པ་དེའི། ཤ་ཀྱི་ཆ་ཐམས་ཅད་གཞལ་ཡས་ཁང་ཤར་གྱི་རྩིག་པར་ཐིམ། དེ་ལྷོ་ཡི་ཆ་ཐམས་ཅད་ལྷོ་ཡི་རྩིག་པར་ཐིམ། ནུབ་ཀྱི་ཆ་ཐམས་ཅད་ནུབ་ཀྱི་རྩིག་པར་ཐིམ། དེ་ནས་ལུས་ཀྱི་གྲུ་བཞི་པའི་བྱང་གི་ཆ་ཐམས་ཅད་བྱང་གི་རྩིག་པར་ཐིམ། དེ་རང་འདྲར་བྱས་པ་མ་དཔེ་མེད་པ་རེ་ཞིག་མ་རེད་བ། རང་འདྲར་ཐིམ། དེ་ག་ན། རང་ལུས་མདོག་ལྔ་ཡིན་མ་དང་ཐམས་ཅད་མཉམ་པའི་ངོ་བཞི་མཉམ་པའི་གཞལ་ཡས་ཁང་གྲུ་བཞི་པ་དེ། ལུས་མདོག་ལྔ་ཡས་མས་དང་ཕར་ཚུར་ཡས་མས་དང་ཕན་ཚུན་མཉམ་པ་ཡིན་ཙང་འདོམ་པ་གང་ཕར་ལ་འདོམ་པ་གང་ཡར་མར་ལ་འདོམ་པ་གང་ཡོད་ཙང་ཕན་ཚུན་མཉམ་པ་རེད། ངོ་བཞི་མཉམ་པའི་གཞལ་ཡས་ཁང་ཙང་། དེ་ཤར་གྱི་ཆ་ལྷོ་ཡི་ཆ་ནུབ་ཀྱི་བྱང་གི་ཆ་བཞི་པོ་ལ་རང་འདྲར་བྱས་ནས་གཞལ་ཡས་ཁང་གྲུ་བཞི་པའི་ཕྱོགས་བཞི་སོ་སོར་བསྟན་པར་བརྟེན་ནས་གཞལ་ཡས་ཁང་གྲུ་བཞི་པ་ཕུར་བུ་དང་གྲྭ་བ་ཚོ་གྲྭ་བཞི་ཚོ་རྒྱན་གྱིས་རབ་ཏུ་མཛེས་པའི་ཧེ་རུ་ཀའི་དཀྱིལ་འཁོར་བྱང་དང་། གཞལ་ཡས་ཁང་གྲུ་བཞི་སྒོ་བཞི་ཕུར་བུ་དང་གྲྭ་བ་གྲྭ་བཞི་ཚོ་རྒྱན་གྱིས་མཛེས་པའི་ཧེ་རུ་ཀའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ལ་གྱུར། རྐང་རྗེས་ལ་ཀ་བ་གྱི་དང་དམ་ཞུམ་གྱི། དཔུང་པ་ནས་གྲུ་མོའི་བར་གྱི་ཡང་ནང་ལོགས་རུས་པ་འཇོག་སྟེ་ད་དེ་དང་། ད་དེ་དང་། དེ་ནས། ཕྱི་འདི་ནི་ལག་པ་གཉིས་དང་། ད་འདི་ནི། རང་དང་འདི་ཞེས་མི་མཐུན་པ་སོགས་རིགས་འགྲེ་བ་དང་རྐང་གཅིག་ལ་ག་དེ་ལ་རང་དང་གཉིས་པར་བྱས་ནས་ནི། ཕྱི་ལོགས་ཀྱི་ཀ་བ་བརྒྱད། ཀ་བ་བརྒྱད་ནང་ལོགས་ཀ་བ་བརྒྱད་དང་མ་རེད། ཕྱི་ལོགས་ཀྱི་ད་སང་ཞུ་ནི་སྒོ་ཁྱུད་སྒོ་འགྲམ་སྒོ་ལོགས་ཀྱི་རྩིག་གདོང་ལ་ཀ་བ་ཕྱེད་ཀ་ཅན། སྒོ་ལོགས་ཀྱི་རྩིག་གདོང་ལ་ཀ་བ་ཕྱེད་ཀ་ཅན་ཟེར་གྱི་དཔངས་ལ་ཆེ་ཆུང་བརྒྱད་བྱས་པ་ཅིག་དང་ཆེ་ཆུང་10་བྱས་པ་ལུགས་གཉིས་ཡང་དེ་འདྲ་གང་ནས་དེ་འདྲ་ཀ་བ་ཕྱེད་ཀ་ཅན་དེ་བྱས་པ་ཅིག་རེད། ཡུལ་གྱི་རྐང་གཅིག་ཏུ་གསུངས་པ་དང་། རྟ་བབས་ཀྱི་ཀ་བ་སོགས་མིན་པར་སྒོ་ལོགས་ཀྱི་ཀ་བ་ཕྱེད་ཀ་ཅན་བརྩི་དགོས། སྤྱིར་དོར་གཉིས་དང་དོར་གཉིས་ཀ་རླུང་སྙིང་ག་ཐོག་མ་དོར་བ་ལ་གེགས་མི་ཉན། དྲིལ་བུ་ལུས་ཅན་ལ་གདམས་པ་ལས་སྙིང་ག་གནོན་ནས་གེགས་མི་བྱེད་ན་གཞན་ལ་ཆེན་འགྱུར་བ་ཡིན། སྐྱེ་མེད། སྤྱིར་དོར་རིང་པོ་རླུང་སྙིང་ག་ཐོག་མ་དོར་བ་ལ་གེགས་ཀྱི་ཉེན་ཆེ་ཡང་། དྲིལ་བུ་ལུས་ཅན་དུ་དང་པོ་ནས་སྙིང་ག་གནོན་དུ་ནི་ཡང་གེགས་མི་བྱེད་བྱིན་རླབས་གཞན་ལ་ཆེན་འགྱུར་བ་ཡིན། སྐྱེ་མེད་གཞན་ལ་ཕལ་ཆེ་བ་ལ་རིགས་འདྲ་ཐིམ་པ་ལུས་ཆ་ལྷན་ཅིག་བྱེད་རྐྱེན་ལ་ཐིམ་གཞི་སྔ་མ་ཉིད་ན་བྱེད་པར་བསམ་སྟེ། སྤྱན་འབྱེད་གསུང་ལ་ལས་དག་འདུག་དག་པོ་དེ་ན་དག་ཅིང་། ལུས་ཀྱི་ལྷན་ཅིག་བྱེད་རྐྱེན་དང་ཐིམ་ཡག་གི་ཕྱིའི་གཞལ་ཡས་ཁང་ཡོད་པ་དེ་ཕྱིའི་གཞལ་ཡས་ཁང་ཀ་བ་བཙུགས་པ་སོགས་དེ་ཚོའི་ཉེར་ལེན་དང་རང་གི་ལུས་ཀྱི་ཆ་ཤས་དང་ཐིམ་པ་དེ་བཞིན་ལྷན་ཅིག་བྱེད་རྐྱེན་ཡོད་དེ། བྱེད་པར་གསུངས་ཤིང་ཐིམ་གཞི་སྔ་མ་ཉིད་ནི་བྱེད་པར་གསུངས། འཇམ་བཞད་རིན་པོ་ཆེ་དང་ཨ་ཁུ་ཤེས་རབ་རྒྱ་མཚོ་སོགས་ཀྱིས་རང་གི་ལུས་ཀྱི་ཉེར་ལེན་དང་ཐིམ་པའི་གཞི་ཕྱི་དཀྱིལ་གཞལ་ཡས་ཁང་ཆ་ལྟར་ན་ལྷན་ཅིག་བྱེད་བྱེད་པར་གསུངས་པ་སྔ་མ་ནི་འདི་ཆུ་ཚོད་དོན་ལ་སྦྱར་བྱས། རང་གི་ལུས་ཀྱི་ཉེར་ལེན་བྱེད། དེ་གཞལ་ཁང་རེག་པ་དེ་རང་གི་ལུས་ཀྱི་ཆ་ཤས་དེ་གཞལ་ཁང་རེག་པ་དང་ཉེར་ལེན་ལྟེ་བ་དེ། དཔེར་ན་རྫ་བུམ་བཟོ་ཡག་གི་རྫ་བུམ་ཉེར་ལེན་དེ་ལ་འཇིམ་པ་ཁོ་བཞག་པ་རེད་བ། དེའི་ཡོ་བྱད་ཐམས་ཅད་ལྷན་ཅིག་བྱེད་ནི་མ་གཏོགས་ཉེར་ལེན་མ་རེད་བ། ཉེར་ལེན་ལ་ཡག་དེ་རྫ་བུམ་གྱི་རྒྱུ་འཇིམ་པ་དེ་རེད་བ། ད་ག་ནས་བྱས་ན་གཞལ་ཁང་གི་ལུས་དཀྱིལ་ལ་ཡག་གི་ལུས་ཀྱི་དེ་གཙོ་བོ་དེ། ཉེར་ལེན་དེ་ཕྱི་ལོགས་ཀྱི་དང་ད་སྔར་སྐྱེས་པའི་ཕྱིའི་དཀྱིལ་གྱི་གཞལ་ཁང་ནི་མ་ཡིན་པ་རང་གི་ལུས་ཀྱི་ཆ་ཤས་དེ་ཉེར་ལེན་དང་ཕྱི་དཀྱིལ་གྱི་གཞལ་ཁང་དེ་ལྷན་ཅིག་བྱེད་རྐྱེན་རྟོགས་ཏེ། ཉེར་ལེན་དང་ལྷན་ཅིག་གི་མིང་བཏགས་པ་ནི་གྲངས་འདི་བཤད་ཡོད་རེད། ལྕང་སྐྱའི་ནང་དང་དུ་ནང་ལ་ཕྱི་དཀྱིལ་གཞལ་ཡས་ཁང་གི་བདག་ཉིད་སྔར་སྐྱེས་པའི་ཡུམ་ཤེས་རབ་ལ་བྱ་བ་དེ་ཐམས་ཅད་ལ་ཉེར་ལེན་དང་རང་གི་ལུས་ཀྱི་ཆ་ཤས་དེ་ལྷན་ཅིག་གིས་གསུངས། ད་དེ་ཡང་ག་རེ་ལ་ཞེན་དང་། རང་གི་ལུས་ཀྱི་ཉེར་ལེན་དང་ལྷན་ཅིག་ད་དེ་མིང་བཏགས་བཅོས་མ་བསམ་བཏང་སྟེ་བཅུག་པ་རེད། ཕྱི་དཀྱིལ་གཞལ་ཡས་ཁང་ཆ་དེ་དང་ལྷན་ཅིག་རྐྱེན་བྱས་ནས་ལུས་ཀྱི་གཞལ་ཡས་ཁང་ཆོས་སུ་མཉམ་པར་བྱེད་པ་ནི་ངེས་པར་དགོས། གཞན་རྣམས་ལ་ལུས་དཀྱིལ་དུ་མི་འགྱུར། དེ་ནས་རང་གི་ལུས་ཀྱི་ཆ་ཤས་རྣམས་རྣམ་པར་དག་པ་དག་བྱ། རང་གི་ལུས་ཀྱི་ཆ་ཤས་རྣམ་པར་དག་པ་དག་བྱ་རྐང་པ་རྣམས་འོད་འབར་རྣམས་འོད་འབར་རྣམས་སྣང་བ་ཧེ་རུ་ཀའི་སྐུའི་རྣམ་པ་ལ་ཉོན་མོངས་དངོས་པོའི་གནས་ཚུལ་གྱི་རང་ལུས་འདི་ཉིད་གཞལ་ཡས་ཁང་གི་ཉེར་ལེན་དང་། དེ་ལྟར་རང་གི་སྣང་ངོ་ལ་དེ་རང་གི་ལུས་ཀྱི་ལུས་དེ་དཔལ་ཧེ་རུ་ཀ་ཞལ་གཅིག་ཕྱག་12་རྣམ་པར་དེ་བསྐྱེད་ཡོད་དེ་ཉོན་མོངས་ལ་དང་རང་གི། རེད་དེ་དངོས་པོའི་གནས་ཚུལ་ཡོངས་ཚེ་རང་གི་ལུས་དེ་ཐ་མལ་པ་རང་རོ། ད་དེ་ལས་རང་རང་གི་སེམས། ནི་རང་གི་ལུས་འདི་གཞལ་ཡས་ཁང་དུ་ཉེར་ལེན་དང་། གཞལ་ཡས་ཁང་སྔ་མ་ལྷན་ཅིག་ལ་སོང་བའི་བསམ་པ་ནི་ལུས་ཀྱི་གཞལ་ལུས་ཀྱི་གཞལ་ཡས་ཁང་དུ་ཡོད་ད་རྟེན་གཞལ་ཡས་ཁང་དུ་བྱེད། ལུས་དཀྱིལ་སྒོམ་པའི་སྐབས་འདིར་སྣང་བ་དང་ངེས་ངོ་གཉིས་དཔེ་ལ་རྒྱང་རིང་པོ་ཞིག་ལ་འཇིམ་པའི། ལུས་དཀྱིལ་གྱི་སྐབས་འདིར་སྣང་བ་དང་ངེས་ངོ་གཉིས་ཀྱི་དཔེ་ལ་རྒྱང་རིང་པོ་ཞིག་ལ་འཇིམ་པའི་རྟ་ཡི་གཟུགས་འདྲ་བ་ཞིག་བཟོས་ན་དེ་ལྟར་ན་ཡང་དོན་ལ་འཇིམ་པ་ཡིན་པའི་དཔེ་ཟེར། དེ་དཔེར་ན། དཔེ་འདི་གསུངས་སོ། དཔེར་ན་འདག་པ་གཅིག་གིས་རྟ། ཐག་རིང་པོ་ཅིག་ཏུ་ནི་འདག་པ་གཅིག་གིས་རྟ་རྟའི་གཟུགས་བྱས་པ་ཡིན་ན། དངོས་སུ་རྟ་ལ་སྣང་ཡིན་ན་དོན་ལ་འདག་པ་རེད་བ། ད་ག་ནང་བཞིན་དངོས་དཔེ་དངོས་སུ་མཐོང་ཡ་དེ་ལ་གཞལ་ཡས་ཁང་ཡོད་ཡིན་ན་དོན་ལ་རང་གི་ལུས་ཀྱི་ཆ་ཤས་གྲུབ་པ་རེད་དེ་གསུངས་པ་རེད། དེ་རེད། དངོས་མཐོང་ཡང་ལ་རྟ་ཡི་གཟུགས་རེད་བ། རྟ་ཡི་གཟུགས་དེ་དོན་ལ་དེ་ཁོ་གཙོ་བོ་ངོ་བོ་ཁོ་འདག་པ་རེད་བ། ད་ག་ནང་བཞིན་ཕྱིའི་གཞལ་ཡས་ཁང་གི་གྲུ་བཞི་སྒོ་བཞི་ཀ་བ་རྩིག་པ་རྩིག་པ་སོགས་ཚུལ་ཐམས་ཅད་སྣང་ངོ་ལ་ཀ་བ་དང་རྩིག་པ་དང་སོགས་པ་དེ་འདྲ་གི་ཉོན་ཤེས་ཉོན་ཤེས་རེ་རེ་དང་ཀ་བ་དང་རྩིག་པ་ལ་སོགས་པ་རྣམ་པ་ཤ་རྣམ་པ་རེ་དེ་དོན་ལ་རང་གི་ལུས་ཀྱི་ཆ་ཤས་ལ་གྲུབ་པ་རེད་བ། དོན་ལ་འཇིམ་པའི་དཔེ་གྱིས་ཟེར། གཉིས་པ་ལུས་ཀྱི་ཆ་རང་ཕྲ་བ་བསྟན་པ་བསྟན་པ་ལ་དཀྱིལ་འཁོར་དུ་སྒོམ་ཚུལ་ནི། རང་གི་རེ་བ་ཟེར་བ་དག་ཆ་ཁམས་ཀྱི་དཀྱིལ་དེ་བཅུད་སྦྱར་ཚད་བར་འོ་དང་པོ་འདོར་བ་འདི་ནི། ཡིན་པ་རེད། ད་དང་པོའི་རླུང་ནི་རིང་མིན་ན། དེ་ནི་རང་ཡོད་པ་དག་ཆ་ཁམས་ཀྱི་རྟེན་བར་མ་དོར་བ་འདོར་བ་ཡོང་ན། སྙིང་ག་དུ་དུས་སུ་དངོས་པོ་གནས་སུ་གནས་པ་ཡོད་པར་གྱུར་པ་ལས། རང་གི་ཧེ་རུ་ཀ་ཟེར་བ་དག་ཆ་ཁམས་ཀྱི་སྐྱེ་སྟེ། བ་མོ་ལྟ་བུ་འདྲ་བ་ཧོ་ཡི་མངོན་པར་སྣང་བ་སྙིང་ག་དུ་ཡོད་པའི་ངོ་བོ་དངོས་པོ་གནས་སུ་སྣང་བ་སོགས་བརྗོད་པ་ལ་ཡེ་ཤེས་ཧེ་རུ་ཀ་ཞེས་བྱ་ཉེ་བར་སྦྱོར་བ་ཉིད་དུ་རང་གི་ལྟེ་བའི་མེ་ལྕེ་དུ་ན་མི་གཡོ་བྱེད་སྲིད་ལ་རྣམ་འབྱོར་བ་རྡོ་རྗེ་དབང་མོ་ཞེས་བྱ་ཉེ་བར་སོན་དེ་ཡང་དེ་ཡང་དེ་ཡར་བརྗོད་སྙིང་ག་ཧེ་རུ་ཀ་ལ་སྙིང་པོ་ཡོད་པར་ཞུ་བར་བསམ། ངེས་ཤེས་ལ་སོགས་པའི་སྦྱོར་བ་ཞིག་རླུང་སྐྱེ་བ་ལྟ་བུ་དང་འདྲ་བ་ཞིག་ཟེར་དང་། ངེས་ཤེས་ལ་སོགས་པའི་སྦྱོར་བ་ཞིག་རླུང་སྐྱེ་བ་ལྟ་ དག་པ་ཙནྡན་དཀར་པོ་ཞེས་ཟེར་ཏེ་སོ་སོའི་ཡི་གེ་སོ་སོའི་ཡི་གེ་ལྷ་སོ་སོའི་ཁ་དོག་ལྟར་གྱི། སོ་སོའི་སྟེང་དུ་ཡི་གེ་ལྷ་སོ་སོའི་ཁ་དོག་དེ་ལམ་མ་སྤངས་མོ་ཞིག་དང་དོན་དུ་ཡོངས་སུ་གྱུར་པ་ལས་སྙིང་པོ་རྣལ་འབྱོར་མ་ཞེས་བགྱི། ས་ནི་ཙནྡན་དཀར་པོ་ཞེས་ཟེར་ཏེ་དེ་ཡོངས་སུ་གྱུར་པ་བདུད་རྩི་ཐོད་པ་ཞེས་བགྱི། གཙོ་བོ་ནི་སྙིང་པོ་རྣལ་འབྱོར་མ་ཞེས་ཐོད་པ་དང་བཅས་པ་སྙིང་པོ་བདུད་རྩི་ལྟེ་བར་གནས་པར་བསམ་མོ། དེ་གཙང་མ་བསལ་ནས་དེ་ནི་གོ་མ་ཡང་མིན་ལ་ནང་བ་བདུད་རྩི་ནང་དུ་ཞུགས་པར་མོས་པས་ཆོག་གོ། བདུད་རྩི་ནང་གི་ལྟེ་བ་དེ་ཡང་རྡོ་རྗེའི་དེ་ནས་དེ་ནི་ཉི་མ་སེམས་ཤོར་བ་ཡུལ་ཕྱོགས་ནང་ནང་ཡིན་པར་བསམ་གོ། དེ་ནི་བདུད་རྩི་ནང་གི་ལྟེ་བ་དེ་ཡང་རྡོ་རྗེ་གདན་གྱི་གནས་བྱང་ཆུབ་སྙིང་པོ་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བའི་ཡུལ་ཕྱོགས་ནས་རབ་ཏུ་ནང་ཡིན་པར་བསམ་པ་ཅན་བླ་མའི་དགོངས་པའོ། དེ་ལྟར་དེའི་འོག་ལ་སྔར་གཞུང་ནང་མ་གསལ་འདེབས་པ་ལ་གཞོན་ནུའི་ངོ་གཞོན་ནུའི་འཁོར་ལོ་གསལ་དུ་ནི་འཁོར་ལོ་དེ་ནང་ད་ལྟ་ལྷག་པ། གཞོན་ནུའི་འཁོར་ལོ་དངོས་གསལ་ནི་འཁོར་ལོ་འདི་ལྷག་པ་ལྟ་བུ་ནི་མིན་ནོ། འཁོར་ལོ་ནི་འདི་ལ་དེའི་འཁོར་ལོ་ལྷག་མ་གསལ་འདེབས་པ་ལ། གཞོན་ནུའི་འཁོར་ལོ་དངོས་གསལ་དུ་ནི་འཁོར་ལོ་འདི་ལྷག་པ་ལྟ་བུ་ནི་མིན་ནོ། དེ་ན་འཁོར་ལོ་དེ་ནི་འཁོར་ལོ་གསུམ་ལྷ་ཡི་ལུས་ཀྱི་སྒོམ་ཚུལ་ནི། ཡང་ཧེ་རུ་ཀ་སེམས་དཔའི་སྤྱི་བོ་ལ་སོགས་པ་གནས་24ནས་ཐམས་ཅད་ས་མཚམས་སྤྱི་བོ་སྣ་ཐག་སྣ་ངོས་སྨིན་མཚམས་མིག་གཉིས་ཕྲག་པ་གཉིས་མཆན་ཁུང་ནས་མཆན་ཁུང་ནུ་མ་ལྟེ་བ་སྣ་རྩེ་ཁ་མགྲིན་སྙིང་ག་མཆན་ཁུང་ནུ་མ་ལྟེ་བ་སྣ་རྩེ་ཁ་མགྲིན་གཉིས་དང་འབྲེལ་བ་གཉིས། མཚན་མ་བཤང་བརླ་མཚན་མ་བཤང་ལམ་བརླ་མཇིང་པ་གསུམ། སྒོ་ཁུང་མཐེ་བོང་ལུས་པུས་མོ་གཉིས་ཞེས་བྱ་བ་དང་གནས་དང་པོ་རྒྱ་རིམ་པ་བཞིན་དབུ་མཛད་དབུ་བ་མགོ་རང་འདན་མ་བརྒྱད་སྔོན་པོ་ཡི་གེ་རེ། སྟེང་དུ་ཐིག་ལེ་སྔོན་པོ་རེ་དང་གཉིས་པ་རྒྱ་རིམ་པ་བཞིན་ཀ་འོག་ཏུ་འོག་ཀ་ལ་ཀ་ཡི་བརྒྱད་དམར་པོ་སོ་སོར་ན་ཐིག་ལེ་དམར་པོ་རེ། གསུམ་པ་རྒྱ་རིམ་པ་བཞིན། རིམ་པ་བཞིན་སྟེང་དུ་སོ་སོ་ནགས་སུ་ནག་པོ་བརྒྱད་དཀར་པོ་དཀར་པོ་སོ་སོར་ན་ཐིག་ལེ་དཀར་པོ་ཡོད་ཟེར་བ་ཟེར་ཏེ་ཡི་གེ་དང་ཡོངས་སུ་གྱུར་པ་ལ་ཡི་གེ་སོ་སོའི་ཁ་དོག་དེ་འཁོར་ལོ་རྩིབས་དུམ་བུ་བྱས་པ་ལྟ་བུ་ནང་དམར་པོ་སྟོང་པ་རེ་བསྐྱེད་དེ་དེ་ཕྱི་ཡི་ཞིང་དངོས་སུ་མེད་པར་གནས་དེ་གནས་དང་གསུམ་ནི་དངོས་པོ་གནས་སུ་སྙིང་ག་རྩ་འདབ་བརྒྱད་རེ་རེ་ནས་འཁོར་ལོ་འདི་རྩ་གསུམ་བྱས་པའི་གནས་བརྒྱད་རྩ་རྩ་ནང་གང་ཡིན་རྩ་བ་སེམས་རྩ་ནང་གང་ཡོད་པ། གནས་བརྒྱད་རྩ་རྩ་ནང་གང་རྩ་ནང་གང་ཡོད་པ་འདིར་རྩ་འཁོར་སེམས་དེ་མི་དགོས་པས་གོང་ས་གནས་སུ་ཁ་དོག་དུ་མ་རྩ་འཇམ་པ་སོགས་བྱ་བའི་སོ་སོའི་ཁ་དོག་གི་ཁམས་ཀྱི་གོང་མ་ཟེར་ཏེ། རྩ་གང་བ་དེ་ཡང་སྣང་བ་ནི་ཡང་ལ་ཡིད་ལྷ་རུ་གྱུར་པ་དག་པ་རྩ་བ་ཡིན་པ། རྩ་བ་འདི་ནི་རྩ་གང་དེ་རྣམས་ཡང་ལ་ཡིད་ལྷ་རུ་གྱུར་པ་དག་པ་རྩ་བ་ཡིན་ནོ། ངེས་དོན་དངོས་པོ་གནས་ཀྱི་རྩ་བ་ཡིན་པ་མིན་པ་ལ། སྣང་བ་ངེས་དོན་དངོས་པོ་གནས་ཀྱི་རྩ་བ་ཡིན་པ་སྣང་བ་དག་པ་རྩ་བ་ཁ་དོག་གོང་གསལ་དུ་གསལ་འདེབས་པ་ནི་ཡིན། རྩ་བ་གསལ་ནང་ཡིད་དུ་བརྗོད་པ་ནི་ཡིད་དུ་བརྗོད་པ་ནི་གསལ་འདེབས་པ་ལ་རྩ་ནི་ཕུག་ལས་མ་ཡིན་ན་རྩ་ནི་གང་དུ་སེམས་ནང་སེམས་ནང་སེམས་འདེབས་པ་ལ། སེམས་ནང་སེམས་འདེབས་པ་ལ་དེ་བཞིན་ནི་སེམས་ནང་སེམས་འདེབས་པ་ལ། སེམས་ནང་སེམས་འདེབས་པ་ལ། སེམས་ནང་སེམས་འདེབས་པ་ལ། སྐྱེ་བ་ལས་ཀྱི་ཆ་ཕྲ་བ་ལྟེ་བ་སྟོང་ལྷའི་དཀྱིལ་འཁོར་དུ་སྒོམ་ཚུལ་ནི། སྟོང་ནས་ཡོང་རང་ཧེ་རུ་ཀ་དག་ཆ་ཁམས་ཀྱི་སྤྱི་དྲིལ་བྱང་སེམས་དཀར་པོ་བ་མོ་ལྟ་བུ་དང་ཧཱུྃ་ཡིག་སྔོན་པོ་རྣམས་སྙིང་ག་དུར་ཁྲོད་སུ་དངོས་པོ་གནས་སུ་དངོས་སུ་ཡོད་པ་དེ་ལས་ནང་གི་ཟེར་ཡ་ཡར་སྐྱེས་ཟིན་པ་ནི་རང་གི་རྩ་ཡང་མི་ཐིག་ལེ་མ་ལ་ཡུམ་བསྐྱེད་པ་སོགས་ཆོ་ག་དག་ལ་བརྟེན་པ་རྣམས། བརྟེན་པ་ལྷ་རྣམས་གཞིའི་ཧེ་རུ་ཀ་སྐུ་ལ་འགོད་དགོས། ཅི་སྟེ་དེའི་འོད་ཟེར་སྤོང་ཉུང་ངུ་བབས་པ་ཟིན་ན་ཧཱུྃ་ཡིག་ཧཱུྃ་གི་ས་བོན་མི་བསྐྱོད་ཁ་བ་ལྟར་འབབ་པ་བ་སེན་དང་ཞེས་བྱ་བ་སྟེ། ལུས་སེམས་ནི་སྙིང་ག་རྒོད་མ་ག་ནས་མེ་ཡོད་པདྨ་ཐིག་ལེ་དཀར་ཞིང་ལས་ཀྱི་རླུང་གིས་རྩེ་བའི་ངོ་ན་བ་སེན་དང་བྲལ་བའི་སྙོམས་པར་འཇུག་པ་ཡང་དག་ཞུགས། ཞེས་གསུངས་པའི་རྒོད་མ་ག་མེ་དང་རྟ་གདོང་མེ་ཅན་གྱི་རྒོད་མ་ག་ལྷོ་ཕྱོགས་སུ་བས་བདག་ལྟ་ཡི་ཁ་འདྲ་བ་ནི་མེ་དང་རྒྱ་མཚོ་སྐམ་པར་བྱེད་པ་ལ་བྱེད། སྟོང་ལས་འདི་ཉིད་བརྟག་པ་ཡིས། ཅི་སྟེ་གི་ཅིས་བྱས་པ་ཅི་ག་ཅི་ན་ཚ་སོགས་ཁམས་པའི་མི་རྣམས་ག་ལ་བྱེད་པ་དང་སྙིང་ག་ཐིག་ལེ་ལ་གནད་དུ་ནུས་པ་དེ་བཞིན་དེ་ཡི་ཟུར་ཉིད་རྟོགས་པ་སོགས་ན་སོགས་བསམ་མི་འདོད་དུ་བྱས་དེའང་ཅི་བྱས་སོ་སླར་ཆུ་དང་སྙིང་ག་འདུས་ཏེ་འདུས་པ་ལ་ཞེས་སོགས་ཀྱི་འདི་ཙམ་ལས་ཀྱི། ཅི་ལ་ཧཱུྃ་ཡིག་ངོ་བོ་དབྱེར་མེད་རྟེན་འབྲེལ་ཐིག་ལེ་འཛིན་ན་ལེགས། ཅི་ལ་ཧཱུྃ་ཡིག་རྒྱས་པ་ཡི་ཚུལ་མི་དགོས་པ་འདྲ། ལུས་ཀྱི་ཡུམ་གྱི་སྤྲུལ་གྱི་ལྟེ་བ་ཡུལ་ཅན་དེ་ལས་སྐྱེས་མ་དང་སྙིང་གར་བྱོན་ཧེ་རུ་ཀ་ནི་བྱིན་གྱིས་བརླབས་པ་ཀུན་ལུས་དང་ཆུ་ནི་ལུས་ཆུ་ནི་ཡུངས་འབྲུ་ཙམ་མམ་ཕྱེད་ན་ཕྱེད་ན་ཕྱེད་ན་ལན་དུ་ཙམ་བསྒོམ་པ་བསྒོམ་དགོས། ལུས་ཀྱི་ལྷ་ཆུང་ཡང་ལུས་ཀྱི་ལྷ་ཆུང་ཡང་ཤར་ཕྱོགས་སུ་གསལ་བ་དཔེར་ན་སྦྲང་མ་སོགས་ཆུང་ཡང་ནང་དུ་གསང་བ་དུ་བསྒོམ་ན་ཆགས་ཏེ། འོན་ཀྱང་བློ་མ་གོམས་པ་ཡིན་ལྷན་སྐྱེས་དེ་བཞིན་ལྷ་ཉིད་ཀྱི་ལྷ་ཉིད་ཉིད་བསྒོམ་ཡང་ཆོག་ཡང་ལྟེ་བ་མ་ཤོར་ན་མིང་གི་བཏགས་པ་ཅིའི་གྲོལ་ཞིང་ལྟེ་བ་མ་ཤོར་ན་མིང་གི་བཏགས་པ་ཅིའི་གྲོལ་ཞིང་། ལྟེ་བ་མ་ཤོར་ན་མིང་གི་བཏགས་པ་ཅིའི་གྲོལ་ཞིང་དེ་མ་ཚར་ཞིག་ལྟེ་བ་ལས་གཞན་ཡིན་པའི་རྒྱུ་མཚན་ནི་འདི་ནས་བཤད་པ་ཡིན། སྔོན་བདག་ཅག་ལ་སྟོན་པ་འདི་ནི་ངོ་བོ་བློ་གྲོས་སུ་ཡོང་མ་ཤོར་བར་ཁ་ཅིག་དབང་པོ་སུ་ཡོང་ལས་ནུས་པ་བྱུང་དོན་ཞེས་བྱ་ནི་ཉོན་མོངས་ལ་སེམས་ལ་སེམས་ཁམས་མེད་ཚེ་ཚེ་ཚེ་ཁམས་མེད་ན་དག་པ་བྱུང་ཚེ་ནི་ལྟེ་བ་འདི་ཉམས་སློང་བློ་པ་ཐོབ་ནས་ཚེ་ཚེ་སྐུ་ཚེ་འདས་པ་སླར་ཞིག་ལྟ་བའི་སྔགས་འཛིན་པའི་ཐུགས་ཀྱི་ཚུལ་གྱི་ངོ་ཚ་ཡང་ངོ་ཡོད། དེ་ནས་ངོ་ཚ་ཡང་ངོ་ཡོད། ད་ནི་སྙིང་ག་གྲུ་བཞི་བཤད་པ་རེད། ད་སྙིང་ག་ལ་དང་པོ་ཐོག་མ། སྙིང་ག་ཆོས་ཀྱི་འཁོར་ལོའི་རྒྱུ་དུས་དོན་རྣམས་ལ་དགེ་རྩ་བུ་མོ་རྩ་བ་ལྟ་བུ་འདྲ་བ་ཡོང་གི་བུ་མོ་དེ་སྐྱེ་འོང་ཞེས་པ་དེ་ནས་འདི་དཔེར་ན་ཧེ་རུ་ཀ་སྐྱེས་རུང་བ། ད་དེ་དེའི་རྩ་བའི་ཁུངས་དེ་རྫོགས་རིམ་གདམས་ཀྱི་རེད། ནག་པོ་དང་བཅས་པའི་རྫོགས་རིམ་དཔྱིད་ཀྱི་ཐིག་ལེ་ལས་དེ་ནི་རྒྱ་གཞུང་རེད། དེའི་དབུས་སུ་དཔའ་བོ་ནི་ཡུངས་ཀར་སྦོམ་པོའི་ཚད་ཙམ་ལས་ཁོང་གི་ས་བོན་མི་ཤིགས་པ་ཁ་བ་ལྟར་འབར་བ་ཡིན་པས་བ་སེན་ཏ་ཞེས་བྱ་བ་རེད། ལུས་སེམས་སྙིང་ག་གྱེས་སོ། ད་འདི་སྙིང་གའི་དབུས་ནས་ཡོད་པའི་མི་ཤིགས་པའི་ཐིག་ལེ། ད་དེ་དག་ཐོག་མ་ལུས་ཐོག་མ་ཆགས་པ་ཟིན་ན་འདི་སྙིང་གའི་རྩ་འདིར་གྱེས་ཏེ་སྙིང་གའི་རྩ་རྟག་པར་གཡོ་སོ། སྙིང་གའི་མི་ཤིགས་པའི་ཐིག་ལེ་ཟེར། ཤིན་ཏུ་བྲལ་རླུང་སེམས་ཕྲ་མོ་དེ་གང་དུ་གནས་སའི་གནས་སའི་མཚོན་དུ་མི་ཤིགས་པའི་ཐིག་ལེ་ཟེར། ཁམས་དཀར་པོ་སྟེང་དང་། ཕར་ལ་ཐལ་བའི་ཁམས་དཀར་པོ་ཡུངས་ཀར་འབྲུ་ཙམ་པ་ཞིག་སྟེང་དང་། མར་ལ་ཐལ་བའི་ཁམས་དམར་པོ་ཡུངས་ཀར་འབྲུ་ཙམ་པ་ཞིག་འོག་ཏུ་བསྟན། ཁོ་གཉིས་གའུ་ཁ་ཕྱོགས་སུ་ཡོད་པ་བྱས་ནས་མི་ཤིགས་པ་ཐིག་ལེ་ཅན་དེ་ཡུངས་ཀར་གྱི་འབྲུ་ཚད་ཙམ་པ་ཅིག་སྙིང་གའི་སྙིང་གི་ནང་ལོགས་དེ་གནས་པར་བྱ་བ་དང་། རྣམ་ཤེས་དེ་ནང་གནས་པར་བྱ། ན་ཁམས་དཀར་པོ་དང་དམར་པོ་འོག་ཏུ་བྱས་པའི་གའུ་ཁ་ཕྱོགས་གནོད་བྱ་ཟུར་ཅིག་དེའི་ནང་ལ་མི་ཤིགས་པ་ཐིག་ལེ་དེའི་ནང་མི་ཤིགས་དེ་མི་ཤིགས་པ་ལས་དེ་མ་གཞི་མི་ཤིགས་པ་མུ་ཤེས་པར་བྱ། དེ་འདི་ཇི་སྲིད་འཚོའི་བར་དུ་མི་ཤིགས་པ་ཐིག་ལེ་ཅན་དེ་རེད། ད་ཁམས་དཀར་པོ་དེ་ནང་དམར་པོ་འོག་ཏུ་བྱས་མི་ཤིགས་ཐིག་ལེ་གའུ་ཁ་ཕྱོགས་ལྟ་བུ་ཡུངས་ཀར་འབྲུ་ཚད་ཙམ་པ་ཅིག་རེད། དེའི་དབུས་སུ་རང་གི་ཤིན་ཏུ་ཕྲ་བའི་རླུང་སེམས་དེ་དེ་ལ་གནས་ནས་སྙིང་གའི་རྩ་འཁོར་རྒྱུ་བའི་དུས་དཀྱིལ་དེ་ཁོ་དེ་གཙོ་བོར་བྱས་ཏེ་བསྡད་ཡོད་རེད། དེ་ལ་དེའི་དབུས་སུ་དཔའ་བོ་ཡུངས་ཀར་བུམ་པ་ཚད་དང་ས། ཕ་མ་ལ་སོགས་ཁམས་དཀར་དམར་གཉིས་གའུ་ཁ་ཕྱོགས་སུ་ཡོད་པའི་ཡུངས་ཀར་གྱི་འབྲུ་ཚད་ཙམ་ཞིག་ཡོད་ཅིང་ཡུངས་ཀར་ཁྱེར་བ་ཚད་དང་། ཧཱུྃ་གི་ས་བོན་མི་ཤིགས་པ་ཁ་བ་སྟོན་པ། དེའི་དབུས་སུ་དེ་ནི་རང་ཤིན་ཏུ་ཕྲ་བའི་རླུང་སེམས་དེ་ཉིད་ཧཱུྃ་གི་རང་བཞིན་ཅན། ཧཱུྃ་གི་ཡི་གེ་གཟུགས་སུ་ཡོད་མ་རེད། ཧཱུྃ་གི་རང་བཞིན་ཅན། དེ་ནི་དེ་ད་མི་ཤིགས་པ་ཐིག་ལེ་དང་རླུང་སེམས་ཤིན་ཏུ་ཕྲ་བའི་མི་ཤིགས་པ་ཐིག་ལེ་དང་རླུང་སེམས་གཉིས་པོ་དེ་ངོ་བོ་དབྱེར་མི་ཕྱེད་པའི་ཚུལ་དུ་བྱས་ནས་ཁ་བ་སྟོན་པ་འབར་བ་ཡིན་ནོ། འབར་ལྡན་ཟླ་ཞེས་བྱ་བ། ལུས་གནས་སྙིང་གར་གཅིག་དང་། དེ་སྙིང་གར་གཅིག་ཏུ་བྱས། ལྟེ་བའི་ཐིག་ལེ་དེ་འདིར་རྒོད་མ་ཁ་ཡི་མེ། རྒོད་མ་ཁ་ནི་མེ་ཡི་གཟུགས། ཕག་མོ་ཆུ་ལ་ཁ་ཞིང་ལས་ཀྱི་རླུང་གིས་ལྟེ་བའི་འབྱུང་བ་མེ་རྣམས་ལས་ལ་ནར་ས་ལ། རྒོད་མ་ཁ་ཟེར་ཏེ་ལྷོ་ཕྱོགས་རྒྱ་མཚོའི་ནང་རིག་བྱེད་གཏམ་རྒྱུད་ལྷོ་ཕྱོགས་རྒྱ་མཚོའི་ནང་ན་རྒྱ་མཚོ་ཆེན་པོའི་ག་ཚད་དེ་ཡང་ཡང་འཕེལ་ཡག་མེད་ལུས་ཡག་མེད་ངེས་ཏེ་ལྷོ་ཕྱོགས་རྒོད་མ་ཁ་ཡི་དེ་ནི་རི་རྡོ་སོལ་གྱི་རི་སྟག་གདོང་རྡོ་སོལ་གྱི་རི་བས་དེ་ནི་སྟག་གི་གདོང་པ་འདྲ་བ་ཞིག་ཡོད་ཀྱང་དེ་ལ་སྟག་གདོང་གི་མེ་ཟེར། སྟག་གདོང་གི་མེ། རྡོ་སོལ་གྱི་རི་དེ་ནི་དེ་ལས་མེ་འབར་ནས་དེས་རྒྱ་མཚོ་སྐམ་པར་བྱེད་ཡོད་ཀྱང་། རི་དེ་བཟོ་ལྟ་སྟག་གི་གདོང་འདྲ་བ་ཡོད་ཡིན་ཙང་རི་དེ་ལ་མེ་འབར་ཙང་དེའི་མིང་ལ་སྟག་གདོང་གི་མེ་ཟེར། སྟག་རྒོད་མའི་གདོང་འདྲ་བ་ཞིག་རི་དེ་ཡི་རིག་བྱེད་གཏམ་རྒྱུད་རེད། རྒོད་མ་ཁ་ཡི་མེ་ཟེར་ག་ན་ལྷོ་ཕྱོགས་དེ་རྒྱ་མཚོ་སྐམ་པར་བྱེད་མཁན་སྟག་གདོང་གི་མེ་བཟོ་ཞིག་ཡོད་ཀྱང་། རྒོད་མ་ཁ་ནི་མེ་ཟེར་ད་ལྟེ་བའི་གཏུམ་མོ་མེ་དེ་མེ་ཤར་ཟེར། དེ་གང་ཡིན་ཟེར་ན་ཕག་མོ་ཏི་ལ་ཀ་ཏི་ལ་ཀ་ཞེས་པ་དེ་ལ་མིང་ཟེར་ནས་ནང་གི་ཕག་མོ་ཡིན་ཟེར། ལས་ཀྱི་རླུང་གིས་ཤིན་ཏུ་ལྟེ་བའི་འབྱུང་བ་མེ་རྣམས་ལ་ཟེར་ག་ལ་དེ་ལ། ལྟེ་བའི་གཏུམ་མོ་མེ་དེ་ཐུར་སེལ་གྱི་རླུང་གིས་བསྐྱོད་པ་དང་། ལྟེ་བ་དང་གསང་གནས་ཀྱི་ཐུར་སེལ་རླུང་གིས་བསྐྱོད་པ་ནས་ལྟེ་བའི་སྟག་གདོང་གི་གཏུམ་མོ་མེ་དེ་འབར་ནས། ལྟེ་བའི་གཏུམ་མོ་མེ་འབར་ནས་ལྟེ་བའི་འབྱུང་བ་མེ་རྣམས་འབར། ལས་ཀྱི་རླུང་གིས་ཤིན་ཏུ་ཟེར་ཏེ་ལྟེ་གསང་གི་ཐུར་སེལ་རླུང་གཡོ་བ་ནས་ལྟེ་བའི་གཏུམ་མོ་མེ་འབར་བར་གསུངས་པ་རེད། ལྟེ་བའི་འབྱུང་བ་མེ་རྣམས་འབར། འབར་སེམས་དང་ནི་ཐེབས་འབར་སེམས་དང་ཟེར་སྙིང་གའི་དཀྱིལ་དེ་རེད། ལྟེ་བའི་གཏུམ་མོ་འབར་ནས་ཡར་གྱེན་དུ་སོང་ནས་སྙིང་གའི་དཀྱིལ་དེ་བསྐུལ། སྙིང་གའི་དཀྱིལ་བསྐུལ་བ་དེ་ནི། སྙིང་གའི་དཀྱིལ་བསྐུལ་ནས་དེ་ནི་དཀྱིལ་དང་ཐིག་ལེ་གཉིས་སྙོམས་འཇུག་པ་དེ་ནི་དཀྱིལ་དེ་འཇུག་པ་དེ་ནི་དེ་ནི་སྤྱི་བོའི་བྱང་སེམས་ཞུགས་ནས་དེ་ནི་དགའ་བཞི་རྣམ་པར་རྫོགས་ཡིན་པ། སྙིང་བ་ཚང་འདས་པའི་སྙོམས་པར་འཇུག་ཡང་དག་ཞུགས། ཞེས་གསུངས་པའི་རྒོད་མ་ཁའི་མེ་དང་སྟག་གདོང་གི་མེ་དེ། རྒོད་མ་ཁ་ལྷོ་ཕྱོགས་རྒྱ་མཚོའི་བྱང་ཟུར་ཕྱོགས་སུ་བྲག་སྟག་གི་ཁ་འདྲ་བ་མེ་དེ་ནི་རྒྱ་མཚོ་སྐེམ་པར་བྱེད་པ་ལ་ཟེར། གཏུམ་མོ་ལ་ཡང་འདི་ཉིད་བཏགས་པ་ཡིན། དཔྱིད་ཐིག་ཅེས་པ་དཔྱིད། སྙིང་གའི་མི་ཤིགས་པ་ཐིག་ལེ་ལ་དཔྱིད་ཟེར་བ་ཡིན་ཏེ། དཔྱིད་ཟེར་བ་དེ་དཔྱིད་ཀ། ནམ་ཟླ་དཔྱིད་དགུན་ཁའི་དུས་ཚོད་དེ་བ་ཡ། དཔྱིད་ཀའི་དུས་ཚོད་ཤར་ཡོང་ག་ན་རྩི་ཤིང་ནགས་ཚལ་ཚོ་ཐམས་ཅད་ཀྱི་མེ་ཏོག་ཚོ་ཁ་ཕྱེ་ཡོང་། འདི་ས་གཞི་ཚོ་སྔོན་པོ་རེད། དྲོད་ཚོ་བཏང་ཡོང་ག་མི་གང་ལ་བའི་སེམས་སྐྱིད་པོ་བྱས་ནས་དགུན་ཁའི་པའི་འཁྱག་སྣང་གི་དཀའ་ངལ་དེ་སངས་ཏེ་དཔྱིད་ཀ་ཚོ་ཤར་ཡོང་ད་སེམས་ཐམས་ཅད་ལ་སྣང་བ་སྐྱིད་པོ་རེ་ཅིག་ཡོད་རེད་དང་། མེ་ཏོག་ཚོ་ཤིང་དུ་སྔོན་པོ་རེ་བྱས་ཡོང་ག་ན་མི་གང་ལ་སེམས་པའི་སྐྱིད་ཀྱི་དུས་བྱས་ག་ན། སྣང་བ་རགས་པའི་གུ་ཡངས་པ་སེམས་ལ་བདེ་བ་ཅིག་འབྱོར་དང་། ད་ནི་བཞིན་ཏེ་སྙིང་གའི་མི་ཤིགས་པ་ཐིག་ལེ་ལ་གནད་དུ་བསྣུན་ན། སྙིང་གའི་མི་ཤིགས་པ་ཐིག་ལེ་ལ་གནད་དུ་བསྣུན་ན། དེ་ནི་བདེ་བ་ཅན་མི་ཤིགས་རྒྱས་པར་བྱེད་པ་ཡིན་ཙང་དེ་ལ་དཔྱིད་ཟེར། དཔྱིད་ཟེར། དེ་ཡང་དེ་འདྲའི་དཔྱིད་ལ་དེ་ནི་བདེ་བ་རྒྱས་དགོས་དེ་ཡང་དེ་ནི་དབྱར་ཁ་དཔྱིད་ཀ་འདུག་རྩི་ཤིང་ནགས་ཚལ་ཚོ་རྒྱས་མེ་ཏོག་ཚོ་བཞད་རྩྭ་ཚོ་སྔོན་པོ་རེད་རི་ཚོ་ཐམས་ཅད་དེ་ཤིང་ཚོ་ལོ་མ་དང་བཅས་ཡང་དེ་ཐམས་ཅད་ལ་འོག་གི་ས་ཆ་ལ་དྲོད་ལེགས་པ་རེད། ས་ཆ་ལ་དྲོད་མ་སླེབས་ན། འོག་གི་ས་ཆ་ས་དྲོད་དེ་མ་སླེབས་ན། སྟེང་གི་རྩི་ཤིང་ནགས་ཚལ་རྒྱས་ཐུབ་མ་རེད། ད་ནི་སྙིང་གའི་དཔྱིད་དེ་བདེ་བ་ཆེན་པོའི་ངོ་བོར་འགྱུར་བར་བྱེད་པ་ལ། དེ་ལ་དྲོད་རྒྱས་པ་ནི་ལྟེ་བའི་གཏུམ་མོའི་མེའི་དྲོད་དེ་དེ་སྙིང་གའི་དཔྱིད་བསྐུལ་བར་བྱེད་པ་རེད། ས་སྟེང་ན་རྩི་ཤིང་ནགས་ཚལ་རྒྱས་ནས་པའི་ལུང་པ་སྐྱིད་པོ་རེད་པ། དཔྱིད་ཀའི་དུས་ཚོད་དེ་ཡག་པོ་དེ་ཤར་བྱེད་པ་ལ། ས་ཆ་ས་ལ་དྲོད་ལེགས་པ་དེ་དྲོད་ལེགས་པ་སྤྲད་པ་ནང་བཞིན། སྙིང་གའི་དཔྱིད་མི་ཤིགས་པ་ཐིག་ལེ་བདེ་བ་ཆེན་པོའི་གཞུང་ངོ་སོང་བར་བྱེད་པ་ལ། ལྟེ་བའི་གཏུམ་མོའི་མེ་བསྐུལ་བ་ལ་རག་ལས་པ་རེད། ཅི་ལྟར་དཔྱིད་དང་ཐིག་ལེ་དང་། དེ་དུས་ཚོད་རྫོགས་རིམ་སྒང་གི་རྩ་བའི་བར་རྫོགས་རིམ་སྒང་ཡོང་ཕྱིན་ཕལ་ཆེར་དེ་མཁྱེན་གྱི་རེད། སྙིང་གའི་དྲོད་གནད་བསྣུན་པ་དེ། ད། སྙིང་གའི་ཐིག་ལེར་གནད་དུ་བསྣུན་པ་བདེ་ཆེན་གྱི་རྫོགས་རིམ་གྱི་རྟོགས་པ་ཚུལ་སྟོང་ཉིད་ལ་སོགས་པའི་འཕེལ་བས་ན་དཔྱིད་ཅེས་གསུངས། སླར་ཆོས་སུ་སྙིང་ག་འདི་ཀྱི་བདུད་རྩིའི་དབུས་དག་ཏུ་ཞེས་སོགས་དང་འདི་དང་ལྡན་ཞིང་། དཔྱིད་དང་། དཔྱིད་དང་ཧཱུྃ་གཉིས་ངོ་བོ་དབྱེར་མེད་ཡིན་པས་རྐྱང་གཅིག་བསྐྱེད་རིམ་དུ་བྱས་ན་ལེགས་སོ། དཔྱིད་ལས་ཧཱུྃ་ཡིག་སྐྱེ་བ་སོགས་མི་དགོས་པར་འདོད། ཡུམ་གྱི་སྒྲུབ་གཞི་ལྟེ་བར་ཡོད་ཀྱང་། དེ་ཡུམ་གྱི་སྒྲུབ་གཞི་ལྟེ་བའི་གཏུམ་མོའི་མེ་དེ་ལྟེ་བ་ན་ཡོད་རོ། ང་ཚོ་ཐོག་མར་ལུས་ཆགས་སུ་ཐོག་མ་ཐོག་མ་སྙིང་གའི་རྩ་འཁོར་དུ་ཆགས། གོ་རིམ་ལ་ཐོག་མ་ཐོག་མ་སྙིང་གའི་རྩ་འཁོར་དུ་ཆགས། སྙིང་ག་ལྟ་རུ་སྙིང་ག་དང་པོ་བྱས་པ་རྩ་འགྱུར་ཟེར་དེ་ཐུང་ཐུང་རེ་ཆགས། དེ་ཆགས་སོང་དེ་ནས་གོ་རིམ་རུ་གཉིས་པ་དེ་ལ་ལྟེ་བའི་རྩ་འཁོར་ཆགས། དེ་ཆགས་ནས་བ་ལ་སྙིང་གའི་མི་ཤིགས་པ་ཐིག་ལེ་གཅིག་དེ་ལ་མ་འབར། དེ་ཉིད་ཀྱི་དུས་ཀྱི་ལྟེ་བའི་གཏུམ་མོའི་མེ་ལྟེ་ལྟེ་བ་ན་ཡོད་ལ། ང་རང་ཚོ་ཐོག་མར་ལུས་ཆགས་པའི་ཚེ་ཐོག་མ་ཐོག་མ་སྙིང་གའི་རྩ་འཁོར་དེ་ཆགས། དེ་གོ་རིམ་ལ་ཆགས་ཐོག་མ་ཐོག་མ་སྙིང་གའི་རྩ་འཁོར་དེ་ཆགས། སྙིང་ག་ལྟ་རུ་སྙིང་ག་དང་པོ་བྱས་པ་རྩ་འགྱུར་ཟེར་དེ་ཐུང་ཐུང་རེ་ཆགས། དེ་ཆགས་སོང་དེ་ནས་གོ་རིམ་རུ་གཉིས་པ་དེ་ལ་ལྟེ་བའི་རྩ་འཁོར་ཆགས། དེ་ཆགས་ནས་བ་ལ་སྙིང་གའི་མི་ཤིགས་པ་ཐིག་ལེ་གཅིག་དེ་ལ་མ་འབར་ལ་ལྟ་བུ་ཁམས་དམར་ཆ་དང་པོ་ཅིག་མར་ཕྱིན་ནས་ལྟེ་བའི་རྩ་འཁོར་ཅིག་དང་བསྡེབས་ནས་ལྟེ་བའི་གཏུམ་མོའི་མེ་ལྟེ་ནས་མི་གའི་ལྟེ་བའི་ཅིག་དང་བསྡེབས་ནས་མ་ཡི་དམར་ཆ་དང་པོ་ཅིག་ལྟེ་བའི་རྩ་འཁོར་ཅིག་དང་བསྡེབས། དེ་ལྟེ་བའི་རྩ་འཁོར་བསྡེབས་ནས་ཚན་ཚོ་ལ་མ་སོང་ན་བསླབ་པ་རྒན་ཤོས་སུ་གཉིས་པ་དེ་ལྟེ་བའི་རྩ་འཁོར་དེ། ལྟེ་བའི་གཏུམ་མོ་དེ། སྙིང་ག་གཅིག་ཡོད་པ་དེ་ཏན་ཏན་གྱི་ལྟེ་བའི་གཏུམ་མོ་བྱུང་། ད་གྲུ་བཞི་ལྟེ་བ་ཡོད་དེ་དེ་ལས་སྐྱེས་མ་ཐག་སྙིང་གར་བྱོན་ནས་ཧེ་རུ་ཀ་ལ་ཞེས་བྱ་ད་གྲུ་བཞི་ལྟེ་བ་གཏུམ་མོའི་མེ་དེ་མ་གཞི་ལྟེ་བ་ལ་ཡོད་དེ། ལྷར་གྱི་གོམས་པའི་སྒང་ལ། སྙིང་ག་གཅིག་ཧཱུྃ་ཡིག་དེ་མི་ཤིགས་པ་ཐིག་ལེ་ལྷ་ལ་སྐྱེ་བ་སྙིང་ག་གཅིག་ཧཱུྃ་ཡིག་ལྷ་ལ་སྐྱེ། སྐྱེས་ཚར་ནས་ལྟེ་བའི་གཏུམ་མོ་དེ་ལྷ་ལ་སྐྱེ་གི་རོ། ལྟེ་བའི་གཏུམ་མོ་ལྷ་ལ་སྐྱེ་བ་ན་དབུ་མའི་ནང་ཡར་བྱོན་ནས་སྙིང་ག་གཅིག་ཧེ་རུ་ཀ་ཏུ་ཞལ་སྦྱོར་དུ་བཞུགས། ཡུམ་གྱི་གྲུ་བཞི་ལྟེ་བར་ཡོད་ཀྱང་དེ་ལས་སྐྱེས་མ་ཐག་སྙིང་གར་བྱོན་ནས་ཧེ་རུ་ཀ་ལ་ཞལ་སྦྱོར་མཛད་པ་དགོས། ད་དུ་མི་འགྱུར་ཏེ་ལུས་ཀྱི་ལྷ་ཆེ་ཆུང་བློས་འཁྱུད་ན་ཉུང་དུ་ཙམ། འཁྱུད་ན་ཉུང་དུ་ཙམ་སྒོམ་དགོས། ལུས་ཀྱི་ལྷ་ཆུང་ཡང་ཕྱག་དང་ཞབས་སུ་གསལ་བ་དཔེར་ན་སྒྲོལ་མ་སོགས་ཆུང་ཡང་ཡན་ལག་ཐམས་ཅད་ཚང་བ་ནི་གོང་མའི་ཕྱག་རྒྱའོ། འོན་ཀྱང་བློ་མ་གོམས་པ་ལས་ཡུན་ལྷན་སྐྱེས་ཏེ། གཙོ་བོ་དེ་ཚོ་སྙིང་ག་གཅིག་དང་དེ་ཚོ་ཞལ་གཅིག་ཕྱག་12་པ་བློ་ལ་འཆར་མ་ཐུབ་ན་ཞལ་གཅིག་ཕྱག་གཉིས་པ་གོམས་ན་འགྲིག་གི་ཡོད། འོན་ཀྱང་བློ་མ་གོམས་པར་ཡུན་ལྷན་སྐྱེས་ཏེ་ཞལ་གཅིག་ཕྱག་གཉིས་ནི་གོམས་ཡང་ཆོག་ལྟེ་བའི་དམར་ཆ་ལ་མེའི་མིང་གིས་བཏགས་པ་ཅི། ལྟེ་བའི་གཏུམ་མོའི་མེ་ལ་མེའི་མིང་བཏགས་པ་དེ། ཁོ་རང་མ་གཞི་ཁྲག་གི་རེད་ཅེས་དྲོད་རེད་བ། ཁྲག་དེ་དྲོད་ཀྱི་རེད་ཅེས་རེད་བ། དེ་ཡིན་ལ། ལྟེ་བའི་གཏུམ་མོ་མེ་དེ་ངོ་བོ་ཟླ་མཚན་མ་ལ་སོགས་སྐར་མ་དང་ཁྲག་དེ་དྲོད་ཀྱི་རང་བཞིན་ཡིན་ལ་ནི་མེའི་མིང་བཏགས། དེ་ནས་དེ་འབར་ན་ཁྲག་གིས་བསྲེགས་པ་ལ་ཤེས་ཡིན་པའི་རྒྱུ་མཚན་གྱིས་ཡིན། ལན་ཅིག་བཤད་པ་ཡིན། དེ་ཡང་གང་ཡིན་ཟེར་ན་དེ་ལ་མེའི་མིང་བཏགས་པ་དེ་མེ། མེ་བཏང་ན། མེ་ཡིན་ཟེར་ནས་མར་ཞུ་མར་ཁུ་ཞུ་བར་བཟོ་བ་དང་བུད་ཤིང་བསྲེག་པར་བྱེད་པ་དང་ད་ཤིང་ལ་སོགས་པ་ཚིག་པར་བྱེད་པ་དང་ད་ཆུ་སྐམ་པར་བྱེད་པ་དང་མར་ཁུ་ཞུ་བར་བཟོ་བ་དེ་འདྲ་ཐམས་ཅད་བྱ་བ་དེ་མེས་འགྱུར་རོ། གང་གི་ལྟེ་བའི་གཏུམ་མོའི་མེ་དེ་འབར་བ་དེ་ནི་སྤྱི་བོའི་བྱ་སྲེག་ཞུ་བ་དང་། དེ་ནས་བྱང་ཁམས་ཀྱི་སྙིགས་མ་བྱ་སྲེག་སྙིགས་མ་ཐམས་ཅད་བསྲེག་པར་བྱེད་པ་དང་། སྤྱི་བོའི་བྱ་སྲེག་ཞུ་བ་ལ་སོགས་པ་དེ་ནི་མེས་བྱ་བ་མེ་ནང་བཞིན་བྱ་བ་བྱེད་པ་ཡིན་ཙང་བྱ་བ་བྱེད་པའི་ཚེ་ནི་ད་ནི་ཁོ་རང་ངོ་བོ་དྲོད་ཡིན་པ་དང་། བྱེད་ལས་ཀྱི་ཆ་ནས་མེའི་མིང་བཏགས་པ་མ་གཏོགས་དངོས་གནས་དྲང་གནས་འདྲ་ཤེས་མི་ནུས་ཤིང་བར་ཆད་ཀྱི་ཡོང་བ་ལྟེ་བའི་གཏུམ་མོའི་མེ། བྱེད་ལས་དང་ཁོ་རང་ངོ་བོ་དེ་དྲོད་ཀྱི་རང་བཞིན་པའི་ཆ་ནས་གཏུམ་མོའི་མེ་བཏགས། དེ་ཡང་ཁྲག་གིས་བསྲེགས་པ་ལ་ཤེས་མེད་རྒྱུ་མཚན་གྱིས་འདི་གནད་ཀྱི་བཤད་པ་ཡིན་ཟེར་ཆགས་པའི་ཕྱིར་རོ། ད་འདི་ཡིན་ད་གཉིས་ཀ་ད་དེ་ན་འདི་ཆོས་སྐོར་ཞིག་ཡོད་ན་ཞེས་འདི། དེ་ནི་སྙིང་ག་ཆོས་ཀྱི་འཁོར་ལོའི་དབུས་ཀྱི་རང་གི་སྙིང་ག་ཆོས་ཀྱི་འཁོར་ལོའི་དབུས་ཀྱི་ད་དབུ་མ་རྩ་དབུ་མ་དབྱིབས་དེ་རྩ་གསུམ་སྟོང་མ་རེད། སྙིང་ག་གཅིག་ཁ་ཐུག་དང་ཡོད་བསམ་ནས་རྩ་དབུ་མ་ནང་བྱང་སེམས་བ་མོ་ལྟ་བུ་འཛག་པའི་ཡུངས་ཀར་བ་མོ་ཅན་གཅིག་སྙིང་ག་མི་ཤིགས་པའི་ཐིག་ལེ་བྱས། སྙིང་ག་ཡུངས་ཀར་འབྲུ་ཁ་ཙམ་པའི་ཁམས་དཀར་པོ་དང་དམར་པོ་འོག་མ་འོག་ཏུ་ཡོད་པའི་མི་ཤིགས་པའི་ཐིག་ལེ་དེ་ཡི་གེ་ཧཱུྃ་ཡིག་གི་རྣམ་པ་ཅན། ཅེས་ཧཱུྃ་ཡིག་དེ་ཡོངས་སུ་བརྗོད་པ་ལས་དེ་ནས་དཔལ་ཧེ་རུ་ཀ་མདོག་མཐིང་ག་ཞལ་བཞི་པ་ལྟ་བྱས་ན་ད་དེ་ཆོ་ག་མངོན་རྟོགས་ལུང་སྟོན་མ་དགོས་ཏེ། ཆུ་མི་རོ། དེ་ནང་བཞིན། མི་ལུས་ཀྱི་ཁྲག་ལུས་ཐམས་ཅད་འཇུག་པའོ་ཟེར་ནས་སྙིང་གའི་མི་ཤིགས་པའི་ཐིག་ལེ་ཡུངས་ཀར་གྱི་འབྲུ་ཁ་ཙམ་པ་དེ། ཧེ་རུ་ཀ་ཞལ་བཞི་ཕྱག་12་པ། ལྟེ་བའི་དམར་ཆ་དང་ལྟེ་བའི་རྩ་འཁོར་གྱི་རྩ་འདབ་གྲུ་བཞི་ཞེས་པ་ཁམས་དམར་ཐང་འདི་རེད། ལྟེ་བའི་ཕྱི་ཆ་གི་ལྟེ་བའི་རྩ་འཁོར་ཡུ་ཡུ་ཡིན་བསམ་པ་བཞིན་ལྟེ་བའི་རྩ་འཁོར་ནང་དེ་ལ་གཏུམ་མོའི་མེའི་ངོ་བོ་པའི་དམར་ཆ། མེའི་གཟུགས་ཀྱི་ཐིག་ལེ་ཟེར་དམར་ཆ་ཨ་ཐུང་གི་གཟུགས་ཅན་ཟེར། གཏུམ་མོའི་མེ་དེ་ཡི་གེ་ཨ་ཐུང་གི་གཟུགས་ཅན་ཟེར་འདི་ལྟར། མཚན་མ་དམར་པོ་དེ་ནི་ཡོང་བ་ནི། དམར་ཐུར་ངོ་ཅོག་ཏོག་ཏོ། དེ་བྱང་མ་ཡིན་ན་ང་ཚོས་ཡི་གེ་དབུ་ཆེན་གྱི་བཤད། བཤད། ཕུར་བུ་རིང་པོ་སྦྱར་བ་དེ་ཡང་འདུག་འདི་གཞན་ལ་བཞག་སོང་། ད་དོན་དག་60་མའི་བཟོ་ལྟ་གཅིག་ཟུར་གསུམ་གཅིག་གི་རྩེ་རྣོ་པོ་རྩ་བ་དྲོད་ཚད་ཡིན་ན་རྩེ་རྣོ་པོ་བས་གཏོར་མ་ཆུང་ཆུང་བཟོ་ཅིག་མ་གཏོགས་ཟུར་ཆུང་ཆུང་གཅིག་གི་གཏོར་མ་ཟུར་ཆུང་ཆུང་དེ་འདྲ་བཟོ་ར་སོང་། ད་གཏོར་མ་འདི་ཆེན་པོ་སོང་དུ་ཡོང་བ་འདི་འདྲ་གཅིག་གི་དམར་པོ་ཤིན་ཏུ་ཚ་ཞིང་། གློག་འོད་པའི་སྐུད་པ་ཡག་སོ་མ་རེད། ཟུར་ས་ཁོ་ཟུར་གསུམ་ཡིན་ནས། རྩ་བ་དྲོད་དེ་ཡིན་ནས་སེམས་ད་དབྱིབས་འདི་རུ་ཡིན་ནས། རྩེ་མོ་རྣོ་པོ་ཡིན་ན་དེ་འདྲ་ཅིག་ལྟེ་བའི་ལྟེ་བར་སོང་དང་། དེ་ཡོངས་སུ་གྱུར་པ་ལས། ལྟེ་བའི་ང་ཚོ་གཏུམ་མོ་མེ་ཟེར་ཐོན་ཡོད་ཟེར་བ་རེད། དེ་ཆུང་ཆུང་ཅིག་ལྟེ་བ་ལ་ཡུངས་ཀར་གྱི་འབྲུ་ཚ་ཙམ་ལ་བསམ་དང་། དེ་ཡོངས་སུ་གྱུར་པ་ལས། དེ་ཡོངས་སུ་གྱུར་པ་ལས། འདི་ནི་རྡོ་རྗེ་བཅོམ་ལྡན་འདས་རྡོ་རྗེ་ཕག་མོ་སྐུ་མདོག་ནག་པོ་ཞེས་བྱ་ནི་སྤྱན་གསུམ་པ་དང་མངོན་རྟོགས་མ་གྱུར་རྡོ་རྗེ་ཕག་མོ་ལ། དེ་རྡོ་རྗེ་ཕག་མོ་ལ་སྐྱེས་ཚར་དང་མན་འདྲ་ལ་རྡོ་རྗེ་ཕག་མོ་དེ་ཡང་ལྟེ་བ་ནས་ཡར་ཕེབས། ལྟེ་བ་ནས་ཚུར་ལྟེ་བ་ནས་ཡར་གྱེན་དུ་བྱས་ཕྱུག་བྱས་བྱོན་ནས་སྙིང་གའི་ཏིག་ཧཱུྃ་ཡིག་བརྒྱད་པ་ཡོད་དེ་དང་མཉམ་པར་སྦྱོར་བའི་ཞལ་སྦྱོར་བ་ཞིག་ཞུགས། དྲི་མ་ཉེར་ཞི་ལ་ཞིང་ལེགས་པར་གྲོལ། དང་པོ་ཉིད་ལ་ཞིང་ལེགས་པར་གྲོལ་སྐྱེ་བ་མ་རེད། དེ་རྣལ་འབྱོར་པ་མི་དགེ་སྐྱེ་བ་མི་དགེ་སྐྱེ། སྐྱེས་ཚར་བ་མི་འདུག་ཕག་མོ་དེ་ཡང་ཡར་གྱེན་དུ་ཕེབས། གྱེན་དུ་ཡར་ཕེབས་ནས་སྙིང་གའི་ཏིག་སྙིང་གའི་ཧེ་རུ་ཀ་ལ་འཁྱུད་བྱས། འོ་དེ་བྱས། ཅི་ལྟར་ཐིག་ལེ་མངོན་གྱུར་སྙིང་ག་དེར་སྙོམས་པར་འཇུག་པར་ཞུགས། ད་དོན་དག་སྙིང་གའི་མི་ཤིགས་པ་ཐིག་ལེ་དེ་དཔལ་ཧེ་རུ་ཀ་ལ་སྐྱེས། ལྟེ་བའི་གཏུམ་མོ་མེ་རྡོ་རྗེ་ཕག་མོ་དེ་དེ་སྙིང་ག་ལ་ཞལ་སྦྱོར་དུ་སྐྱེས་པ་རེད། དེ་ནས་སྙིང་གའི་ཤ་ལ་སོགས་པའི་འབྱུང་བཞི་འབྱུང་བཞི་འབྱུང་བཞི་བ་ཅན་དུ་ཕྱིན་ནས་གཡས་སྐོར་དུ་ལམ་སྤངས་ཏེ་ཡིད་བདེ་ཡིད་དང་ངོ་བོ་གཉིས་མེད་ནང་ངོ་ཆོས་གྱུར་པ་ཤར་དུ་མཁའ་འགྲོ་མ་རྣམས་རིམ་ལམ་ཡིན་ནོ། དུ་ཐམས་ཅད་ཞལ་བཞི་ཞལ་བཞི་རྣམ་པ་བཞི་སྤྱི་བོ་དང་སེམས་བསྐྱེད་པ་ཡིན་ནོ། སེམས་ལ་ཆེན་པོ་ལ་མཁའ་འགྲོ་མ་ཞལ་བརྒྱད་པ་ཞུ་ཕྱག་གཡས་ལྔས་བརྒྱན་མི་མགོ་མི་ཐོད་མི་མགོ་མི་ཐོད་ཞལ་བརྒྱན་ནོ་ཟེར། ད་ཟེར་གང་ལྟར་འདི་རེད། ད་འདི་ན་ཡང་ལུང་འདི་བརྩམས་ཤིང་། སྙིང་གའི་ཤ་ལ་སོགས་པའི་འབྱུང་བ་བཞིའི་རླུང་རྒྱུ་བ་བྱས་པ་དག་པའི་རྩ་ཁམས་རྩ་རྩ་སྙིང་གར་རྩ་འདབ་བརྒྱད་ཡོད། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་གསུངས་སོ། ཐོག་མར་ལུས་ཆགས་པ་ན་སྙིང་གའི་རྩ་འདབ་བརྒྱད་དམ་པ་བཞིར་རྫོགས་རིམ་གང་ཞུས་ཡོད་ལ། སྙིང་ག་དང་པོ་ཆགས་པ་རྩ་བརྒྱད་སྙིང་གའི་རྩ་འདབ་བརྒྱད་ཡོད་དེ་ལ་མུ་བཞི་ཡོད་རེད། སྙིང་ག་དང་པོ་ཆགས་པ་རྩ་བརྒྱད་ཟེར་ལ་རོ་རྐྱང་དབུ་མ་གསུམ་བྱས། རོ་རྐྱང་དབུ་མ་གསུམ་བྱས། ཤར་གྱི་རྩ་གསུམ་སྐོར་མ། དང་པོ་རྩ་དབུ་མ་ཆགས་རེད། དེ་ནས་རོ་རྐྱང་གཉིས་ཆགས་རེད། དེ་ནས་ཤར་གྱི་རྩ་གསུམ་སྐོར་མ་དང་ལྷོ་ཡི་འདོད་མ་ནུབ་ཀྱི་བྱེ་མ་བྱང་གི་གཏུམ་མོ་བཞི་པོ་དེ་རྩ་དབུ་མ་ལས་པ་ཤིང་གི་ཡལ་ག་བརྒྱབ་ནས་སྙིང་གའི་ཕྱོགས་ཆེན་པོ་བཞི་ཆགས་རེད། དེ་ལ་སྙིང་གའི་དབུས་ཀྱི་རྩ་རོ་རྐྱང་དབུ་མ་གསུམ་བྱས། ཕྱོགས་ཀྱི་མཚམས་བཞི་བརྒྱབ་གང་ལ་ད་བདུན་རེ་སོང་། ད་དེའི་རྒྱབ་ལོགས་དུ་རྩ་དུས་མཐའི་མ་བྱས་ནས་དབུ་མ་ལ་སྦྱར་བའི་ཚུལ་དུ་སྲོག་པ་རྩ་སྲོག་རྩ་ཟེར་གྱི་རེད། རྩ་དུས་མཐའི་མ་བྱས་ནས་དེ་དབུ་མ་ལ་སྦྱར་བའི་ཚུལ་དུ། དེ་ནས་རྒྱབ་ལོགས་ནས་ཡང་དེ་ཚོས་ཀྱི་ཡང་གཞུང་ནས་གསུངས་བཞག་ཅིག་ཡང་གཅིག་ཡོད་རེད། དེ་རྩ་དེ་ལ་དེ་བརྒྱད་པོ་དེ་སྙིང་ག་དང་པོ་བྱ་བ་རྩ་བརྒྱད་པས། དེ་འདྲ་བ་ཡིན་ན་ཚད་མཐོ་གལ་ཆེན་བསླབ་པ་ལ་མ་རྩ་དང་པོ་དང་ཚད་མཐོ་དང་པོར་འབྲེལ་བའི་རྩ་བརྒྱད་པོ་དེ་རེད། དེ་ནས་སྙིང་གའི་རྩ་འདབ་བརྒྱད་ཟེར་ག་ནི་ཤར་གྱི་རྩ་གསུམ་སྐོར་མ་ལས་ཤར་ལྷོའི་རྩ་འདབ་བརྒྱད། ལྷོ་ཡི་འདོད་མ་ལས་ལྷོ་ནུབ་ཀྱི་རྩ་འདབ། ནུབ་ཀྱི་ཁྱིམ་མ་ལས་ནུབ་ཀྱི་རྩ་འདབ། བྱང་གི་གཏུམ་མོ་ལས་བྱང་གི་རྩ་འདབ་བྱས་ནས་ཡན་ལག་གི་རྩ་ཤིང་ལ་ཡལ་ག་བརྒྱད་པ་ནང་བཞིན་སྙིང་གའི་རྩ་འདབ་བརྒྱད་ཆགས་སོང་། དེ་ལ་སྙིང་གའི་རྩ་འདབ་བརྒྱད་ཆགས། སྙིང་གའི་རྩ་འདབ་ཡིན་ལ་དང་པོ་ཐོག་མར་བྱས་པ་རྩ་མེད་མཁན་དེ། མཚམས་ཀྱི་རྩ་འདབ་བཞི་པོ་དེ་སྙིང་གའི་རྩ་འདབ་རེད། ཐོག་མར་བྱས་པ་རྩ་མ་རེད། སྙིང་ག་ཐོག་མར་བྱས་པ་རྩ་ཡིན་ལ་རྩ་ཡིན་པ། སྙིང་གའི་རྩ་འདབ་མིན་པ་དེ་རོ་རྐྱང་གཉིས་དང་དུས་མཐའི་མ་གསུམ་པོ་དེ། དབུ་མ་བྱས་རོ་རྐྱང་གཉིས་བྱས། དབུ་མ་བྱས་རོ་རྐྱང་དབུ་གསུམ་བྱས་དུས་མཐའི་མ་བཞི་པོ་ལ་སྙིང་ག་ཐོག་མར་བྱས་པ་རྩ་རེད། སྙིང་གའི་རྩ་འདབ་མ་རེད། ཐོག་མར་ཆགས་པ་ཡིན་པ་རྩ་འདབ་ཡིན་པ་དེ་ཕྱོགས་ཀྱི་རྩ་འདབ་བཞི་པོ་དེ། ད་དོན་དག་སྙིང་གའི་རྩ་འདབ་བརྒྱད། སྙིང་གའི་རྩ་འདབ་བརྒྱད་པོ་དེ། སྙིང་གའི་རྩ་འདབ་བརྒྱད། གསལ་བཏབ་ནས་འདུས། རྩ་འདབ་བརྒྱད་དེ་གསལ་བཏབ་ནས་ཆོག་རེད། མ་བཏབ་ནས་རྩ་འདབ་བརྒྱད་ཀྱི་ངོ་བོ་ཙམ་འདུས། རྩ་འདབ་བརྒྱད་དབྱིབས་སུ་ཁ་དོག་ཅིག་སོང་མ་བཏབ་ནས་རྫོགས་རིམ་སྒོམ་པའི་སྐབས་མེད་ཙང་མ་བཏབ་ནས་འདུས། ད་སྙིང་གའི་ཤ་ལ་སོགས་པའི་འབྱུང་བ་བཞི་རླུང་རྒྱུ་བ་གསུམ་དང་བཞི་རེད། དེ་ནས་འདི་རེད་བ། སྙིང་གའི་ཤ་ལ་སོགས་པའི་འབྱུང་བ་བཞི་དེ་ལ་དེ་ནས་ས་ཆུ་མེ་རླུང་འབྱུང་བ་བཞི་རླུང་རྒྱུ་བ་དེ་བཤད་མ་དགོས་ཀྱི། འབྱུང་བ་བཞི་རླུང་རྒྱུ་བ་དེ་རླུང་ལ་མ་ཤེས་ན་ང་ཚོ་རླུང་དེ་ལ་འབྱུང་བཞི་རླུང་རྒྱུ་བ་དུས་ཕྱི་ནས་པའི་ར་སྟེང་ན་རྒྱུ་དུ་འགྱུར་མི་ཡོང་རེད། དེ་ན་འབྱུང་བ་བཞི་རླུང་རྒྱུ་བ་རྩ་འདབ་བཞི་དེ། རླུང་རྒྱུ་བ་དག་པ་རྩ་འདབ་དཀར་པོ་བཞི་སོ་སོའི་སྟེང་དུ། ད་རྩ་འདབ་དཀར་སོ་སོའི་མདོག་ལྷ་སོ་སོའི་མདོག་གིས་ཡོངས་སུ་བཞི་དང་རྩ་འདབ་ཡོངས་སུ་གྱུར་པ་ལས། ད་སྙིང་གའི་ཕྱོགས་བཞི་རྩ་འདབ་བཞི་པོ་དེ། དེའི་སྟེང་དུ་རྩ་འདབ་བཞིའི་སྟེང་དུ་ནི། སོ་སོའི་ལྷ་སོ་སོའི་མདོག་ཅན་ལ། ཤར་དུ་དེ་ནི། ཤར་དུ་མཁའ་འགྲོ་མ་ནག་པོ་ཅན། དེ་འདྲ་རང་ནག་པོ་ཅན། བྱང་དུ་ལྗང་གུ་ཅན། ནུབ་ཏུ་དམར་པོ་ཅན། ལྷོ་རུ་སེར་པོ་ཅན་ནི་ལམ་མ་སྤངས་དང་བཞི་ཡེ་ཤེས་ཅན། ལམ་མ་སྤངས་དང་བཞི་ཡེ་ཤེས་ཅན། འོ་ན། འོ་དེ། དེ་ནས་ཤར་དུ་ལམ་ནག་པོ། བྱང་དུ་མཾ་ལྗང་གུ་ཅན། ནུབ་ཏུ་པདྨ་དམར་པོ་ཅན། ལྷོ་རུ་པདྨ། ལྷོ་དེ་དེ་ལྟར། ཡོད་དེ་ཡོང་དམ་ནི་ཕྱི་སོང་དུ་གཡས་སྐོར་ལམ་མ་སྤངས་དང་ཡི་གེ་གཡས་སྐོར་ཅན། གཡས་སྐོར་དུ་ལམ་མ་སྤངས་དང་གཡས་སྐོར་ཅན། ཤར་དུ་ལམ་ལྗང་གུ། ལྷོ་རུ་མཾ་ལྗང་གུ། ནུབ་ཏུ་པདྨ། བྱང་དུ་པདྨ་ལྗང་གུ། བྱང་དུ་པདྨ་ལྗང་གུ་ཅན། དེ་ཡོངས་སུ་གྱུར་པ་ནི། ཡོངས་སུ་ཡོང་བ་ཉིད་ལ་ཡོངས་སུ་གྱུར་པ་ནི་ཤར་དུ་མཁའ་འགྲོ་མ་རྣམས་དང་བྱང་དུ་ལམ་མ་ལྗང་གུ། ད་ཕྱག་བསྐྱེད་པའི་སྒང་ནས་གཡོན་སྐོར་བརྒྱབ། ཡི་གེ་བཀོད་པའི་སྒང་ནས་གཡས་སྐོར་དུ་བཀོད། བྱང་དུ་ལམ་མ་ནུབ་ཏུ་མཁའ་འགྲོ་ལྷོ་རུ་སེར་པོ་ཐམས་ཅད་ཀྱི་གཟུགས་ཅན་ལ་སོགས་ཡི་གེ་བཞི། རྩ་འདབ་བཞི་པོ་དེ་ངོ་བོ་ཡི་གེ་བཞི་བྱས། ད་དོན་དག་སྙིང་གའི་ཕྱོགས་བཞི་རྩ་འདབ་བཞི་པོ་དེ་ལམ་མ་སྤངས་དང་ཡི་གེ་བཞི་བྱུང་། ཡི་གེ་བཞི་པོ་དེ། རྩ་འདབ་བཞི་པོ་དེ་ཡི་གེ་བཞི་བྱུང་རོ། ཡི་གེ་བཞི་པོ་དེ་ཡོངས་སུ་རྩ་དང་ཡི་གེ་ངོ་བོ་དབྱེར་མེད་དུ་ཐིམ་འགྲོ་བ་དང་། དེ་ནས་ཡི་གེ་བཞི་པོ་དེ་ཡོངས་སུ་གྱུར་པ་ནི་ཤར་དུ་མཁའ་འགྲོ་མ་ནག་མོ་བྱས། བྱང་དུ་ལཱ་མ་འབྱུང་བ། ནུབ་ཏུ་རིམ་གྱིས་མ་དམར་མོ་བྱས། ལྷོར་རྡོ་རྗེ་མ་སེར་མོ་བྱས། དེ་བཞི་པོ་ཡང་ཞལ་གཅིག་ཕྱག་ཞལ་གཅིག་མ་སྤྱན་གསུམ་པ། ཞལ་གཅིག་ཕྱག་གཉིས་སྤྱན་གསུམ་པ། མཆེ་བ་རྣོན་པོ་གཙིགས་པ་བཞི་ལྡན། སྤྱི་བོར་སྐྲ་གྲོལ་བ། ཕྱག་གཉིས་གཡས་པས་གྲི་གུག་དང་གཡོན་པས་ཐོད་པ་འཛིན་པ། ས་དུས་སྟོད་དུ་སྙིང་གར་གདུགས་གསུམ་ལྡན། ཕྲེང་མགོ། ཕྲེང་མགོ་ན་ཁ་ཊྭཱཾ་བསྣམས་པ། ཞབས་གཡས་བརྐྱང་བས་བཞུགས་པ། ཕྱག་རྒྱ་ལྔས་བརྒྱན་པ། ནོར་བུ་དཀར་མོ་ཡི་ཐོད་པའི་དཀར་མོ། ནོར་བུ་དཀར་མོ་ཡི་དཀར་མོ་ལ་དོ་ཤལ་ཅན་དེ་མངོན་པར་བཞུགས་པ་ཡིན་པར་བརྗོད་དེ། སྙིང་པོ་རྣལ་འབྱོར་མའི་བྱིན་རླབས་ཀྱིས། ད། སྙིང་གའི་ཕྱོགས་སུ་ལ་འབྱུང་བ་བཞི་རླུང་རླུང་གི་ལ་ཁ་དང་རྩ་འདབ་དཀར་པོ་བཞི་ཐོར་ཅོག་ལ་ལྷ་སེམས་དཔའ་ཅན་ཡི་གེ་ལམ་ས་བཞི་དང་རྩ་འདབ་ཀྱི་ཡོངས་སུ་གྱུར་པ་ནི་སྙིང་པོ་རྣལ་འབྱོར་མ་བཞི་བསྐྱེད་པ་ཡི་གེ་གཡས་སྐོར་དང་ལྷ་གཡོན་སྐོར་དུ་བྱས། དེ་ལྟར་རྩ་དང་ངོ་བོ་ཡི་གེ་ངོ་མ། རྩ་དང་ཡི་གེ་ངོ་བོ་དབྱེར་མེད་ཀྱི་ལྷ་གཅིག་པུ། རྩ་དང་ཡི་གེ་གཉིས་པོ་དེ་ནི་དབྱེར་མེད་པ་ལ་དེ་ནི་ལྷ་གཅིག་མཚམས་ཀྱི་རྩ་འདབ་དཀར་དང་སྙིང་གའི་རྩ་འདབ་བཞི་ཡོད་པ་ན་ཕྱོགས་བཞི་དུ་ལྷ་བསྐྱེད་ཚར་རོ། ད་མཚམས་ཀྱི་རྩ་འདབ་བཞི་ཡོད་རོ། མཚམས་ཀྱི་རྩ་འདབ་བཞི་པོ་དེ། རྩ་འདབ་དཀར་པོ་བཞི་ཡོངས་སུ་གྱུར་པ་ལས་སྙིང་གའི་རྩ་འདབ་བརྒྱད་པོ་དཀར་པོ་རེད་ན། མཚམས་ཀྱི་རྩ་འདབ་དཀར་པོ་བཞི་ཡོངས་སུ་གྱུར་པ་ལས་ཐོད་པ་བཞི་བྱས། ཐོད་པ་བདུད་རྩི་གང་ཞུས། ད་བདེ་ཆེན་གྱི་འཁོར་ལོའི་ཐོད་པ་བདུད་རྩི་གང་ཞུས། ཤར་ལྷོར་སོགས་པའི་མཆོད་པ་བཞི། མཆོད་པ་བཞི་ཟེར་བ་དེ། རྩ་གསུམ་ནས་གཟུགས་འབབ་པ། སྒྲ་འབབ་པ། དྲི་འབབ་པ། རོ་འབབ་པ་བྱས་ནས་གཟུགས་སྒྲ་དྲི་རོ་བཞི་འབབ། གཟུགས་སྒྲ་དྲི་རོ་བཞི་དེ་ལོངས་སྤྱོད་པར་ནུས་པ་དེ་དེ་འབབ་པ་ཡིན་ཙང་མཆོད་པ་དེ། གཟུགས་སྒྲ་དྲི་རོ་བཞི་པོ་དེ་མཆོད་པའི་གྲངས་འདྲ་བ་ཡིན་ཙང་མཆོད་པ་བཞི་ཟེར་བ་དེ། གཟུགས་འབབ་པ། སྒྲ་འབབ་པ། དྲི་འབབ་པ། རོ་འབབ་པ། མཆོད་པ་བཞི་རྩ་འདབ། རྩ་འདབ་བཞི་དེ། ཤར་ལྷོ་སོགས་པའི་རྩ་འདབ་བཞི། བདུད་རྩི་ལྔ་པ་ཐོད་པ་བཞི་སྟེ། དེ་བཞིན་གྱི་སྒོ་ནས་སྙིང་ག་ལ་གཙོ་བོ་ཧེ་རུ་ཀ་ཡབ་ཡུམ་གཉིས་ཏེ། དེའི་ཕྱོགས་བཞི་ལ་སྙིང་པོ་རྣལ་འབྱོར་མ་བཞི་སྟེ། དེའི་ཕྱོགས་བཞི་ལ་མཚམས་བཞི་ལ་ཐོད་པ་བདུད་རྩི་ལྔ་བཞི་སྟེ། བརྒྱད་པོ་དེ་དབུས་ཀྱི་ཧེ་རུ་ཀ་ཡབ་ཡུམ་གཉིས་ཏེ། དཔྱིད་དང་ཐིག་ལེ་གཉིས་ངོ་བོ་སྟེ། དེ་ནས་ཕྱོགས་བཞི་ཕྱོགས་བཞི་ལྷ་མོ་བཞི་པོ་དེ་རང་གི་སྙིང་གའི་རྩ་འདབ་བཞི་ངོ་བོ་སྟེ། དེ་ནས་མཚམས་ཀྱི་རྩ་འདབ་བཞི་ངོ་བོ་བཞི་སྟེ། ཐོད་པ་བཞི་སྟེ། འོ་དེ། རང་གི་སྐད་ཅིག་སྔ་མ་མ་དག་པའི། དེ་ནི་རང་གི་མ། ངེས་པའི་དོན་དངོས་པོའི་གནས་ཚུལ་ལ་མ་དག་པའི་ལུས་ཀྱི་རྩ་ཁམས་དེ་ཡིན་པ་ལ། རང་གི་མོས་ངོ་ལ་ཡིད་ངོ་ལ་དེ་ནི། ཡེ་ཤེས་ཀྱི་ལྷ་སྐུར་སྐྱེ་བའི་དག་པའི་རྩ་ཁམས་དེ། ལྷ་ཡི་ངོ་བོར་སྐྱེ་བ་རེད། ད་དོན་དག་རང་གི་དངོས་པོའི་གནས་ཚུལ་ལ་རྩ་ནི་ཡོད་པ་ང་ཚོས། དཔེར་ན། སེམས་པ་ཁུག་པ་ཞིག་སྐྱེ་བ་བར་དོ་དང་གྲོལ་བ་ག་ལ་རང་གི་བར་དོ་བ་དེ་ནི། དོན་ལ་བར་དོ་རང་ག་ཡིན་པ་ལ་རང་གི་ཡིད་ངོ་ལ་ལྷ་སྐུ་རྣམ་པ་ཤར་ཙམ་པས། དངོས་པོའི་གནས་ཚུལ་དང་རང་གི་ཡིད་ངོ་ལ་ཤར་དང་ཉིན་གྲངས་ཞོག་དང་། ད་ག་ནས་ཀྱང་འདི་ན་དངོས་པོའི་གནས་ཚུལ་ལ་རང་གི་རྩ་བ་ཕུང་པོ་མ་དག་པ་ཕུང་ཁམས་སྐྱེ་མཆེད་དེ་རྩ་ཁམས་སོགས་ཡིན་པ་ལ། རང་གི་ཡིད་ངོ་ལ། འོད་གསལ་དུ་ཆེ་བ་ཆོས་སྐུ་ནམ་མཁའི་ཁམས་འོད་གསལ་དུ་སྦྱངས་ནས་དག་པའི་ལྷ་སྐུ་ལ་བཞེངས་པས། ལྷ་སྐུ་དེའི་ནང་ལོགས་དེ་ནི་རྩ་ཁམས་ཐམས་ཅད་ལོ། ལྷ་སྐུ་རྣམས། དེ་ནི། དེ་གི་སྔར། སྤྲུལ་སྐུ་ནམ་མཁའི་ཁམས་ལ་སྦྱངས་བཞག་དེ་ནི་འཁོར་ལོ་བདེ་མཆོག་དེའི། དག་པའི་རྩ་ཁམས་དེ་འདི། ལྷ་ཡི་རྣམ་པར་སྐྱེ་ནུས་པ་སྐྱེ་བ་རེད། དོན་ལ་མ་དག་པ་ཕུང་པོ་ཁོ་རང་རེད་དེ། དེ་བཞིན་དུ། ད་སྤྱི་བོ་ལ་སོགས་པ་གནས་ནི་བཞི། སྤུ་དང་དབུ་བ་མགོ་ར་གནས་ནི་བཞི་ལ་དེ་ནི། སྤུ་དང་དབུ་བ་མགོ་ར་འདན་མ་ཟེར། དེ་དཔེ་ཆ་ནང་ནས་དེ་ཏོག་ཡིན་ཙང་དེ་ཁྱད་དུ་སྤུ་དང་དབུ་བ་མགོ་ར་རྣམ་པ་བརྒྱད། སྟོང་པ་ཏོག་ཙམ། ཀ་བ་ཏི་བ་ཀ་ལ་ཀ་ཞེས་ཡང་སྟོང་པ་ཏོག་ཙམ། བརྒྱད་བརྒྱད་འགྲོ་བ་དེ། སྤུ་དང་དབུ་བ་མགོ་ར་རྣམ་པ་བརྒྱད་པོ་དེ་ལས་ཐུག་པ་བརྒྱད་ལ་ལྷ་བརྒྱད། ཀ་བ་ཏི་བ་ཀ་ལ་ཀ་ཡི་བརྒྱད་པོ་ལས་སྟོང་པ་ལྷ་བརྒྱད། ཏི་འདི་སུ་ན་སུ་མ་བ་བརྒྱད་ཐུག་པ་ལྷ་བརྒྱད་བརྒྱད། མེ་ལ་ཐིག་ལེ་ཅན་པ་སུ་བྱེད་པ་དཔེར་ན་སྤུ་ལ་ཐིག་ལེ་ཅན་པ་སྤུ་མི་བྱེད། ཡི་གེ་པ་པ་བྱེད། དེའི་པ་ཞིག་གི་སྤུ་བྱེད། དེའི་མགོ་ལ་ཟླ་ཚེས་ཐིག་ལེ་ནམ་ཟླ་བྱས་ཡོང་ན་དེ་སྤུ་མི་བྱེད། སྤུ་མི་བྱེད། ཛཾ་བྱེད། ཨོཾ་བྱེད། ཨཾ་བྱེད། སྤུ་བྱེད་ན་དམ་ལ་ཐིག་ལེ་ཅན་པ། ཐིག་ལེ་ཅན་པ་ཡོངས་སུ་གྱུར་པ་ནི། ད་ལུས་ཀྱི་གནས་སུ་ཚིག་ཁོ་ན་རྩི་ཤིང་རྣམ་པ་ལ་ཁོ་ན་མི་སྣང་བའི་ཆོས་ཉིད་ཞུ། ད་འདི་ན་ང་འདིའི་སློབ་སློབ་ཞུ་ཡིན། དེ་ཡང་དབུ་མ་གསལ་བཏབ་པའི་ནང་། གཙོ་བོ་ཡིན་རྣལ་འབྱོར་མ་ཞིག་གཙོ་བོ་ཡིན་རྣལ་འབྱོར་མ་ཞིག་ཐོད་པ་དང་བཅས་པ་སྙིང་ག་དྷུ་ཏིའི་ནང་གི་ལྟེ་བར་གནས་པ་གསུངས། ད་སྙིང་གའི་ཡིག་འབྲུ་སྙིང་གའི་རྩ་འདབ་བརྒྱད་པོ་རྩ་དབུ་མའི་ཕྱི་ལོགས་ཡོད། རྩ་དབུ་མའི་ཕྱི་ལོགས་ཡོད་དེ་བསྒོམས་པའི་སྒང་ལ་ལྷ་བསྐྱེད་ཡོང་དུས་རྩ་དབུ་མའི་ཕྱི་ལོགས་ཡོད་པ་མ་བསྒོམས་པ་བྱས་ནས། སྙིང་གའི་ཕྱོགས་བཞི་དང་ཕྱོགས་བཞི་ལྷ་བཞི་དང་མཚམས་ཀྱི་ཐོད་པ་བཞི་བཅས་ཏེ་དབུ་མའི་ནང་ལོགས་ཡོད་པ་བསྒོམས་པ་རེད། དངོས་པོའི་གནས་ཚུལ་ལ་དབུ་མའི་ཕྱི་ལོགས་ལ་མ་དབུ་མའི་ནང་ལོགས་རྩ་འདབ་ཡོད་མ་རེད། བསྒོམས་པའི་སྒང་དབུ་མའི་ནང་ལོགས་ཚུར་སྐྱེས་སོང་། ལྟེ་བ་ནས་སོང་། དེ་ཡང་དབུ་མ་གསལ་བཏབ་པའི་ནང་དུ་དབུ་མ་རང་གསལ་བཏབ་མ་དགོས་ས། དབུ་མ་ཡོད་པའི་ཚེ་ནང་ལོགས་ཙམ་དང་། ནང་ངོ་དུ་དོན་ནང་དུ་ཞུགས་པར་མོས། སྙིང་པོ་རྣལ་འབྱོར་པ་ཞིག་ཚང་མ་དོན་ལ་རོ་ལྡན་ཡོད། བུམ་པ་དང་ཐོད་པ་རྣམས་ རོ་རྡོ་རྗེ་མ་ལ་སོགས་པ་སྦས་པའི་སྦས་ཚུལ་འདི་ཅི་དང་ཡིན་ས་འདི་རེད། མཆོད་པ་ཞེས་པའི་འདི་འདི་ཆོ་ག་ཟིན་ནས་འདི་རྙོག་དྲ་གྱུར། དུར་ཁྲོད་ལྟེ་བ་ཡང་སྟོན་པ་གང་དུ་སངས་རྒྱས་པའི་གནས། དུར་ཁྲོད་ལྟེ་བ་ཡང་སྟོན་པ་གང་དུ་སངས་རྒྱས་པའི་གནས་རྡོ་རྗེ་གདན་བྱང་ཆུབ་སྙིང་པོ་དང་། ས་ཡང་ཆུ་བོ་ནཻ་རཉྫ་ན་དངོས་སུ་ནུབ་པ་ལ་དེའི་དགོངས་པ་ཉིད་ཀྱིས་དག་པར་བྱས་སོ། དུར་ཁྲོད་དབུ་སྙིང་གའི་དེ་ནས་དབུ་མའི་ནང་ལོགས་ལྟེ་བ་སྦྱར་བ་དབུ་མའི་ནང་ལོགས་སྙིང་གའི་འཁོར་ལོ་ཡོད་སའི་ལྟེ་བ་དེ་ཡང་རྡོ་རྗེ་གདན་དངོས་ཡིན་རྡོ་རྗེ་གདན་ཡིན་གསུངས་པ། སྟོན་པ་གང་དུ་སངས་རྒྱས་གནས་རྡོ་རྗེ་གདན་ཡིན་གསུངས། དེའི་ནང་གི་དེ་ནས་ས་དེ་ཡང་ནི། ཆུ་བོ་ནཻ་རཉྫ་ན་ཡིན་ས་དངོས་སུ་ནུབ་པ་དེའི་དགོངས་པ་ཡིན་དུ་རེད་གསུངས། བདེ་ཆེན་འཁོར་ལོའི་ལྷ་གསལ་འདེབས་པ་བཞུགས་གནས་ཀྱི་འཁོར་ལོ་དངོས་གསལ་བཏབ་ནས་འཁོར་ལོའི་སྟེང་དུ་ལྷ་བསྒོམ་པ་ལྟ་བུ་མིན་གསུངས། བདེ་ཆེན་འཁོར་ལོའི་ལྷ་དེ། བཞུགས་གནས་ཀྱི་འཁོར་ལོ་གསལ་བཏབ་ནས་དེའི་སྒང་ལ་ལྷ་བསྒོམ་མེད་ཁོ་དབུ་མའི་ནང་ལོགས་དེ་ལ་དབུ་མ་ཡོད་སའི་ལྕགས་ཀྱི་སྙིང་གའི་དཀྱིལ་དུ་རུག་རུག་བྱས་ན་ཁོ་རུག་རུག་ཙམ་སྐྱོ་མ་རུ་དེ་ལ་དམིགས་བསལ་གདན་རོ་གདན་ཡོད་རེད་མ་རེད་ཅིག་འཁོར་ལོའི་སྟེང་སོང་གོ་བ་རེད་སེམས་ལྷ་བསྒོམ་པ་མིན་གསུངས། དེ་ནས་འཁོར་ལོ་གསུམ་གྱི། འཁོར་ལོ་གསུམ་ལྷ་ཡི་ལུས་ཀྱི་ཀུན་ཏུ་ཧེ་རུ་ཀ་རྩ་འདབ་སོགས་གནས་དང་པོ་བརྒྱད་དུ་པུ་ལ་སོགས་པའི་ཡི་གེ་སྔོན་པོ་བརྒྱད་ལ། ད་ནི་པུ་ཛ་ཨོ་ཝ་གོ་ར་ནེ་མ་ཡི་གེ་བརྒྱད་པོ་དེ་ལ། མགོ་ལ་ཐིག་ལེ་བརྒྱད་ལ་ཐིག་ལེ་སྔོན་པོ་བརྒྱད། ཡི་གེ་དེ་ཡང་སྔོན་པོ། དེའི་སྟེང་ལ་ཐིག་ལེ་སྔོན་པོ་བརྒྱད་ལ་པུ་ཛ་ཨོ་ཝ་གོ་ར་ནེ་མ་དེ་བརྒྱད་པོ་དེ་ཡི་གེ་སྔོན་པོ་བརྒྱད་ཟེར། ཐིག་ཡི་གེ་སྔོན་པོ་ཐིག་ལེ་བརྒྱད་ཟེར། མཆན་ཁུང་སོགས་ད་མཆན་ཁུང་ལ་སོགས་པ་གསུམ་གྱི་གནས་ལ་ཡང་། ཀ་ལ་སོགས་པའི་ཡི་གེ་དམར་པོ་ཐིག་ལེ་སྔོན་པོ། ཀ་འོ་ཏི་འོ་ཀ་ལ་ཀ་ཡི་ཡིག་འབྲུ་བརྒྱད་པོ་དེ་ལ། ཡིག་འབྲུ་བརྒྱད་པོ་དེ་ཡིག་འབྲུ་དེ་ཡང་ཁ་དོག་དམར་པོ། ཐིག་ལེ་དེ་ཁ་དོག་དམར་པོ་བྱས། ཡང་ད། མཚན་མ་ཙིཏྟ་པུ་རི་སོགས་ནི་རོ་ར། དེ་ནས། མཚན་མ་ལ་སོགས་པ་གནས་བརྒྱད་པོ་དེ་ལ་སྤྱན་འདི་གསུམ་ན་བཟའ་ནག་པོ་བརྒྱད་བྱས། དེ་རེ་རེ་ལ་ཡང་ཀླད་ཀོར་རེ་ཡོད་དེ། ཡང་ཁ་དོག་དཀར་པོ་བྱས། སྤྱན་གསུམ་ན་བཟའ་ནག་པོ་བརྒྱད་དེ་ཁ་དོག་དཀར་པོ་ཀླད་ཀོར་དཀར་པོ་ཡོད། གསུམ་བརྒྱད་དུ་ཏི་ལ་སོགས་པའི་ཡི་གེ་དཀར་པོ་བརྒྱད། ཐིག་ལེ་དཀར་པོ་རེ་བྱས་ནས་བཤད་དེ། ད་དེ་རྐྱང་གོང་དུ་བྱས། ཡི་གེ་དེ་ནི་ཡོངས་སུ་གྱུར་པ་ནི། ཡི་གེ་སུ་དག་ཡི་གེ་དེ་དེ་དང་དེར་དེ་སོང་དུ་མ་དེ་དེ་གནས་སུ་ཡོད་བསམ་ནས། ཡི་གེ་དེ་ནི་ཡོངས་སུ་གྱུར་པ་ལས་ཡི་གེ་སོ་སོའི་ཁ་དོག་དེ་འཁོར་ལོའི་རྩིབས་དུམ་བུ་བཅད་པ་ལྟ་བུ་ནམ་མཁའ་སྟོང་པ་ལས་སྐྱེས་པའི་གཅིག་ཡིན་ཞིང་དངོས་སུ་ནི། ཐིག་ལེ་ཡང་ཡོངས་སུ་གྱུར་པ་ལས་རྩིབས་ཁོང་སྟོང་རྩིབས་གཉིས་རྣམ་པ་དང་འཁོར་ལོ་གཉིས་ཀྱི་རྣམ་པ་གཅིག་ཡིན་ཞིང་དངོས་སུ་སྟེ། འདི་འདྲ་རེད། དཔེར་ན། ཙཉྩ་པུ་ལི་ར་མ་ན་ཡི་ན་ཙ་ན་ག་ཙ་ཉི་ཙི་བ་ལི་གན་ད་ཀ་བ་ན་རུ་ཙ་མ་ཙི་ཙཉྩ་ནི་ས། ཡི་གེ་པུ་འདི་ཡི་གེ་པུ་ཛ་ཨོ་ཝ་ས་པུ་འདི་ཙཉྩ་ནི་ཙཉྩ་འདི། ཙཉྩ་ནི་པུ་འདི། དེ་ཙཉྩ་པུ་འདི་པུ་ཡི་གེ་པུ་འདི་ས་ས། ཡི་གེ་པུ་འདི་དེ་ནི་དེ་ལ་ཙཉྩ་འདི་ས་དེ་ནི། འདི། རྩ་མི་བྱེད་མ་དང་ཁམས་གསུམ་པ་དང་། རྩ་ནི་རྩ་མི་བྱེད་པ། རྩ་དང་རྩ་དེ་ན་ཡང་ཁམས་གཉིས། དེ་ནི་འདུག་ཟེར་རོ། དཔེར་ན་རྩ་དེ་སྣོད་ཆས་སུ་དང་། དཔེར་ན་ཞོ་དང་ཞོ་ཟེར་ན་རྩ་དེ་ཞོ་ལུགས་ཟེར། ཁམས་དེ་དེ་ནང་ལ་ཞོའི་ཚོད་ཟེར། ལོ་རོང་ད། རྩ་དེ་ཞོ་ལུགས་ཟེར། ཁམས་དེ་དེ་ནང་ལ་ཞོའི་ཚོད་ཟེར། དཔེར་ན་དེང་སང་འདི་བ་ཡོད་རོ། བོད་ལུགས་ནང་ལོགས་ལ་རྒྱ་གར་རྒྱ་སོང་འདུག་སྟེ། བོད་ལུགས་ཟེར་བ་སྒོར་སྒོར་ཞིག་ནང་ལོགས་ལ་དྲོད་འཛིན་ལ་སྔ་མོ་བླུགས་བཞག་ཅིག་ཕྱི་ལོགས་ལ་བོད་ལུགས་ཟེར་བ་ཁ་གསལ་བཟོ་ཡོད་པ་ཅིག་ནང་ལོགས་ལ་དྲོད་འཛིན་ཡོད་པ་དེ་བཟོ་ཅིག་ད། འདི་རེད་ཅིག་ཡོད། དོན་དག་ཞོ་དང་ཞོ་ལུགས་དཔེ་བྱ་ནི་འགྲིག་ས་རེད། ཞོ་ལུགས་རོ་གནས་ཆ་གཅིག་ཅིག་ཚོད་དེ་ད། དེའི་ནང་གི་ཁམས་དེ་ཞོ་ཚོད་ཞོ་དེ་ཁམས་ཚོད་རེད། རྩ་དང་ཁམས་ཡོངས་སུ་གྱུར་པ་དེ་རྩ། རྩ་ཡི་ངོ་བོ་དེ་རྩ་དེ། དཔེར་ན་ཞོ་ལུགས་དེ། རྩ་གཏོར་མ་ལ་སྐྱེས། དེའི་ནང་གི་ཞོ་དེ། གཏོར་ལ་སྐྱེས་པ་རེད། དེ་ཙཉྩ་པུ་ལི་ར་མ་ཡོད་རྩ། རྩ་ཚུར་ཐུང་ཐུང་རེད། རྩ་འཇག་མ་མཐོ་གང་ཙམ་ཞིག་རྩ་ཐུང་རེད། རྩ་ཕྲ་བོ་ཅིག་རེད། འཇག་མ་ལ་སོ་རོ། ནང་ལོགས་སྟོང་པ་ཡིན་བྱང་སེམས་ཀྱི་གང་ཁམས་བྱང་སེམས་ཀྱི་གང་འདྲ་དཔེར་ན་ཞོ་ལུགས་ནང་ཞོའི་གང་སོ་རོ་ཞིང་བྱང་སེམས་ཀྱི་གང་། བོང་ཚ་འཇག་མ་དང་། ཕྱིར་རིང་ཐུང་སོ་གང་ཙམ་གྱི་ཙཉྩ་ལ་གསལ་བཏབ། ཡོ། དེ་ནས། དེ་ཡོད་ས་དེ་འདི་རེད། ཡི་གེ་པུ་ཛ་བ་ས་ཉ་ནི་སུ་གནས་སུ་ཞུགས་པ་རེད། སྤྱི་བོ་ལ་ཡི་གེ་པུ་མིང་པུ་དེ་ཡོངས་སུ་གྱུར་པ་ལས། རྩིབས་ཁོང་སྟོང་རྩིབས་གཉིས་རྣམ་པ་བརྒྱད་ཟེར། འཁོར་ལོའི་རྩིབས་པ་དུམ་བུ་གཏུབ་བཞག་ཟེར། ད་ནི་མདའ་ནི་མ་འདྲ་མ་རེད། འདྲ་མ་རེད་སྐེད་པ་གཏུབ། སྐེད་པ་གཏུབ་ཕྱིའི་སྟོང་པ་མེད་པ་དེ་ར་འདི་བྱས་ཀྱང་རེད། ད་ནང་ཆོས་སྐབས་ནས་བཤད་ཀྱི་འདི་བྱས་ན་ལྟོས་དེ་ཡོང་ས་ཡིན། འདི་རེད་དེ་ནི་པ། རྩིབས་འཁོར་ལོའི་རྩིབས་བཟོ་དེ་འདྲ་བྱུང་བ་རེད་ད་མུ་ཁྱུད་དུ་གོ་བ་མ་རེད། འཁོར་ལོ་རྩིབས་བརྒྱད་དེ་རྩིབས་ཕར་ལྷུ་བཤིག་ནས་འཁོར་ལོ་རྩིབས་བརྒྱད་དེ་ཕར་ལྷུ་བཤིག་ནས་མུ་ཁྱུད་བཅས་པ་ཐམས་ཅད་པ་མེད་པ་བྱས་རྩིབས་ཁོ་རང་རྐྱང་རྐྱང་དུ་ལྷུ་བཏོན་བཞག་འདི་འདྲ་བཟོ་བྱས། འཁོར་ལོ་རྩིབས་སུ་ཁ་བྱས་བྱས་བྱས་འདི་འདྲ་བཟོ་བྱས། དེ་འདྲ་རེད། རྩིབས་ཁོང་སྟོང་རྩིབས་གཉིས་རྣམ་པ་ཅན། དཔེར་ན་རང་གི་ སྐྲ་མཚམས་ལ་པུཎྜ་ར་མ་ལ་ནྱ་ར་སྐྲ་མཚམས་ལ་ཡི་གེ་པུ་འདི་བསྟན་ད། པུ་འདི་ཡོངས་སུ་གྱུར་པ་ལས་རྩིབས་ཁོག་པ་སྟོང་པ། རྩིབས་ཤུན་ཟེར་ན་འདི་ཁ་དེ་རེད། རྩིབས་ཤུན་གྱི་རྣམ་པ་ཅན། དེ་ཕྱིར་བཟོ་ལྟའི་འདི་འདྲ་རེད་ད། ཁོ། འདི་ནང་བཞིན་ཡིན་དགོས་མ་ད། དེ་འདྲ་མ་རུ་བཙུགས་བྱས་བཟོ་ཅིག་ད་དོན་དག་གནོད་བྱེད་འདི་བཟོ་ཅིག་བཀའ་བསྡུ་བཟོ་ཅིག་རྩིབས་ཤུན་རྣམ་པ་ཅན། དེ་འདྲ་ཅིག་དེ་ཡང་ཡང་འདུག་བླང་བཞག་མ་འདུག་ཅིག་ནི། དེ་བྱས་ད། དེ་འོ་ཅིག་རྣམ་པ་ཁོ་རང་ཉིད་རྣམ་པ་ཅིག་ཡིན་ཅིག་ཡིན་བྱུང་ངོ་ད། འདི་ཅིག་གནས་རེ་རེ་རེ་འདི་ཅིག་གི་རྩིབས་རེ་རེ་གསལ་བཏབ་རེད། ན། སྤྱི་བོ་ལ་སོགས་པ། སོ་ན་པུ་ལ་མ་ལ་སོགས། སྤྱི་གཙུག་འདབ་མའི་ཐད་ལ། རྣ་བ་ཡང་དབུ་འདྲ་དུ་རེ་འདི་རེ་བྱས་ནས་ཡི་གེ་པུ་འཛག་ཨོ་ཨ་མགོ་ར་འདན་མ་ཡི་གེ་བརྒྱད་པ་ཞེས་པ་གནས་སོ་སོ་ལ་ཁོ་རྩིབས་ཁོང་སྟོང་། རྩིབས་ཤུན་གྱི་ནང་ལ་རྩིབས་དེ་སྔོན་པོ། རྩིབས་དེ་ཕྱིའི་དབྱིབས་དེ་ཁ་དོག་སྔོན་པོ། དེ་ཐུ་བོ་གི་རྩིབས་ནི་རྩིབས་སྔོན་པོ། ནང་ལོགས་དེ་ཁོང་སྟོང་དམར་པོ། རྩིབས་ཤུན་དེ། འདི་ག་ཚོད་ཡོད་པའི་རྩིབས་ཤུན་ནང་ཁོ་རང་ནང་ལོགས་དམར་པོ། རྩིབས་ཤུན་དེ་ཡང་སྔོན་པོ་ཡིན་པས། དེ་འདི་ལྟར་བྱས་ནས་ཁོ་གཉིས་རྣམ་པ་གཅིག་གཉིས་བྱུང་ངོ་ཟེར་ཡང་འདི་རེད། འདི་འདྲ་གསལ་བཏབ་རེད། ཆུང་ཆུང་གསལ་བཏབ། ཡི་གེ་དང་ཡོངས་སུ་གྱུར་པ་ལས་འདི་ཕར་ཞུགས་སའི་གནོད་བྱེད་དེ་རེད། དེ་ཕྱི་རོལ་ཆོས་ཀྱི་གནས་20་དངོས་ཡིན་ཟེར་ག་ལ། ཕྱི་རོལ་ཏུ་ལེ་ར་མ་ལ་གནས་འཛམ་བུ་གླིང་གནས་ཡོད་ཙང་དེ་དངོས་གནས་ཡིན་བསམ་པ་རེད། དཔེར་ན་སྐྲ་མཚམས་ལ་འདི་འདྲའི་ཡི་གེ་པུ་ཡོངས་སུ་གྱུར་པ་ལས་རྩིབས་ཁོང་སྟོང་རྩིབས་ཤུན་རྣམ་པ་གནོད་བྱེད་དུ་འདི་འདྲའི་བསམ་དང་སྔོན་པོ་བྱུང་། དེ་ལྟར་ཕྱིར་འཛམ་བུ་གླིང་ན་ཡོད་པའི་ཏུ་ལེ་ར་མ་ལ་ཡའི་གནས་ངོ་མ་དེ་དངོས་གནས་ལ་འདི་ཡིན་བསམ་ཡིན་བསམ་མེད་པ་བྱས། ཁོ་རང་གི་རྣམ་པ་ཅན་ཤེས་ཡིན་ཞུ་ངོ་སོ། ད་དེ་ནང་ལ། གནས་20་རྩ་དང་ཁམས་ངོ་བོ་དབྱེར་མ་མེད་པར་བྱུང་བ་ལྷོ་སྒོ་དང་པདྨ་འབྱུང་ཟེར་ད། སྐྲ་མཚམས་ཏུ་ལེ་ར་མ་ལ་ཡ་རོ། སྐྲ་མཚམས་ཏུ་ལེ་ར་མ་ལ་ཡ་འདི་གནས་རེད་ཟེར། ད་དེ་ནང་ལ་རྩ་འདྲེན་མ་དང་སྲོག་ཁམས་དེ་ད་ངས་འདི་ནང་འདི་ཚུར་བཞག་ན་ཞུ་ད་བྱས་ན། རྩ་ནི། རྩ་འདྲེན་མ་ཙམ་ཅིག་དེ་ནི། རྩ་དུང་ཟླ་འདྲེན་མ་ཙམ་རིན་པོ་སྲོག་ཁམས་ཙམ་ཡིན་ན་ཅིག་གི་རྩིབས་ནང་ལ་འདུག་ཟེར། ད་ངས་འདི་ནང་རྡོ་རྗེ་བཙུགས་བཞག་ནས་ཅིག་འདུག་ཟེར་བྱས། རྩ་དེ། འདི་ནང་དུ་ད། ད་གཙོ་བོ་རྣལ་འབྱོར་མ་ཞུགས་ས་གནོད་བྱེད་འདི་གི་ཁང་པ་ཅན་འདི་ཟེར། ད་དེ་ནང་རང་གི་སྤྱི་གཙུག་གི་རྩ། རྩ་མི་ཕྱེད་པ་དང་ཁམས་གསུམ་འབབ་པ་གཉིས་ཀྱི། རྩ་མི་ཕྱེད་པ་ཟེར། རྩ་དེ་མི་ཕྱེད་པ། དེ་ནང་ལ་ཁམས་དེ་གསུམ་འབབ་པ་ཟེར། རང་གི་ལུས་ཀྱི་སོ་སྐྱེ་ཡག་གི་ནུས་པ་སྦྱོར་བ། ཁམས་གསུམ་འབབ་པ་ཟེར་སྤྱི་བོར་རྩ་དེ་ཟེར་ཏེ། ཉི་མ་དེ་འདྲ་མ་ཟེར་ཏེ། དེ་ནས་རྩ་བྱང་སེམས་ཀྱི་གང་དུང་དུང་ཞིག་དེ་ནང་ཡར་ལངས་དེར་ཁ་དོག་སྔོན་པོ་ཞིག་ཟེར་ད། དེ་ཡོངས་སུ་གྱུར་པ་ནི། རྩ་ནང་གི་ཁམས་དང་། རྩ་ནང་གི་ཁམས་རྩ་དེ་ནང་ལོགས་ཀྱི་ཞོ་དེ་ཟེར་ཏེ། རྩ་གནོད་བྱེད་ནང་ལོགས་ཀྱི་ཞོ་ཡོད་རོ། དེ་ད་གིན་ཉི་ཤུ་ལ་ཟེར་བྱས་ནས་དེའི་ཚོད་དེ། ག་ཟེར་གྱི་རེད། དེ་དཔའ་བོ་ཆེན་པོ་ཁཎྜ་ཀ་པཱ་ལ་ཟེར། དེའི་ཕྱི་ལོགས་ཀྱི་རྩ་སྦྱོར་བ་གནོད་བྱེད་ཞོ་ལུགས་ལམ་དུ་སྦྱོར་བ་དེ། དེ་དཔའ་མོ་རབ་གཏུམ་མར་གྱུར། རྩ་ནང་གི་ཁམས་དང་རྩ་གཉིས་སུ་གྱུར་པ་ལས་དཔའ་བོ་ཆེན་པོ་ཁཎྜ་ཀ་པཱ་ལ་རབ་གཏུམ་མར་གྱུར། ད་ད་ག་ནས་ཀྱི་ཐམས་ཅད་འདི་རེད། ད་དེ་མེད་ཀྱང་མི་འདུག་ད་གནས་སུ་འདུག་འདུག་གནས་སུ་འདུག་འདུག་ཡོད་ཀྱང་། ད་དེ་ནང་རྩ་དེ་འཇག་མ་སོགས་དེ་འདྲ་འདྲ་ཡར་ལངས་ཀྱང་ཡོད་ཡོད་ཀྱང་། དེ་རྩ་དེ་ཡོངས་སུ་གྱུར་པ་ལ། དེ་ད་འཁོར་ལོ་གསུམ་པའི་ལྷ་མོ་ཡོད་རོ། དཔའ་མོ་དེ་དང་རྩའི་ནང་གི་ཁམས་དེ་ཡོངས་སུ་གྱུར་པ་ལས། དཔའ་བོ་དེ་གྱུར། ད་མཁྱེན་སོང་བ་འདི་རེད། འོ་དེ་རེད། རྩ་ནང་གི་རྩ་གཉིས་སུ་གྱུར་པ་ལས་ཁཎྜ་ཀ་པཱ་ལ་རབ་གཏུམ་མ། ཁཎྜ་ཀ་པཱ་ལ་རབ་གཏུམ་མ་འདི་ཚུར་བྱོན་ད། ད་དོན་དག་ཡི་གེ་24་དེ་ལ་གནས་24་དེ་དངོས་ཡིན་མིན་ལ། ཡི་གེ་24་དེ་ནང་གི་ད་ཡི་གེ་བརྒྱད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 ་འདི་ད། བརྒྱད་སྔོན་པོ་བརྒྱད་དམར་པོ་བརྒྱད་དཀར་པོ་ཟེར། དེ་གནས་སོ་སོ་སོ་ཡོད། དེའི་ནང་ལོགས་དེ་ནི་རྩ་དེ་ད་དུ་མི་ཉུང་ཏོག་ནི་མ་དོན་ཡོང་གི་ཟེར་ན། རྩ་དེ་ཡིན་རྩ་དེ་དང་རྩ་ནང་ཁམས་ཡོངས་སུ་གྱུར་པ་ལས་དཔའ་བོ་དེ་དཔའ་བོ་དེ་དང་ཕག་མོ་སོ་སོ་སོ་རུ་གྱུར། དུ་སྦྱར། ད་ཨ་ནི་མ་འདོན་མ་རེད་ཀློག་ན་ཨ་ནི་ད་ངས་དེ་ཞུས་ཚར་ད་འདི་ཀློག་ཤེས་ན་ཕན་ཡོང་ཟེར། དེ་ཡང་འཁོར་ལོ་གསུམ་འདི་ཟེར། ཧེ་རུ་ཀ་རྩ་མཚམས་ལ་སོགས་རང་གི་ཧེ་རུ་ཀ་རྩ་མཚམས་སུ་གནས་བརྒྱད་དུ་སྐུ་ལ་སོགས་པའི་ཡི་གེ་སྔོན་པོ་བརྒྱད་ལ་ཐིག་ལེ་སྔོན་པོ་རེ་རེ་བརྒྱན་ཏེ། མཆན་ཁུང་ལ་སོགས་པ་གནས་བརྒྱད་པོ་དེ་ལ་ཀ་ལ་སོགས་པའི་ཡི་གེ་དམར་པོ་བརྒྱད་ལ་ཐིག་ལེ་དམར་པོས་བརྒྱན་པ་རེ་བྱས། མཚན་མ་ལ་སོགས་པ་ཁ་གསུམ་ས་ཆ་རུ་ཁ་གསུམ་བརྒྱད་ལ། སྟོད་ལ་སོགས་པའི་ཡི་གེ་དཀར་པོ་བརྒྱད་ལ་ཐིག་ལེ་དཀར་པོས་བརྒྱན་པ་བྱས། ཡི་གེ་དེ་རྣམས་ཡོངས་སུ་གྱུར་པ་ལས་ཡི་གེ་སོ་སོའི་མདོག་དང་ཁ་དོག་ལྟ་བུའི་འཁོར་ལོའི་རྩིབས་དུམ་བུར་བྱས་པ་ལྟ་བུ་ད་ངས། གབ་ལི་གབ་ཀྱི་དཔེ་ཀྱང་ཞུས་ན་འཁོར་ལོའི་རྩིབས་དུམ་བུར་བྱས་པ་ལྟ་བུ་ནང་དམར་པོ་སྟོང་པ་རེ་སྐྱེས་ཏེ། ཕྱི་ཡུལ་20་དངོས་སུ་འདོད། སྤྱི་གཙུག་འཛག་ལན་དང་སྤྱི་གཙུག་ལ་ཡང་རིགས་ཀྱི་སྤྱི་འཛག་ལན་དང་རེ་ནས་ངོ་། ཕྱི་རོལ་གྱི་འཛག་ལྷན་ཐོབ་པའི་གནས་དངོས་དེ་འདི་ཡིན་བསམ་དགོས། འཛག་ལྷན་ཐོབ་པའི་གནས་ངེས་སོ། ཞེས་གསུངས། འོ་ད། དངོས་སུ། ད་གནས་སོ་སོའི་ནང་དུ་དངོས་གནས་ལ་སྙིང་གའི་རྩ་འདབ་བརྒྱད་རེ་རེ། སྐོར་གསུམ་གྱི་རྩ་གསུམ་སུ་གྱེས་པའི་གནས་འདི་རྩ་དང་རྩ་ནང་ཁུལ་ལ་ཡོད་པ་ནི་རེ་བ་འདིར་རྩ་འཁོར་གསལ་འདེབས་མི་དགོས་པས་ས། དངོས་གནས་དོན་བྱས་ན་སྙིང་གའི་རྩ་འདབ་བརྒྱད་ལས་པ་སྐོར་གསུམ་གྱི་རྩ་གསུམ་སུ་གྱེས་པའི་རྩ་24ཡོད་རེད། ད་འདི་དེ་འདྲའི་རྩ་འཁོར་གསལ་འདེབས་མ་དགོས་རྩ་འཁོར་དུམ་དུམ་འཁོར་བ་སང་བཏང་བྱས་ས་ཁ་ཁྱད་ཀྱི། གོང་གསལ་གནས་སོ་སོར་འདུག་ཚུལ་འདི་རྩ་འཛག་མ། ད། འཁྲུལ་འཁོར་གྱི་གནས་བརྒྱད་རྩ་སོ་སོ། འཁོར་ལོའི་རྩིབས་དེ་ཡང་སྔོན་པོ། རྩ་དེ་ཡང་སྔོན་པོ། དེའི་ནང་གི་ཁམས་དེ་སྔོན་པོ་རེད། འཁྲུལ་འཁོར་གྱི། གནས་སོ་སོར་འདུག་ཚུལ་འདི་རྩ་འཛག་མ་སོ་སོ་ཙམ་ལས་སོ་སོའི་ཁ་དོག་དེ་ཡི་ཁམས་ཀྱིས་གང་བ་བསྟན་ཏེ། ཡོད། རྩ་དེ་ཡང་སྔོན་པོ། དེའི་ནང་ལོགས་ཁམས་དེ་སྔོན་པོ། ཕྱིའི་གནས་བརྒྱད་འདྲ་བའི་གནས་དེ་སྔོན་པོ། རྩ་ཁམས་དེ་རྣམས་ཀྱང་རང་ལྷར་གསལ་བའི་དག་པའི་རྩ་ཁམས་ཡིན་པ་ན་ནི། རང་གི་མ་དག་པའི་རྩ་ཁམས་ཡིན་མ། མ་གཞི་ལུས་ཀྱི་མ་དག་པའི་ལུས་ཀྱི་རྩ་ཁམས་དག་རེད་དེ། དོན་དངོས་པོའི་གནས་སུ་ལས་དག་ན་རེད་དེ། ཡིན་ནའི་རང་གི་མོས་པའི་ཡིད་ངོ་དེ་ལ། དག་པའི་དོན་ཧེ་རུ་ཀ་རང་ཉིད་ཧེ་རུ་ཀ་གསལ་བའི་ལུས་ཀྱི་རྩ་ཁམས་ཡིན་ཙང་མོས་པ་བྱས། རང་ལ་གསལ་བའི་དག་པའི་རྩ་ཁམས་ཡིན་མོད་ནས། ཡིད་ངོར་དངོས་པོའི་གནས་ཚུལ་དེ་རྩ་ཁམས་ཡིན་པར་ཟད། ཡིད་ངོར་ང་ཚོའི་དངོས་པོའི་གནས་ཚུལ་ལ་འདི་རེད་བ། ཟག་བཅས་ཀྱིས་བསྡུས་ཡོད་པའི་སྡུག་བསྔལ་བདེན་པའི་རང་བཞིན་གྱི་རྩ་ཁམས་དེ་རེད་དེ། རང་གི་སེམས་ཀྱི་སྣང་ངོར་འཁོར་ལོ་དེ་དེ་ནི་རང་གི་ལུས་དེ་ལྷ་ལ་གོམས་པའི་སྒང་ལ། ལུས་ལྷ་ལ་གོམས་པས་ནི་དོན་ངོ་མའི་དོན་ནི་ཟག་བཅས་ཉིད་ཕུང་པོ་རེད་དེ། རང་གི་ཡིད་ངོ་ལ་དག་པའི་ལྷ་སྐུ་ལ་གོམས་པའང་དེར་འཇུག་པ་ཞིག་དངོས་པོའི་གནས་ཚུལ་ལ་རྩ་ཁམས་ཡིན་པ་ལ་སྣང་ངོར་དག་པའི་རྩ་ཁམས་ཁ་དོག་གོ་ས་དེ་གསལ་འདེབས་པ་གནས་ཀྱི་བདག་པོར་གསུངས་ཤིང་། རྩ་འཇག་མ་སོ་གང་དུ་བྱེད་པ་བདག་པོ་བསྐྱེད་རིམ་གྱི་མན་ངག་ཡིན། སྤྱི་བོ་སོགས་གནས་20འཁོར་ལོ་རྩིབས་བཞི་རྣམ་པར་ཤེས་པའི་རྩིབས། རྩིབས་བཞི་ནི་འདབ་མ་དང་ཐད་ཀར་པགས་པ་མེད་པར་ཁ་ཕྱེ་ནས་གྱེན་དུ་ལངས་པ་ལྟ་བུ། འདོད་འཇོར་འཁོར་ལོ་མ་ཚང་བ་མ་ཚང་ཡང་རྩིབས་ཁོ་ན་ལྷར་བསྒོམ་པར་གསུངས་པ་བཞིན། ད་འདི་ན་འཁོར་ལོའི་མུ་ཁྱུད་དུ་གོ་བ་མ་རེད། རྩིབས་དུམ་བུར་བཅད་པ་རེ་ཁཱ་དང་བཅས་པ་ཡང་། རེ་ཁཱ་དེ་རྩིབས་ཁ་དེ་རེད། ནང་སྟོང་པ། ནང་སྟོང་པ། ཐུགས་གསུང་སྐུའི་ལྷ་སོ་སོའི་ཁ་དོག་དང་སྔོན་པོ་དང་དམར་པོ་དང་དཀར་པོ་རེ་རྩིབས་ཀྱི་ནང་ལོགས་དེ་འདི་ཡིན། 20རེ། 20རེ། 20རེ་རེ་བཏགས་པ་དེ་ལ་དེ་དངོས་ཀྱི་འདུ་ཤེས་ཤུགས་དྲག་དང་། དེ་རེ་བཏགས་པ་དེ་རེ་ལ་ནི་དེ་རེ་ལ་གནས་20རེ་བཏགས་པ་དེ་དང་དེ་གནས་དེ་དང་དེ་དངོས་གནས་ཡིན་བསམ་མ་རེད། དེ་ན། དཔེར་ན། པུས་མོ་གཉིས་འཁོར་ལོ་ལྟར་བྱ་རོགས། པུས་མོ་གཉིས་འཁོར་ལོ་ལྟར་བསྐྱེད་པ་ཡིན་ཙང་རང་གི་པུས་མོ་ལ་གནས་པུས་མོ་གཉིས་ལ་གནས་གཉིས་བསྐྱེད་པ། ཡི་གེ། དེ་ཡོངས་སུ་གྱུར་པ་ལས། དེ་ནི་ག་ཟེར། དེ་ཡོངས་སུ་གྱུར་པ་ལས་དེ་ནི། ཐོད་པ་ལྟ་བུ་གཉིས་བསྐྱེད། དེ་ཕྱི་རོལ་གྱི་མཚོན་ཡོད་ཙང་། ང་ཚོ་རྒྱ་གར་འདི་འཁོར་ལོ་དེ་རོགས་འཁོར་ལོའི་གནས་ངོ་མ་ཡིན་བསམ་པ་བྱ་འདྲ་དེ་འདྲ། འཁོར་ལོ་དེ་གནས། དེ་ལུང་པ་ཁོ་ཡིན་བསམ་པ་མིན། འཁོར་ལོ་ལྟར་ཡོད་པའི་དེ་ཚོའི་གནས་སྦྱོར་དང་དེ་གནས་དེ་དངོས་ཡིན་བསམ་པ། དེ་ནས། དེ་ཉིད་རང་དེ་རྣམས་ཉིད་ལྟར་ལྷ་དེ་དག་གནས་ཉིད་ཀྱི་ལྷ་དེ་དག་དེའི་ནང་དུ། ད་གནས་དེ་དག་དེ་དངོས་ཀྱི་འདུ་ཤེས་ཤུགས་དང་དེའི་ནང་དུ་ཉིད་ལྟར་ལྷ་དེ་དག་གནས་ཉིད་ཀྱི་ལྷ་དེ་དག་དེ་དངོས་ཀྱི་མོས་པ་ཤུགས་ལྡན་བྱ། དེ་ལ་ཟུར་གྱི་གནས་གཞན་དང་མི་འདྲ་བའི་ཡུལ་ཅན་ཡིན། སྐུ་མདོག་ཕྱག་མཚན་སོགས་ཆོ་ག་ལྟར་ལ། རྩིབས་ཁོང་སྟོང་དང་རྩ་ཁམས་དེའི་ནང་གི་ལྷ་རྣམས་སྐུ་གསུང་ཐུགས་སོ་སོའི་མདོག་ཅན་ཅིག་དེ་དང་དུ་ཞུ་རྩིབས་ཁོང་སྟོང་དང་རྩ་དང་ཁམས་དང་དེའི་ནང་ལྷ་ཐམས་ཅད་ལ་སྐུ་འཁོར་གྱི་ལྷ་རྣམས་དཀར་པོ་གསུང་གི་ལྷ་རྣམས་དམར་པོ་ཐུགས་ལྷ་རྣམས་སྔོན་པོ་བྱས་པ་རེད། རྩིབས་ཤིང་ནི་འཕགས་པ་མངོན་ཤེས་རྣམས་ནི་མངོན་ཤེས་མ་རྣམས་ཀྱི་སྤྱན་ལྟར་ད། དེ་གསལ་པོ་གསུངས་འདུག་རྩིབས་ཤིང་ཟེར་ན་རྩིབས་དེ་འཕགས་པ་མངོན་ཤེས་མེད་ན་འཕགས་པ་ཁོ་ན་ཕྱི་ལོགས་འཕགས་པ་ཤིང་འཕགས་པ་དེ་འདྲ། རྩིབས་ཤིང་ཟེར་ན་དེ་ནང་ལོགས་ཀྱི་མངོན་ཤེས་ཟེར་ན་འཕགས་པ་མངོན་ཤེས་ནང་བཞིན། རྩིབས་ཤིང་འཕགས་པ་མངོན་ཤེས་མ་རྣམས་ཀྱི་ནང་གི་སྤྱན་ལྟར། རྩིབས་ནི་ཕྱི་རོལ་གྱི་འཕགས་པ་ལྟ་བུ། ནང་དམར་པོ། འོ་དེ་རེད། དེ་ཡོངས་འཛིན་རིན་པོ་ཆེ་མུ་ཁྱུད་མེད་པར་གསུངས་པ་དང་འཐད། འཁོར་ལོ་སྲན་མ་ཙམ་དང་། ད་འཁོར་ལོ་དེ་ག་ད་ནི་ཕྱི་དོན་སྲན་མ་དེ་དང་། ལྷ་ཐམས་ཅད་ཡུངས་འབྲུ་ཙམ་དུ་བསྒོམ་དགོས་ཟེར། ད་འཁོར་ལོ་དེ་ག་ད་གང་ཐུན་ཆུ་ཙམ་དང་ཡིན་ནི་ལ་ཐུན་ཆུ་ཙམ་བཏང་མ་ཐུན་ཏོག་ཉམས་ལས་དང་པོ་གང་ཚེ་ཙམ་བཏང་འགྲིག་གི་རེད་བ། གོམས་ཐུབ་ན། གནས་20འཁོར་ལོ་དེ་ག་ད་ཕྱི་དོན་སྲན་མ་དེ། དེ་ནང་ལ་ལྷ་ཐམས་ཅད་ཡུངས་འབྲུ་ཙམ་བསྒོམ་པ་བསྒོམ། རང་གི་ལུས་ཀྱི་ཆ་ཤས་དེ་སྤུན་དང་སོགས་སུ་གྱུར། དེ་རྣམས་རྩིབས་ཁོང་སྟོང་གི་རྣམ་པར་གྱུར། ད་རང་གི་ལུས་ཀྱི་རྩ་མཚམས་སུ་གནས་ལུས་ཀྱི་ཆ་ཤས་དེ། དེ་ནས་སྤུན་དང་སོགས་ཡི་གེ་ཞིག་གྱུར། དེ་ཡོངས་སུ་གྱུར་པ་ལས་ཁོང་རྩིབས་སུ་གྱུར། དེ་གནས་དེའི་ས་ན་གྱུར། དེའི་ནང་གི་ཉིད་དེའི་ནང་ཉིད་ཀྱི་སྟེང་དུ་ལྷ་དགོད་དགོས། རང་ཧེ་རུ་ཀ་བྱ་བ་སོགས་མཉམ་དུ་སྒོམ་ཚུལ་སོགས་ཐམས་ཅད་ལ་འདྲ། གནས་གཅིག་ཏུ་ལྷ་གསུམ་འཛོམས་ན་ནང་མ་གཙོ་བོ་དང་ཡང་གསུམ་འཛོམས་ཀྱང་རུང་ལོ། སྒོ་མཚམས་ལ་གཅིག་རྐྱེན་སྒོ་མཚམས་ལྷ་གཅིག་སྒོ་མཚམས་ལྷ་གཅིག་སྒོ་མཚམས་ལ་གཅིག་འཁོར་ལོ་ལྷ་གཅིག་གསུམ་འཛོམས་པ་གང་འདི་དུས། ད། ཕྱི་ནང་བར་དུ་མ་འགྲོ་བའི་གྲངས་ཀྱི་རང་བ། གནས་གཅིག་ཏུ་ལྷ་གསུམ་འཛོམས་ན་ནང་མ་གཙོ་བོ་དང་བར་མ་དང་། དེའི་ཕྱི་ལོགས་དེ་ལ་སྒོ་མཚམས་མ་དང་། དེའི་ཕྱི་ལ་ཤ་པགས་ཉའི་མཚམས་དེ་ལ་གོ་ཆ་ལ་སོགས་པ། དཔེར་ན་བླ་མ་མཆོད་པའི་ཚོགས་ཞིང་བསམ་ག་ནི་འདི་ཡིན་པ། བླ་མ་མཆོད་པའི་ཚོགས་ཞིང་གསལ་བཏབ་པའི་སྒང་ལ། སྙིང་ག་ལ་འཇམ་དཔལ་བྱས་མི་བསྐྱོད་པ་བྱས་ཐུབ་དབང་བྱས་མང་པོ་ཆེ་ཡང་རེད། བྱས་ཙང་། སྙིང་ག་ལ་དེ་ནས། ཐུབ་དབང་བྱས། རྡོ་རྗེ་འཆང་དེ་ཐུབ་དབང་ཐུགས་ཀ་ལ་བསྐྱེད། འཇམ་དཔལ་དེ་ཐུབ་དབང་རྒྱབ་ལོགས་དེ་བསྐྱེད། ཐུབ་དབང་རྒྱབ་ལོགས་དེ་བསྐྱེད་པ་རེད། ལམ་སང་ཐུབ་དབང་དང་ཐུབ་པའི་ཐུབ་དབང་ཡང་ཐུབ་དབང་རྒྱབ་ལོགས་དེ་ཁོ་ཚོ་འདུག་སྤང་བྱེད་ཡོད། རྣ་བ་རྣ་བར་ཕྱག་ན་རྡོ་རྗེ་དང་རྣ་བའི་སྒོ་སྒྲ་རྡོ་རྗེ་མ་ཟེར། རྣ་བ་སྒྲ་རྡོ་རྗེ་མ་དང་ཁ་དེ་བསྐྱེད། དེའི་སྦུག་དེ་ཕྱག་ན་རྡོ་རྗེ་བསྐྱེད་པ་རེད། ཨོ་དེ་དེ་ཡང་སྒྲུབ་ཕུག་ཕྱི་ནང་གི་རིམ་པ་ཡོད། གནས་གཅིག་ཏུ་ལྷ་གསུམ་འཛོམས་ན་ནང་མ་ལ་དཔའ་བོ་གསུམ་ལ་དཔའ་བོ་གཙང་མ་བསྐྱེད། དེའི་ཕྱི་ལ་དེའི་མདུན་དེ་ལ་ཕྱི་དེ་ལ་གོ་མཚོན་ལ་བསྐྱེད། དེའི་ཕྱི་ལ་གོ་ཆ་ལ་དེ་ལྟར། དེ་ལ་རྩ་སྔགས་གསར་དུ་ལྷར་བསྐྱེད་པ་ལ་སྨིན་མཚམས་ནས་སོར་བཞི་བཞག་པའི་རྩ་མཚམས། སྨིན་མཚམས་ནས་སོར་བཞི་བཞག་པའི་རྩ་མཚམས་ཀྱི་རྩ་མཚམས་པུ་ལུ་ར་མ་ལ་ཡའི་རྩ་མི་ཕྱེད་པ་རྣམས་ཁམས་སོ་དང་། ཁམས་སོ་དང་སེན་མོ་འབབ་སྟེ་སོ་དང་སེན་མོ་སྐྱེ་ཡག་གི་ནུས་པ་དེ་རྩ་མི་ཕྱེད་པ་རྣམས་ཡིན་ནོ། རྩ་མི་ཕྱེད་པ་དང་དེའི་ནང་གི་ཁམས་སོ་དང་སེན་མོ་འབབ་པ་དང་། རྩ་ཁམས་སྔོན་པོ་དེ་ཡི་རྩ་སྔོན་པོ་དང་ཁམས་སྔོན་པོ་དེ་ཉིད་ཡོངས་སུ་གྱུར་པ་ལས་བྷནྡྷ་ཀ་པཱ་ལ་དང་རྩ་དེ་བྱུར་དུམ་མ་དང་ཁམས་དེ་བྷནྡྷ་ཀ་པཱ་ལ་བྱེད། དཔའ་བོ་སྔོན་པོ་དཔའ་བོ་དང་དཔའ་མོ་སྔོན་པོ་གཉིས་བྱེད། དེ་བཞིན་དུ་ཁམས་ལ་དཔའ་བོ་དང་རྩ་ལ་དཔའ་མོ་གཉིས་བྱེད། རྩ་མཚམས་ནས་སོར་བཞི་འབྱར་བའི་སྤྱི་གཙུག་ཏུ། ད་སྐྲ་མཚམས་ལ་པུ་ལུ་ར་མ་ལ་སྐྱེས་ཚར་རོ། དེ་ནས་སྐྲ་མཚམས་ནས་སོར་བཞི་འབྱར་བའི་སྤྱི་གཙུག་ཏུ། ཡང་དེ་གིན། ད་དེ་ད་འདི་ཚོ་མིང་ཡིག་དག་པ་དེ་གནས་སོ་སོ་མིང་ཡིག་དག་པ། པུ་ལུ་ར་མ་ལ་མའི་མིང་ཡིག་དང་པུ་ཟེར། ཛ་ལན་ཏ་རའི་མིང་ཡིག་དག་པ་ཛ་བྱས། ཨོ་ཏྲ་རའི་མིང་ཡིག་དག་པ་ཨ་བྱས། ཨ་བུ་ཏ་པ་ཨ་བུ་ཏ་རའི་མིང་ཡིག་དག་པ་ཨ་བྱས། ཀུན་བཟང་དབང་པོ་ར་ནི་བ་ཟེར་ཏེ་གནས་སོ་སོའི་མིང་ཡིག་དག་པ་བྱས། སྤྱི་གཙུག་ཛ་ལན་ཏ་ར་གི་སྤྱི་གཙུག་གི་ཡི་གེ་དེ་ནི། ཡི་གེ་ཛ་འདི་ཡོངས་སུ་ཛ་ལ་ཐོད་ཀྱི་ངང་དུ་བརྗོད་པ་ལས། ཡང་གནས་བཅས་སུ་གྱུར། དེ་ར་ཡི་འཁོར་ལོའི་རྩིབས་སུ་གྱུར། ཛ་ལན་ཏ་རའི་གནས་དངོས་ཡིན་བསམ་མེད་པ་བྱས། ཕྱི་རོལ་གྱི་ཛ་ལན་ཏ་ར་དངོས་ཡིན་བསམ་མེད། དེའི་ནང་གི་རྩ་ཕྲ་ཟུང་མ་དང་། རྩ་ཕྲ་ཟུང་མ་དང་། དེའི་ནང་གི་ཁམས་སྐྲ་དང་བ་སྤུ་འབབ། རྩ་ཕྲ་ཟུང་མའི་ནང་ནས་ང་ཚོ་སྐྲ་སྐྱེ་ཡག་དང་བ་སྤུ་འབབ་ཡག་གི་ཁམས་ཅིག་ཡིན་པ་རེད། སྐྲ་དང་བ་སྤུ་འབབ། ཁམས་སྐྲ་དང་བ་སྤུ་འབབ། དེ་གཉིས་ཡོངས་སུ་གྱུར་པ་ནི་མ་ཧཱ་ཀ་པཱ་ལ་དང་། དེ་ནི་རྩ་ཕྲ་ཟུང་མ་དེ་གཏུམ་མོའི་ནང་དུ་སྐྱེས། དེའི་ནང་གི་ཁམས་སྐྲ་དང་བ་སྤུ་འབབ་པ་དེ་མ་ཧཱ་ཀ་པཱ་ལ་སྐྱེས། མ་སྐྱེས་པ་གོང་མ་རྣམས་ལ་དེང་འདིར། རྟག་པར་ཤེས་པ་དབུས་ཀྱི་ཞབས་ཀྱི་ནང་ཙམ་ལ། བོད་ཀྱི་ཙ་རི་དང་ཕ་བོང་རྣམས་ཀྱི་འདུལ་བའི་སྐོར་ཡིན་པར་གསུངས་ཡོད་ཙང་། ད་མི་སྣ་མ་འདི། ཟིན་བྲིས་ནང་དུ་འདི། ཁམས་འབབ་པ་དེ་ག་དེ། སྐྱག་པོ་མ་སོང་ནས་དུས་ཤིག་བཞག་ད་འདི་ན་མ་འདི་དང་པོ་དུ་ཀློག་བཞག་ན་འདི་ན་གསལ་པོ་ཡིན། ད། ཁ་སང་རྩ་དང་ཁམས་ཀྱི་མིང་དུ་འདི་ན་གསལ་པོ་ཀྱང་དང་པོ་ན། རྩ་མཚམས་པུ་ལུ་ར་མ་ལ་ནི་རྩ་མི་ཕྱེད་པའི་ནང་གི་ཁམས་སོ་དང་སེན་མོ་འབབ་པ་དང་། རྩ་ཁམས་སྔོན་པོ་དེ་ཡོངས་སུ་གྱུར་པ་ལས་དཔའ་བོ་བྷནྡྷ་ཀ་པཱ་ལ་དང་། རབ་གཏུམ་མ། དེ་བཞིན་དུ། ཁམས་ལས་དཔའ་བོ་དང་ཁམས། རྩ་ལས་དཔའ་མོ་སྐྱེས་པ་ཡིན་འཛིན་འཇུག་པ་དེ་སྤྱི་གཙུག་ཛ་ལན་ཏ་རར་གནས་པའི། སྤྱི་གཙུག་ཛ་ལན་ཏ་རར་གནས་པའི་རྩ་ཕྲ་ཟུང་མ། རྩ་སོ་སོའི་མིང་དང་ཁམས་སོ་སོའི་མིང་ཡོད་རེད། སྤྱི་གཙུག་ཛ་ལན་ཏ་རར་གནས་པའི་རྩ་ཕྲ་ཟུང་མའི་ནང་། ཁམས་སྐྲ་དང་བ་སྤུ་འབབ་པ་ཡོངས་སུ་གྱུར་པ་ལས་མ་ཧཱ་ཀ་པཱ་ལ་གཏུམ་མོའི་ནང་། ད། དེ་ནས་མ་ཀུན་བཟང་དབང་དང་ཨོ་ཏྲས་སོང་། རྣ་བ་གཡས་པ། རྣ་བ་གཡས་པ་ཨོ་ཏྲི་ཡ་ན་གནས་པའི་ཨོ་ཏྲི་ཡ་ན་ཟེར་ད་ཨོ་རྒྱན་ཡུལ་གྱི་རེད། ཨོ་རྒྱན་ཡུལ་དངོས་ཡིན་བསམ་པ་ཡིན། ཡི་གེ་ཨོ་ཡོངས་སུ་གྱུར་པ་ལ་དེ་ནི་ཡང་རྩིབས་འཁོར་ལོ་རྩིབས་བཞི་རྣམ་པ་ཅན་དེ་ཡོངས་སུ་གྱུར་པ་ལ་དེ་པས་ན་ཨོ་རྒྱན་ཡུལ་ཡིན་བསམ་ཞིང་། དེའི་ནང་ལ་གནས་པའི་རྩ་རྩ་བ་མ་དང་། དེའི་ནང་ཁམས་པགས་པ་དང་། པགས་པ་དང་དྲི་མ་འབབ་པ་དེ་ཡོངས་སུ་གྱུར་པ་ལས། པགས་པ་དང་དྲི་མ་འབབ་པ་དེ་ཡོངས་སུ་གྱུར་པ་ལས་མ་ཧཱ་ཀ་པཱ་ལ་དང་གཏུམ་མོའི་ནང་། ལྟག་པ་ཨ་བུ་དང་གནས་པའི་རྩ་གཡོན་པ་མ། ལྟག་པ་ཨ་བུ་དང་ལྟག་པ་ཨ་བུ་ལྟག་པ་ལ་དེ་ནས་ལྟག་པ་ཞེས་པ་དབུའི་རྒྱབ་ཀྱི་ནང་ཙམ་དང་། དབུའི་ལྟག་ཁུང་རྒྱབ་ལོགས་ལ་ནང་ལོགས་ལ་ལྟག་པ་ཞེས། ལྟག་པ་ཨ་བུ་དང་གནས་པའི་རྩ་ནང་གང་དུ་རྩ་ཡོངས་སུ་གྱུར་པ་ལས། རྩ་ནང་། རྩ། འདི་ནི་ལྟག་པ་ཨ་བུ་དང་གནས་པའི་རྩ་གཡོན་པ་མ་དང་ཁམས་བཤང་བ་འབབ་པ་དེ་ཡོངས་སུ་གྱུར་པ་ལས། དེ་ནི་དཔའ་བོ་མཆེ་བ་རྣམ་པར་གཙིགས་པ་དང་དཔའ་མོ་སྣ་ཆེན་མ་ཞེས། རྣ་བ་གཡས་མ་མགོ་བོ་ཟླ་བ་རིས་ཟིན་ཀུན་བཟང་དབང་མགོ་ལ་གནས་པའི་རྩ་མགོ་ནས་ཞེས། མགོ་བོ་ཟླ་བ་རིས་གནས་པའི་རྣ་བ་གཡོན་པ་ལ་མགོ་བོ་ཟླ་བ་རིས་རྩ་ཐུང་ངུ་མ། རྩ་ཐུང་ངུ་མ་དང་། དེའི་ནང་ཁམས་ཆུ་རྒྱུས་འབབ་པ་གཉིས་སུ་ཡོངས་སུ་གྱུར་པ་ལས་སུ་ར་བི་རི་ནི་དཔའ་བོའི་ལོ་ཅན་མ། དཔའ་བོའི་ལོ་ཅན་མ། སྨིན་མཚམས། སྨིན་མཚམས་རཱ་མ་ཤྭ་རི་གནས་པའི་རྩ་རུས་པའི་སྐྱེས་མ་དང་། སྨིན་མཚམས་རཱ་མ་ཤྭ་རི་གནས་པའི་རྩ་རུས་པའི་སྐྱེས་མ་དང་དེའི་ནང་ཁམས་རུས་པ་འབབ་པ་འདི་ཉིད། ཁམས་དེ་དུས་རུས་པ། ལུས་ཀྱི་རུས་པ་གཅིག་པ་ཡིན་པ་རེད། ཡོངས་སུ་གྱུར་པ་ནི་འོད་དཔག་མེད་དང་དགའ་བ་རེད་མིན། མིག་གཉིས་ལ་གཉིས། གཟུགས་སྐྱེ་བ་ག་ན་ཡང་ཁ་ཁྱེར་གཡས་གཡོན་གཉིས་སྐྱེ་བ། མིག་གཉིས་ལ་གཉིས་སྐྱེ་བ་རེད། མིག་གཉིས་ལ། ཡི་གེ་འདི་གཉིས་སྐྱེ། ཡོངས་སུ་གྱུར་པ་ལ་གཅིག་གོ་ནི་གཅིག་རྣམ་པ་ཅན། མིག་གཡས་གཡོན་ལ་གཉིས་སྐྱེ། མིག་གཉིས་ལ་གཅིག་སྐྱེ་བ་ཡང་གཉིས། མིག་གཉིས་ལ་གཉིས་སྐྱེ། དེ་གཉིས་པོ་ཞེས་པ་དེ་གཉིས་པོ་ཡོངས་སུ་གྱུར་པ་ལ་གཅིག་གོ་ནི་གཅིག་རྣམ་པ་ཅན་འབྲས་བུའི་སྐུ་ལུས་དངོས་ཡིན་ཙང་། འབྲས་བུའི་སྐུ་དེ་དེ་བོད་ལ་བྱས་ན་ཙ་རི་ཡིན་ཙང་། བོད་ཀྱི་ཙ་རི་དང་། ཕ་ལོང་གི་གནས་དེ་འདི་ནི་འབྲས་བུའི་སྐུ་དེ་གསུངས། མིན། གཞན་འདི་ནི་འབྲས་བུའི་སྐུ་དེ་མང་པོ་བཞག་ཡོད། མ་གཞི་དེ་ནས་གནས་24་དེ་ཆ་ཕྱེད་དུ་ཡིན་གཅིག་མིན་གཅིག་ཡོད་པ་མི་འདུག་འདི། དུས་འཁོར་རྩ་རྒྱུད་ལུང་བཅས་ཡོད། དུས་འཁོར་རྩ་རྒྱུད་དང་དུས་འཁོར་བསྡུས་རྒྱུད་ཀྱི་ལུང་བཅས་ཡོད། དེ་ནི་ལུང་དང་བྲལ་མ་སོང་། དེ་ནི་སེམས་ཉིད་ཞུ་ཆོག་མི་ནི་འབྲས་བུའི་སྐུ་དེ་མེད་པར་རྩ་གོམས་པ་མེད་ན་ཁམས་ཆེན་པོ་འབབ་པ་དེ་ཡོད་ཅེས་པ་དེ་རྡོ་རྗེ་འོད་དང་ནག་ཆ་དབང་ཆེན། ཕྲག་པ་གཉིས་མ་ལངས་པར་མེད་པ། དེ་ནི། ད་ཕྲག་པ་གཉིས་མ་ལངས་པར་གནས་སུ་མ་ལངས་པ། ཡང་ཡི་གེ་མ་ཡོངས་སུ་གྱུར་པ་ཡི་གེ་མ་ལ་དེ་ཡོངས་སུ་གྱུར་པ་ལས། གཅིག་གོ་ནི་གཅིག་རྣམ་པ་དེའི་ནང་ལ། རྩ་དབུ་མ་དང་དེའི་ནང་ཁམས་སྙིང་འབབ་པ་ཡིན། སྙིང་གི་ཁྲག་གྱུར་པ། སྙིང་འབབ་པ་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་གུར་དང་ཤིང་རྟའི་མ་དང་དེ་ཡན་ཆད་ད། ཐུགས་ཁུར་གྱི་ཧ། རྡོ་རྗེ་གུར་དང་ཤིང་རྟའི་མ་དང་། ཉེ་བའི་གནས། ཉེ་བའི་གནས་སུ་ད་གནས་སུ་ཉེ་བའི་གནས་ཐུགས་ཀྱི་འཁོར་ལོ་ནི་སྐུ་མདོག་སྔོན་པོ་ནམ་མཁའ་ལ་སྤྱོད་པའི་ཚུལ་བཞུགས་པ་སོགས་ཐུགས་ཁུར་གྱི་ཧ། གནས་དང་ཉེ་བའི་ལྟ་ཚུལ་རྒྱུན་དུ་བྱས་ཡོད། དེ་ནས་མཆན་ཁུང་དང་གསུང་འཁོར་གྱི་རྩིབས་དེ་ད་དམར་པོ་ཞིག་ཡང་། མཆན་ཁུང་ཡོད་ས་ནས་མ་ད་ནི་འདིར་བ། སྐུ་མདོག་པ་དེ། ད་དཀར་པོ་སྤྲེའུ་ཀ་ལ་ཀ་ཡི་གེ་ཀ་ལ་ཐིག་ལེ་ཅན་ཡོངས་སུ་གྱུར་པ་ལས། ཡང་རྩིབས་ཀུན་ཏུ་རྩིབས་ཀྱི་རྣམ་པ་ཅན་དམར་པོ་བྱས་ཏེ། རྩ་དེ་དམར་པོ་ཁམས་དམར་པོ་བྱས། དེ་ཡང་དེ་མཆན་ཁུང་ནི་གནས་ཀརྨ་རོལ་པའི་གནས་ངོ་མ་དེ་ཡིན་གསུངས་པ། དེ་ལ་རྩ་སྐྱོན་ལྡན་མ་དང་ཁམས་མིག་འབབ་པ། མིག་འབབ་པ་དེ་ཡོངས་སུ་གྱུར་པ་ལས་མྱུ་གུ་ཅན་དང་ས་སྲུང་མ། ནུ་མ་གཉིས་ལ་ཡི་གེ་ཨོ་ཡོངས་སུ་གྱུར་པ་ལས་ཡང་རྩིབས་ཀུན་ཏུ་རྩིབས་རྣམ་པ་ཅན་གནས་བྱས། དེ། གནས་ཨོ་ཏི་ཟེར་གནས་དེ་ཡིན། དེ་ལ་རྩ་འབྲུག་མ་དང་དེ་ན་ཁམས་མཁྲིས་པ་འབབ་པ་ཡོངས་སུ་གྱུར་པ་ལས་རྡོ་རྗེ་རལ་པ་ཅན་འཇིགས་བྱེད་ཆེན་མོ་དེ་ཞིང་བྱས། ད། ལྟེ་བ་ཁྲི་ཤོག་ཀུན་ནས་གནས་པ་དེ་ནི་ཀུན་རྫོབ་པ། དཀར་པོ་སྤྲེལ་པོ་ཟེར་ཏེ་ལྟེ་བ་ཁྲི་ཤོག་ཀུན་ནས་གནས་པའི་རྩ་མང་མོ། རྩ་མང་མོ་ཟེར་ཏེ། དེ་ན་ཁམས་གློ་བ་འབབ་པ། གློ་བའི་རྩ་དེ་ནས་རྒྱུ་བ་དེ་ཡོངས་སུ་གྱུར་པ་ལས། ཡོངས་སུ་གྱུར་པ་ལས་དཔའ་བོ་ཆེན་པོ་དང་རླུང་གི་ཤུགས་ཅན་པ་གཉིས། སྣ་རྩེ་ལ། ཀོ་ས་ལ་སྙིང་ཡོད་དེ། སྣ་རྩེ་ཀོ་ས་ལ་དེ་ནི། ཡང་སྣ་རྩེ་ལ། ཀོ་དེ་ཡི་གེ་ཀོ་ཡོངས་སུ་གྱུར་པ་ལས་ཡང་རྩིབས་ཀུན་ཏུ་གྱུར། དེ་ཡོངས་སུ་རྩིབས་ཀུན་ཏུ་རྩིབས་ཀྱི་རྣམ་པ་ཅན་གྱུར། དེ་ཡོངས་སུ་གྱུར་པ་རྩིབས་ཀུན་ཏུ་རྩིབས་རྣམ་པ་ཅན་སྙིང་ཡོད་ཀྱི་གནས་དེ་ཡིན་བསམ་པས། དེ་རྣམས་ལ་རྩ་མཚན་མའི་མ། ཁམས་རྒྱུ་མ་འབབ་པ། དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་ཧཱུྃ་མཛད་པའི་སྤྱན་འདོམས་མ། དེ་ནས། ད་ནི་ཁ་ལ་གནས་ཟེར་དུ་ཡི་གེ་ཀ་ལ་ཐིག་ཡོངས་སུ་གྱུར་པ་ལས་ཡང་རྩིབས་བྱས། དེ་ཀ་ལིང་གི་གནས་ཡིན་བསམ་པས། དེ་ནས་གནས་པའི་རྩ་བསིལ་ཅན་མ་དང་། རྩ་བསིལ་ཅན་མ་དང་དེའི་ནང་གི་ཁམས་ཆུ་སྐྱེས་འབབ་པ་དེ་ཡོངས་སུ་གྱུར་པ་ལས་རབ་ཏུ་བཟང་མ་དང་སྔོ་བསངས་མ། ད་རྩ་དང་དེ་ཚོ་ནང་ཁམས་དེ་མིང་དེ་དུས་བདག་རྐྱེན་ནང་ཡོད་མ་རེད། མ་ངེས་ནས་སྐྱོན་མི་འདུག་ངེས་ཐུབ་ན་ངེས་པ་བྱས། མ་ངེས་ནས་དེ་རྩ་དེ་ནང་གི་རྩ་དེ་ལ་ཁམས་དེ་ཡོངས་སུ་གྱུར་པ་ཡིན་བསམ་མ་ཞིག་རྩ་དེ་མིང་དང་ཁམས་ཀྱི་མིང་དེ་ཚོ་མི་འཇིག་མི་འཇིག་ཡང་དགོངས་དག་གང་ལ་བསམ་བསམ་མ་ཐུབ་ན་སྐྱོན་གྱི་ཡོད་མ་རེད། རབ་ཏུ་བཟང་མ་དང་སྔོ་བསངས་མ། མགྲིན་པ། རང་གི་མགྲིན་པ་ལ་ལམ་པ་ག་གནས་པའི་རྩ་ནང་ཁམས་རྩ་གཉིས་སུ་གྱུར་པ་ལས། ཡང་། མགྲིན་པ་ལ་ལམ་པ་ག་གནས་པའི། ད་གནས་ལམ་པ་ག་གནས་དེ་ཡིན་བསམ། དེ་ལ་རྩ་ཚ་བ་མ་དང་། དེ་ནང་ཁམས་ལྟོ་བ་འབབ་པ་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་འཆང་ཤིན་ཏུ་བཟང་བ་དང་། ཤིན་ཏུ་བཟང་བ། སྙིང་སྐེ་མཚེར་གནས་པའི་རྩ་ནང་ཁམས་ཡོད་ཟེར་བ་ལས། སྐེ་མཚེར་ཟེར་རྒྱ་གར་ལྷོ་ཕྱོགས་ཡོད། སྙིང་སྐེ་མཚེར་གནས་པའི་རྩ། སྙིང་སྐེ་ད་རང་གི་སྙིང་ཡོད་སའི་གོ་ས་ལ་ཡང་རྩ་དེ་རྩིབས་བཞི་བྱས། དེ་ཀ་ཡོངས་སུ་གྱུར་པ་ལས། སྐེ་མཚེར་གནས། དེ་ནང་རྩ་ཞོན་མ་དང་། དེའི་ནང་གི་རྩའི་ནང་གི་ཁམས་བཤང་བ་འབབ་པ་དེ་ཡོངས་སུ་གྱུར་པ་ལས་འཇིགས་བྱེད་ཆེན་པོ་དང་རྟ་རྣ་མ། དེ་ཚོ་རེ་རེ་རེ་མིང་གཉིས་གཉིས་བྱས། འབྲས་བུ་གཉིས་ཟེར་བས་གསང་གནས་ཀྱི་འབྲས་བུ་གཉིས་རེད། དེ་གཉིས་གཉིས་སུ་གཅིག་ཏུ་སྐྱེ་བ་རེད། དེ་ཡང་ཡི་གེ་ཧི་ལ་ཐིག་ལེ་བྱས་མ་ཡོངས་སུ་གྱུར་པ་ལས་ཡང་རྩིབས་ཁོང་དུ་རྩིབས་བཞི་རྣམ་པ་ཅན། དམར་པོ་གྱུར། དེ་ཡོངས་སུ་གྱུར་པ་ལས་ཧི་མ་ལ་ཡ་གནས། ཧི་མ་ཡ་ལ་གནས། གནས་དངོས་ཡིན་བསམ་པ་བྱས། དེའི་ནང་རྩ་རེག་མ་དང་དེའི་ནང་རྩ་རེག་མ་དང་དེའི་ནང་ཁམས་མཆོག་མའི་ཁམས་ཚ་འདམ་འབབ་པ་དེ་ཡོངས་སུ་གྱུར་པ་ལས་མི་མེད་ཟེར་ན་བྱ་གདོང་མ། དེ་ཡང་དེ་ཚོ་ཐམས་ཅད་ལ་གསུང་འཁོར་ལྷ་དང་ལྷ་ཡང་དམར་པོ། འཁོར་ལོ་ཡང་དམར་པོ། རྩིབས་ཡང་དམར་པོ། འཁོར་ལོའི་རྩིབས་ཡང་དམར་པོ། ལྷ་ཡང་དམར་པོ། འོ་ཐུག་ཡི་གེ་ཡང་དམར་པོ་སོགས། ད་དེ་ནས་མ་སྐུ་འཁོར་ལས། མཚན་མ་ཏྲི་ཏ་པུ་རི་གནས་པའི་རྩ་ནང་ཁམས་སུ། རང་གི་གསང་གནས་རྡོ་རྗེ། དེ་ནས་ གོ་ལ་དེ་ནི་ད་གོ་མ་རེད། རྡོ་རྗེ་ནང་དུ་དེ་ནི་ཚེར་མ་ཏྲི་ཏ་པུ་རི་མེད་པ། ཡང་འདི་གཅིག་གཅིག་ཡང་ཡི་གེ་དཔེ་ལ་ཁ་ལས་ཀྱང་མེད་དུ་གྱུར་པ་ནི། ཡང་གཅིག་གཅིག་དེའི་ནང་ལ་རྩ་ཤིན་ཏུ་གཟུགས་ཅན་མ་དང་། རྩ་ནང་ཁམས་བད་ནང་གཟུགས་ཅན་མ། དེའི་ནང་ལ་ཁམས་བད་ཀན་པ་ལ་གཉིས་སུ་ཡོད་པ་སྟུག་པོ་བྱང་སེམས་གཟུགས་ཅན་མ། བཤང་ལམ། རྒྱབ་ལོགས་ཀྱི་བཤང་ལམ་དེ་འབྲེལ་བ་འདྲ་བ་ལྟར་གནས་པའི་རྩ། རྩ་བྱེ་མའི་ནང་ཁམས་དམར་བ་གཉིས་སུ་གྱུར་པ་ལ་རིན་ཆེན་རྡོ་རྗེ་དང་དུམ་སྐྱེས་མ། བརླ་གཉིས་ལ་གཉིས་སྐྱེས་པ་དང་སོ་ར་ཁ་ཐུག་ནས་གཡས་གཉིས་ལ་གཉིས་སྐྱེས་ནས་བརླ་གཉིས་ལ་ཡི་གེ་32་སྐྱེས། དེ་ཡོངས་སུ་གྱུར་པ་ལས་དེ་གོང་དུ་ཚིག་རྣམ་པ་ཅན་གཉིས་ལ་གཉིས་སྐྱེས། དེ་ཡོངས་སུ་དེ་སོ་ར་ཁ་ཐུག་གནས་ངོ་མ་གཉིས་སུ། དེ་ནང་ན་གནས་པའི་དོན་རྩ་རྒྱུ་ཆེན་མ་དང་རྩ་རྒྱུ་ཆེན་མ་དང་དེའི་ནང་ཁམས་ཁྲག་འབབ་པ་དེ་ཡོངས་སུ་གྱུར་པ་ལས་རྟ་མགྲིན་དང་ཆང་འཚོང་མ། མཇིང་པ་གཉིས་ལ་གཉིས་སྐྱེས་པ་རེད། རྐང་པའི་མཇིང་པ་གཉིས་ལ་མཇིང་པ་གཉིས་ལ་ཡང་སོར་རྣམས་འདུས་པ། སོར་རྣམས་འདུས་པ་དེ་སྲིན་ལིང་རེད། སྲིན་ལིང་ཡོད། སོར་ཡོད། དེ་ནི་འདུ་ཐམས་ཅད་ཡིད་གང་ཅིག་ཀོ་ཀོ་གི་ལྷ་ཐམས་ཅད་དཀར་པོ་དང་འཁོར་ལོ་རྩིབས་བརྒྱད་དཀར་པོ་རེད། སོར་རྣམས་འདུས་པ་སུ་གྱུར་པ་ལས། སོར་རྣམས་འདུས་པ་ནས། སྲིན་ལིང་གི་ཉིད་ཟིན། དེའི་ནང་ལ་རྩ་སྦྱོར་བྲལ་མ་དང་དེའི་ནང་གི་ཁམས་རྡུལ་འབབ་པ་དེ་ཡོངས་སུ་གྱུར་པ་ལས། ནམ་མཁའི་སྙིང་པོ་དང་འཁོར་ལོ་གོ་ཆ། སོར་མོ་16་ནཱ་ག་རུ་ནཱ་ཟེར་ད་སོར་མོ་16་ནི་མཐེ་བོང་བཞི་དང་པིག་རེད། རྩ་ཕྱག་12་ཡོད་པ་ནང་གི་རྩ་བའི་རྡོ་རྗེ་འཛིན་པའི་ཕྱག་དེ་མ་གཏོགས་ཕྱག་གཞན་མ་ཚོ་ཕར་བཞག་ནས་རྡོ་རྗེ་འཛིན་པའི་ཕྱག་གཉིས་ཀྱི། ཕྱག་ལྷག་མ་ཚོ་ལ་བསམ་གཏོང་མ་རེད། རྡོ་རྗེ་འཛིན་པའི་ཕྱག་གཉིས་ཀྱི་མཐེ་བོང་གཉིས་ཕར་ཕུད། ཞབས་ཀྱི་མཐེ་བོང་གཉིས་ཕར་ཕུད། ད་མཐེ་བོང་བཞི་ཕར་ཕུད་ནས་བྱས་ན་ཕྱག་གཡས་པའི་མཛུབ་མོ་བཞི། གཡོན་པའི་མཛུབ་མོ་བཞི། ཞབས་ཀྱི་མཐིལ་གྱི་མཛུབ་མོ་བཞི་བཞི་བཞི་བརྒྱད་བྱས་16་ཡོད་རེད། དེ་16་ནཱ་ག་རུ་ནས་16་སྐྱེས་བཅུག་ད། སོར་མོ་16་ནཱ་ག་རུ་16་ལ། སོར་མོ་16་ལ། ཡི་གེ་མ་16་བྱས། དེ་ཡོངས་སུ་གྱུར་པ་ལས་འཁོར་ལོ་16་བྱས། འཁོར་ལོ་16་ནང་ལ་རྩ་དུ་གུ་མ། རྩ་དུ་གུ་མ་དང་ཁམས་ཚིལ་འབབ་པ། རྩ་ཚིལ་རུ་ཚིལ་འབབ་པ་དེ་ཡོངས་སུ་གྱུར་པ་ལས་དཔལ་ཧེ་རུ་ཀ་དང་ཤིན་ཏུ་དཔའ་མོ། སོར་མོ་16་16་སྐྱེས། 16་སྐྱེས། ད་དང་པོ་དུ་བ་སྒོམ་མ་ཐུབ་ན་མཛུབ་གུ་དང་པོ་གཉིས་ཀྱང་མཉམ་སྒོམ་མེད། མ་བསྒོམས་པ་གང་ལ། བློ་ལ་མ་བསྒོམས་པ་གང་ལ་ཕྱག་གི་མཛུབ་གུ་གཉིས་དང་ཞབས་ཀྱི་མཛུབ་གུ་དང་པོ་གཉིས་ལ་ཟེར་ནས་གཞན་མ་དེ་ལ་ཡོད་བསམ་པ་ཡོང་གི་རེད། དཔལ་ཧེ་རུ་ཀ་ཤིན་ཏུ་དཔའ་མོ། བོལ་གོང་གཉིས་ཟེར་བ་ནི་ཞབས་ཀྱི་བོལ་གཉིས་ཡོད་རེད་པ། རྐང་པ་ཚིགས་ཐོག་གཉིས། བོལ་གོང་གཉིས་ལ་གཉིས་ལ་ཡང་གཉིས་སྐྱེས། སྲིན་མཐུན་ནས་ངོ་མ་ཡིན་བསམ་པ་དེ་ནང་ལ་དེ་ནི་རྩ་གྲུ་པ་མ་དང་རྩ་གྲུ་པ་མ་དེ། དེ་ནས་སྟོབས་ཆེན་མ་ཡིན། དེའི་ནང་གི་ཁམས་ཆེན་མོ་འབབ་པ་དེ་པདྨ་གང་བ་ཡིན་ཟེར། ཁམས་ཆེན་མོ་འབབ་དེ་ཉིད་བརྗོད་པ་ལས་པདྨ་གང་སྟོབས་ཆེན་མ། མཐེ་བོང་བཞི་མ་རུ་གནས་པ་རྩ་ནང་དུ་ཡང་བརྗོད་པ་ལས་རྣམ་པར་སྣང་མཛད་འཁོར་ལོས་སྒྱུར་མ། ད་ཕྱག་གི་མཐེ་བོང་གཉིས་ཞབས་ཀྱི་མཐེ་བོང་གཉིས་བཅས་བཞི་པོ་དེ་ལ་ཡང་ལྷ་བཞི་སྐྱེ་བ་རེད། འཁོར་ལོ་བཞི་སྐྱེ། འཁོར་ལོ་བཞི་པོ་དེའི་ནང་ལོགས་ལ་རྩ་དཀར་པོ་བཞི་སྐྱེ། དེ་ནས་རྩ་ཚོད་མ་རྩ་བཞི་སྐྱེ། རྩ་ཡི་མིང་ལ་ཚོད་མ་ཟེར། དེའི་ནང་ཁམས་དེ་ལུད་པ་སྐམ་པོ་འབབ་རེད། ལུད་པ་འབབ་པ། དེ་ནང་ལ་རྩ་དེ་དང་ཁམས་དེ་ལུད་པ་འབབ་པ་དེ་ཡོངས་སུ་གྱུར་པ་ལས། ཡང་ཚོད་མ་ནང་ཁམས་ལུད་པ་འབབ་པ་དེ་ཡོངས་སུ་གྱུར་པ་ལས་རྣམ་པར་སྣང་མཛད་དང་འཁོར་ལོས་སྒྱུར་མ་སྐྱེ། ད་པུས་མོ་གཉིས་ལ་གཉིས་སྐྱེ་བ་རེད། པུས་མོ་གཉིས་ལ་ཡི་གེ་ཀུ། ཡི་གེ་ཀུ་ལ་ཐིག་ལེ་རྐྱང་པ་གཉིས་སྐྱེ། དེ་ཡོངས་སུ་གྱུར་པ་ལས། རྩིབས་ཁོང་སྟོང་དཀར་པོ་གཉིས་སྐྱེ། དེའི་ནང་ལ་དེ་ནི་རྩ་ཡིད་བཟང་མ་དང་ཁམས་སྣང་མདོག་སྣབས་སྟུག་མདོག་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་དང་བརྩོན་འགྲུས་ཆེན་མོ་གཉིས་སྐྱེ། ད་རྩ་དང་རྩ་ནང་ཁམས་དེ་རྡོ་རྗེ་སེམས་དཔའ་བརྩོན་འགྲུས་ཆེན་མོ་གཉིས་སྐྱེ། པུས་མོ་གཉིས་སྐྱེ། དེ་སྐྱེ་བ་ན། ལུས་ཀྱི་ལྷ་དེ་མང་པོ་རེད་ཡང་། གཉིས་གཉིས་སྐྱེ་བ་དག་འདུག་ཚོགས་མ་16་ལ་16་དེ་རེད། དེ་ལྟར་གོང་དུ་རྩ་འདབ་ལ་སོགས་པའི་རྩིབས་ཁོང་སྟོང་རྩིབས་གཉིས་རྣམ་པ་འདྲ་མོ་རེ་ཆེས་ཐོག་མེད་པ་ག་ཅི་ན་བ་ལྟ་བུ་ན་དང་པོ་གོང་མ་སོགས་ནུས་ཆུང་འཁོར་ལོ་འཁོར་ལོ་མ་ལ་རྩིབས་འཁོར་ལོ་ལྔ་གོང་མ་གསུངས་པ་བཞིན། རྩིབས་དུམ་བུར་བྱས་པ་རེ་ཁཱ་དང་བཅས་པ་ན་སྟོང་པ་ཁ་དོག་ཐུར་སོང་འཁོར་ལོ་དང་སྔོ་དཀར་དམར་བ་དེ་དག་རེ་གནས་ཕྱིན་ཟེར་རིམ་མིང་གིས་བཏགས་པ་གནས་ཐོབ་པའི་ལྔ་ཡི་འདུ་ཤེས་ཤུགས་དྲག་པ། དེའི་ནང་དུ་ཉི་གདན་ལ་ལྷ་དེ་དག་ཀྱང་གནས་ཉེར་བཞིའི་སྤོ་བོ་དང་དཔའ་མོ་ཐེབས་པ་དེ་དངོས་ལ་བསྙེན་པའི་མོས་པ་ཤུགས་དྲག་པོ་དང་ཕྱག་མཚན་སྐུ་མདོག་དེ་ཆོ་ག་དང་གསལ་འདེབས་དགོས་སོ། འོ་དེ་བ་ས་བ་དེ་རིང་། མདོ་སྔགས་འདི་སྙན་སང་ཞུ་བ་ནི་ཞལ་འབག་མང་པོ་བྱོན་པ། བོད་འདི་ཞལ་འབག་གཅིག་ལ་འདུས་ཤིང་། ཐམས་ཅད་གཅིག་ལ་སོ་སོར་ཐིམ། ཨ་ཁུ་དེ་ཞུས་ཏེ་ཞལ་འབག་མང་པོ་ཞུ་བའི་སྒང་ལ། ནམ་ངའི་བོད་སྐད་འདི་ཚོ་མེད་ངེས། བཟོ་ངན་མི་རག་ངེས། ང་ས་ཚོ་ཡི་མ་མ་ཚར་བྱས། དེ་མ་ཤི་ན་དེ་མང་པོ་ཞིག་ན་མ་ནས་ཀྱི། ཞུ་ཡ་ཡོད་རྗེས་མ། དེ་གཅིག་པའི་རྗེས་མ་ད། ཆོས་ཚོ་ནང་བཞིན་དེ་ལྷག་མ་དེ་ཕན་ཆད་ལ་ཆོས་མི་དེ་དངུལ་བྲིས་ཀྱང་ཆགས་ལ་བབས་ན། དངུལ་བྲིས་དང་ཆགས་ལ་བབས་ན། དེ་ཚོད་དེ། དོན་དུ་རྗེས་མ། དེ་བྲིས་ལ་དངུལ་བ་བྲིས་བྱས། བྲིས་ཆོག་ཆུ་བྲིས། ཅན་དེ། མུ་གུ་སི་རྣམས་ནི་ཞལ་ལས་ཟ་གི་མ་རེད། ལས་བྱེད་ལོ། ཉིན་ཉིན་རེ་དཔེ་ཆ་རེ་རེ་ནི་ཡོང་ལོག་གོ་རེ་དེ་དུས་ནི། ལྷ་གནས་ཆོས་སུ་མེད་པའི་ཁམས་རུང་བ་ལྟར་ལ། ད་ནི་ན་མ་བྱས་ན། སངས་རྒྱས་ལུང་ནི་བསམ་པར་མཛད་ནས་ནི། དེ་འདྲའི་གི་ལུང་ཐོས་ཡོད་པས། དེ་འདྲའི་གི་ལུང་ཐོས་ཐག་དེ་ཡོད་དེ། དེ་ཡང་། སངས་རྒྱས་ཀྱི་མ་དག་པ་དང་སངས་རྒྱས་མ་ལོག་པ་ཞེས་པ་ཞེས་བྱ་བ་དག་པ་ཞེས་བྱ་བ་ལ་ཡང་སྣང་བ་ཡོད་པ་ས་མཐོང་བ་ཉེ་བར་ཞེས་ཉི་མའི་འདོད་པ་དང་ཡང་ཉི་མའི་ལྷ་མ་ཁ་རྒྱ་ཚ་བ་ས་གོང་མ་ན་ཁ་ནང་དུ་སེམས་ཁ་ལ་མཁལ་མ་ས་ཡང་ཁ་ཁ་ནི་རྩ་སེམས་ཉིད་ལ་ཁ་ལ་ཤུལ་ལ་མཉམ་མ་འདྲེན་མ་ལ་ས་སོང་ལ་ཁོང་དུ་ཁོ་བོ་ལ་ལྟོ་བ། ཁོ་བོ་ལ་ལྟོ་བ་འདོ་བ་ནི་རྩ་ནི་རྩ་དྲུག་ལ་ཁོ་ན་ཕྱི་མ་ལ་ཕྱི་མ། ཚེ་མ་ཡིན། མ་རྩ་ཚེ་མ་ལ་རྩ་ཚེ་མ་མ། དེའི་རང་ཕྱི་མ་ལ་ཁོ་ན་འདོད་པ་གོམས་པ་བྱེད་པ་ནི་མི་འདྲ་བ་འདོད་ཆུང་འདོད་ཚུལ་ཤེས་པ་ཆོས། ཕྱི་ནང་གི་ཡུལ་ཉི་ཤུ་ན་ཅི། བསམ་བློ་མི་འདྲ་ཡང་དེ་ལས་ཡིད་ཐོག་ནས་པོ་ལ་རབ་གནས་མི་ཤོར་ནི་ན་སོ། ཕྱི་ལོགས་ན་ཉི་སོ་ལ་བསམ་བློ་ཚོ་བྱེད་པ་ཆོས་ཉེར་ས་ཡིན་ན་ཞིག་ན་འདོད་ཆུང་འདོད་ཚུལ། དེ་ལས་ཕྱི་ནང་འདོད་པ་ནི་ཁོང་སུ་ནས་ཞིམ་པ་ཞིམ་ཉམས་ཚིམ་པ་བྱེད་པ་གནས་དང་དེ་མ་ཟད་ཡོང་ངེས་ཚུལ་དུ་ཀུན་ཏུ་སྤྱོད་པའི་ཞིམ་པ་ཞིམ་ནི་ཕུན་སུམ་ཚོགས་པ་ནི་འདོད་པ་ལས་འདི་ན་འདི། བདག་གིས་བྱ་བ་ཞེས་པ་རྟོགས་པ་མཐར་ཕྱིན་ཐོབ་པར་ཤོག་ཅེས་མ་ནི་ཏིང་འཛིན་ངོ་། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ནི་འོ་ཡོད་ས་འདོད་པ་བདག་མེད་དང་བདག་མེད་དུར་ཁྲོད་ལ་སོགས་པ་ཆོས་ཉིད་རྟོགས་ནས་སེམས་ཅན་རྣམས་ཀྱི་སེམས་ཅན་དེ་རྟོགས་མེད་རྟོགས་བྱེད་དུ་ཆོས་སྟོན་པ་སོགས་ལ་འབད་པ་དུར་ཁྲོད་དང་ཉེ་བ་དེ་ན་སྔ་མ་སྔ་མ་ལ་ཉེ་ཉེ་ལུགས་ཕན་དང་ཡིན་པ་ཡིད་དུ་འགྲོ། ཡང་སྔ་མ་ལ་ཕུལ་དུ་བྱུང་བ་ན་ཉེ་བ་དེ་ཆོས་ཉིད་ན་ཉེ་མེད་སོགས་ཉེ་བའི་དོན་ལ་སོགས། ཡང་སྔ་མ་ལ་བརྟེན་ནས་ཕན་དང་དེ་ཉེ་བ་འདོད་ཆུང་ལ་སོགས་སོ། སོར་མོ་བཅུ་དང་། སོར་མོ་བཅུ་ན་དཀར་ནག་གི་ཐལ་མོ་མ་འདྲ་བ་སོར་མོ་ནི་དེ་སོ་སོ་ལྷ་ཡི་སྒོ་ནས་རེ་དང་འོ་ན་དང་པོ་མཛུབ་མོ་ཞིག་ལྷ་རེ་ཀྱི་ལྕགས་ཀྱི་ཤུལ་ས། སོར་མོ་བཅུ་ན་དཀར་ནག་གི་ཐལ་མོ་ཐལ་མ་འདྲ་བ་སོར་མོ་ནི་དེ་སོ་སོ་ལྷ་ཡི་མགོ་ཐུབ་ན་བཀོད།